ཨོ་ལགས་སོ། ད་འདི་ཚ་གྲོང་གླིང་གི་ཚོགས་གཙོ་མ་ལྷན་འཛོམས་གཙོ་ཡིན་ནས་ད་ཚོགས་མི་ཡོངས་རྫོགས་ད་འཚམས་འདྲི་ཞུ་གི་ཡོད། དེ་རིང་ནས་བཟུང་སྟེ་ད་ངས་ཅིག་ཨ་ལོ་སྐུ་མཆེད་ཀྱི་རྣམ་ཐར་འདི་མ་ར་ཞུ་རྒྱུ་གི་གྲ་སྒྲིག་ཟིག་གི་ཡོད། ད་ཁོང་རིགས་ཀ་ཡིན་གྱི་ན་ཚང་མས་ད་ཤེས་གསལ་ལྟར་དུ་མྱི་ཙིག་ཟིག་ཅིག་ད་དུས་རབས་ལྔ་བ་གི་མྱི་ཆེ་བོ། ད་ད་ལྟ་ལོ་ན་ཙིག་ཟིག་ཅིག་50 60་ཅན་མི་འདི་མོ་ཚང་མའི་ནང་ན་ད་ཁོང་རིགས་དངོས་སུ་ཤེས་ན་ཡང་མང་རྒྱུ་རེད། མ་མཐའ་ཡང་གོ་མྱོང་ནི་འདི་མོ་གནས་ཚུལ་མང་ཡོད་ཀྱི། དེ་སྟབས་ཀྱིས་ད་ཨ་ལོ་ཚང་གི་རྣམ་ཐར་འདི་དག་འདི་ད་བཟོ་གྱི་ན་བརྗོད་ན་བརྗོད་འོས་པ་ཞིག་དེ་ཆི་ཟིག་གི་སྟབས་ཟེར་ན་ཁོང་ག་ཡིན་གྱི་ན་རང་གི་རྒྱལ་ཁབ་འདི་ར་མི་རིགས་ནང་སྒོས་སུ་བོད་ཁ་བ་ཅན་གྱི་རྒྱལ་ཁབ་དེའི་ནང་ནས་ཀྱང་ད་ཨ་མདོ་བཟོ་གྱི་ན་མདོ་སྨད་རྟ་ཡི་ཆོལ་ཁ་གི་ཕྱོགས་འདི་དག་འདི་ད་བཟོ་གྱི་ན་སྐུ་དྲིན་ཤིན་ཏུ་ཆེ་ནོ། འགྲོ་བ་མིའི་བདེ་སྡུག་གི་བྱ་བ་འདི་དག་འདི་ཁུར་སང་གི་ད་བཟོ་གྱི་ན་ཁུར་དུ་ཁྱེར་རེ་ད་ལས་ན་ད་ཕྱག་རྗེས་ར་མཛད་རྗེས་བླ་ན་མཐོ་བ། ད་མྱིང་ར་དོན་གི་ཨ་པ་ཨ་ལོ་ཟེར། ཨ་པ་ཨ་ལོ་མཆོག་ཟེར་ནས་ཁྱེར་འོང་ན། ད་ཁོང་རིགས་ཀ་བཟོ་གྱི་ན་མཚན་ཐོས་པ་ཙམ་གྱིས་ཀྱང་བཟོ་གྱི་ན་རྣ་བའི་བདུད་རྩི་གི་འགྱུར་ཐུག་ནས་དེ་མོ་གི་ད་བཟོ་གྱི་ན་སྐྱེས་བུ་དམ་པ་དེའི་ཁྲོད་ནས་ད་ཁོང་རིགས་ཀ་ད་བཟོ་གྱི་ན། ད་ནུ་བོ་གི་དབང་དུ་བཏང་ན་ར་ཡང་། ད་མདོ་སྨད་བྱང་ཉི་མ་བླ་བྲང་ཚང་གི་ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་གི་སྐུ་ཕྲེང་ལྔ་བ། ད་བཟོ་གྱི་ན། འདི་དག་འདི་བཟོ་གྱི་ན་ཀུན་མཁྱེན་ཆེན་པོ་བསྟན་པའི་རྒྱལ་མཚན་འདི་ཡིན་ནོ་སྟབས་ཀྱིས་ཁོང་རིགས་ཀྱི་རྣམ་ཐར་གྱི་ཡང་ཟུར་ཙམ་ཟིག་བརྗོད་ན་ར། འདི་སྐལ་བ་དང་ལྡན་པ། འདི་མོ་ཡིན་ནོ་སྟབས་ཀྱིས་ད་ངས་འདི་དག་འདི་བཟོ་གྱི་ན། ད་བཟོ་གྱི་ན་དམིགས་ཡུལ་འདི་འགྲོ་བཟུང་བ་ད་ལས་ན། འདི་བཤད་པ་ལ་རང་ཉིད་ཅིག་སེམས་སྤྲོ་བ་ཡོད་ནོ་སྒོ་ནས། ཨོ། ད་འདི་ཁུ་དཔོན་ཚོས་ད་ཞིག་བཟོ་གྱི་ན། མཆོད་སྤྲིན་གྱི་ཆེད་དུ་ཟེར་ན་འདྲ་གི། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། ད་ཁོང་སྐུ་མཆེད་ཀྱི་རྗེས་སུ་འཛིན་རྒྱུ་བཟོ་གྱི་ན་ད་རྟེན་འབྲེལ་འདྲ། ད་དགེ་རྩ་གི་ཆེད་དུ་ཟེར་ན་འདྲ་གི། ད་གང་ལྟར་ཀྱང་འདི་ལྟ་བུ་བཟོ་མཛད་པ་འདི་ད་བཟོ་གྱི་ན་ནམ་མཁའ་ལ་མི་ཤོང་ནོ། ས་གཞི་གི་མི་ཁྱག་ནོ་མཛད་པ་ཡོད་ནོ་འདི་དག་འདི་སྟབས་ཀྱིས་ད། འདི་དག་འདི་ཀུན་གྱི་རྣ་ལམ་མ་ཅིག་སྒྲོག་རྒྱུ་གི་གྲ་སྒྲིག་ད་དེ་རིང་གི་ཉི་མ་བཟང་བོ། ད་བཟོ་གྱི་ན་ལྔ་བའི་བཞི་བརྒྱད་ཀྱི་ཉི་མ་ཟེར་ནས་ཁྱེར་འོང་ནི་ད་རྒྱ་ཡི་ཕུར་ཕུན་སུམ་ཚོགས་པ་འཛོམས་པའི་ད་དལ་འབྱོར་གྱི་བཟང་བོའི་ཉི་མ་འདི་དག་འདི་བཟོ་གྱི་ན་ད་འདི་དག་འདི་མ་ར་ཅིག་བརྗོད་རྒྱུ་གི་འགོ་བརྩམ་རྒྱུ་ཡིན་ཟེར་ནོ། འདི་དཔེ་ཆ་འདི་ཡིན་གྱི་ན་ད་ཁོང་རིགས་ཀ་ཨ་པ་ཨ་ལོ་དངོས་སུ་བཞུགས་རིས་ཐ་ཚོ། ད་ཕལ་ཆེར་སྤྱི་ལོ་1992གི་ཚད་དེ་མོ་ཟིག་ད་ཡིན་ཁ་ཟིག་རེད། ད་དེའི་ཡར་སྔོན་དེ་མོ་ཟིག་ད་རྒྱ་གི་མཁས་པ་ཟིག་རྒྱ་གི་མཁས་པ་ཆེན་པོ་ཟིག་ཧྲི་ལིན་ཟེར་ནས་མྱིང་ང་ཧྲི་ལིན་ཟེར་ནས། དེ་མོ་ཟིག་གི་བཟོ་གྱི་ན། ད་ཁོང་རིགས་ཀ་བཅར་འདྲི་ད་ལས་ཁྱེར་འོང་ནི། ད་ས་བོན་དེ་ལ་གཞི་བྱས་ནས་ད་ལས་ཁྱེར་འོང་ནི་རྒྱ་ཡིག་གི་ལམ་ནས་འདི་དང་འདི་ལྟ་བུ་གི་ད་རྣམ་ཐར་ཁུངས་དང་ལྡན་པ། ད་བཟོ་གྱི་ན་དོན་དངོས་དང་མཐུན་པ་འདི་ལྟ་བུ་ཟིག་མ་ར་སྤེལ་བཏང་ཟིག་ཟེར་ནི། དེ་ཡིན་བཏང་ན་འདི་དག་འདི་དེའི་རྫ་ནས་ཡིན་གྱི་ན། ད་བཟོ་གྱི་ན་བོད་ཡིག་ག་བསྒྱུར་བ་བོ་སུ་རེད་ཟེར་ན། ཁ་རྒྱུད་ཀླུ་ཚང་། ཁ་རྒྱུད་ཀླུ་ཚང་བ་རྡོ་རྗེ་རིན་ཆེན་ཟེར་ནི་ཟིག་གིས་འདི་དག་འདི་བོད་ཡིག་ག་བསྒྱུར་ཟིག་ཟེར་ནི། བོད་ཡིག་ག་བསྒྱུར་ནོ་སྐབས་དེ་དག་དེ་ཡིན་གྱི་ན། ད་ཁིར་སང་གི་ཀླུ་ཚང་བ་རྡོ་རྗེ་རིན་ཆེན་གྱིས་བོད་ཡིག་ག་བསྒྱུར་ནོ་ཕྱོགས་དེ་དག་དེ། ད་ང་རང་ཉིད་ཟེར་རྒྱུ་མེད་གི། ད་འུ་ཅོ་སྐྱེ་ཐོག་འདི་སྐྱབས་གཅིག་མཐོང་བ་དོན་ལྡན། སྲས་རྡོ་རྗེ་འཆང་སྐུ་ཕྲེང་དྲུག་པ་རིན་པོ་ཆེ། རྗེ་བཙུན་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་དཔལ་བཟང་བོ་ཁོང་གིས་ཡང་རྒྱབ་སྐྱོར་འདྲ་བཟོ་གྱི་ན་ད་ཐུགས་ཁུར་གནང་ཡི་ད་ལས་ཁྱེར་འོང་ན་རྣམ་ཐར་འདི་དག་འདི་ད་ཁོང་རིགས་ཀྱིས་མཛུབ་སྟོན་གནང་ཡི་ཁྱེར་འོང་ན་དེ་ཤེས་ནི་ལྟ་ན་ཕབ་ནི་མི་ཚད། ད་དགེ་རྒན་ཆེན་མོ་ཁ་རྗེ་བློ་བཟང་རྒྱ་མཚོ་སང་བཟོ། ད་ཐེ་བོའི་བསོད་ནམས་མགོན་པོ་ལ་སོགས་པ་འདི་མོ་གི་དགེ་རྒན་ཕུན་སུམ་ཚོགས་པ་མང་ང་ཟིག་གི་ཡིན་གྱི་ན་ཞུ་དག་ར་བསམ་ཚུལ་བཏོན། ད་ཞིག་གི་ཡིན་གྱི་ན་ཀླུ་ཚང་བ་རྡོ་རྗེ་རིན་ཆེན་ན་ད་ཐུགས་ཁུར་བཞག་གི་རྒྱབ་སྐྱོར་ཡིན་ནོ་སྟབས་ཀྱིས་འདི་རྣམ་ཐར་གི་ནང་གི་བཤད་ལས་སོང་ན་ར་ཁུངས་བཙུན་པ་དོན་དངོས་དང་མཐུན་པ་ཟིག་རེད། དེའི་སྟབས་ཀྱིས་ད་རྣམ་ཐར་འདི་དག་འདིའི་སྟེང་འདི་ནས་ད་བཟོ་གྱི་ན། གན་གི། ད་ཞིག་ད་དོན་དངོས་ལ་གཞི་བྱས་ནས་བསྡད་བཏང་ནི་ཡང་རྣམ་ཐར་གི་ཡི་གེ་ཇི་མ་ཇི་བཞིན་ཡིན་ནི་ཁྱེར་འོང་ནི་འདི་གཅིག་བཟོ་གྱི་ན་ད་ ད་ཚིག་ཙམ་པོ་མ་ར་དོན་ནས་སོང་ན་ཡང་ང་དང་ང་ལྟ་བུ་གི་ད་ལོ་དམན་པ་ཟིག་དགོས་ནི་རེད། ཡི་གེ་མང་བ་ཡང་གྲོགས་པོ་ཚོའི་ནང་ན་ཡོད་ནི་རེད། དེའི་སྟབས་ཀྱི་ཡང་གཞན་པ་གི་མི་གོ་ནི་སྟབས་ཀྱི་ཅིག་ཁ་སྐད་ཀྱི་ལམ་འདྲ་འགྲོ་ནས། ད་འདི་བཟོ་གྱི་ན་ཅིག་བཤད་རྒྱུ་ལྟ་བུ་ཟིག་དགོས་ནི་རེད། ད་ཟུར་རྒྱན་ལྟ་བུ་ཡང་གོ་མཐོང་རིག་གསུམ་གྱི་སྟེང་ནས་ཙི་ཙུག་རེ་གི་ཅིག་ཟུར་བྲིས་རྒྱ་ནས་ཁྱེར་འོང་ནས་འཕྲོས་དོན་ཡང་ནང་ད་ཙི་ཙུག་རེ་ཅིག་འཇོག་གི་ཞིག་སྤྱིར་གྱི་བཤད་ན་ཁིར་གི་དོན་དངོས་མ་གཏོགས་ད་ཚིག་གི་ནང་ན་དོན་ལྷག་མ་ར་ཟེར་རྒྱུ་འདི་མོ་བྱུང་གི་མ་ཞིག་ག་ད་ལས་ཁྱེར་འོང་ན་ད་ཡང་དག་པ་གི་ལམ་ནས་ཅིག་ཞུ་ཐུབ་རྒྱུ་གི་རེ་བ་བཅང་གི་ཡོད། ད་དེ་དང་དེ་ལྟ་བུ་ཞུ་རྒྱུ་གི་བཟོ་གྱི་ན་རང་ཉིད་ལ་ཡང་ད་ཡོན་ཏན་གྱི་ཆུ་ཚད་མེད་ནོ་ར། ད་ཁ་ལྕེ་གི་སྟེང་ན་ཡང་ད་བཟོ་གྱི་ན་སྒྱུ་རྩལ་མེད་ནོ་འདིའི་སྟེང་གི། ཚང་མའི་འདོད་བློ་དང་མཐུན་པ་ཟིག་ཡོང་ཐུབ་ཀྱི་མ་རེད། མ་ཐུབ་ན་ར། ཡང་རྣམ་པ་ཟིག་ཡོད་གི་ཅིག་བཟོ་གྱི་ན་མི་འགྲིག་ས་ནས་ཡང་རོགས་རམ་ར་རྒྱབ་སྐྱོར་གྱི་ཡིད་སྐྱོ་བཀའ་སློབ་རེ་གནང་རྒྱུ་འདི་དག་འདི་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད་ཟེར། ད་འདི་ན་ད་ཨ་ལུ་འདས་དོན་ཟེར་ནས་བྱུང་ནི་ད་ཁོང་རིག་གི་བཟོ་གྱི་ན། མཛད་རྗེས་འདི་དག་འདི། ད་ཞིག་བཟོ་གྱི་ན་རྣམ་ཐར་འདི་ཕབ་སྐོར་ད་ཚོ་ཨ་ཕ་ཨ་ལོ་ཁོང་རིག་གི་ད་ངོ་མཚར་གཏམ་གྱི་གླེང་གཞི་ཟེར་ནས་བྱུང་ནི་ཁོང་གི་ཡིན་གྱི་ན་གླེང་གཞི་གི་ཚུལ་དུ་མ་ར་ཁོ་རེ་བྱུང་ནི་ད་ཤོག་ངོས་ཟིག་གཅིག་ལྟ་བུ་དེ་མོ་ཟིག་ཡོད་གི། འདི་དག་འདི་ཡིན་གྱི་ན་ཁོང་རིག་གི་གསུང་བཤད་ངོ་མ་རེད། ད་དེ་རིང་ངས་འདི་ནས་མ་ར་ད་གླེང་གཞི་ལྟ་བུ་འདི་དག་འདི་ཚིག་ཐོག་ནས་ཅིག་བཏོན་ནས་ཟེར་ན་འདྲ་གི། ད་ཁོང་རིག་གི་གསུང་ཇི་མ་ཇི་བཞིན་གི་སྟེང་ནས་མ་ར་ཅིག་ཞུ་རྒྱུ་ཡིན་ནི། དེས་ན་ཁོང་རིག་གི་ཆི་གསུང་གོ་གི་ཟེར་གྱི་ན་ཁོ་ཡིན་གྱི་ན་ཟེར་ནས། ད་སྤྱི་ལོ་ཟེར་ནས་ཁྱེར་འོང་ན་རླུང་ལྟར་གྲགས་གོ་ནོ་གི་བགྲང་བྱ་གི་ཉག་མ་ཟེར་ནས། ད་དེ་རིང་ནི་སྐབས་སུ་གྱི་ན་ད་སྤྱི་ཟླ་ཟེར་ནས་སྤྱི་ལོ་ཟེར་གོ་ནོ། སྤྱི་ལོ་ཟེར་གོ་ནོ་འདི་དག་འདི་འཛམ་གླིང་སྤྱི་གི་རྩིས་བྱས་ནོ་འདི་དག་འདི་གོ་གོ། འདི་ཡིན་གྱི་ན་ཉག་མ་གང་གི་སྐབས་ཟིག་ག་འཁྲུངས་ཟིག་ཟེར་གྱི་ན། 1900 མ་ལོངས། 1910 ཐམ་པ་མ་ལོངས་ན་གསུམ་གི་ལོ་ཟེར། ད་ལྟ་ཟེར་ན་གོ་གི་པ། 1903 གི་ལོ། འུ་ཆོའི་བོད་གི་རབ་བྱུང་གི་དབང་དུ་བཏང་ན་ཆུ་མོ་ཡོས་གི་ལོ། དེའི་སྐབས་ཀྱི་གོང་མ་གི་སྲིད་ལོ་གི་དབང་དུ་བཏང་ན་ད་ཆང་གོང་མ་ཆེན་མོ་ཀོང་ཞི་གི་སྲིད་ལོ་29པ། འདིའི་ཟླ་བ་གསུམ་པའི་ཚེས་ཟིག་ད་མངལ་གྱི་གནས་སྐབས་ཡོངས་སུ་རྫོགས་ད་ལས་ད་ལྟེ་ཁྲག་དྲོན་མོ་འདི་ས་བབས་ནི་ཡིན་ཟེར་ནས། ད་ཁིར་སང་གི་འཁྲུངས་ནོ་གི་གནས་སྐབས་དུ་དེ་མོ་ཟིག་རེད་ཟེར། ད་ག་འོ་བཤད་མི་དགོས་པ་ད་ཚང་མས་ད་མཁྱེན་གསལ་ལྟར་དུ་འདི་ཁོང་རིག་གི་དངོས་སུ་གསུངས་ནོ་གི་ཁིར་སང་གི་ད་བཟོ་གྱི་ན་བཅར་འདྲི་བ་དེ་བཤད་ནོ་གི་ད་ཨ་ཕ་ཨ་ལོ་གི་ཚིག་ངོ་མ་རེད། དེ་ལྟ་བུའི་བགྲང་བྱའི་ཉག་མ་83འཁོར་ནོ་གི་སྐབས་འདི་དག་འདས་ཟེར། ད་ཁིར་སང་འཁྲུངས་ཡོད་ད་ལས་ནི་ད་འདི་དག་འདི་བཅར་འདྲི་ཡེ་ནས་ཁྱེར་འོང་ན་བཟོ་གྱི་ན་ས་བོན་འདི་བསྡུ་སྒྲིག་ཡེ་ད་ཚོ་ཁོང་རིག་ག་དགུང་ལོ་83གི་ཚད་དེ་མོ་ཟིག་སླེབས་ད་གི་ཟེར། ད་འདི་ནས་དགུང་ལོ་83གི་སྐབས་ཀྱི་རྣམ་ཐར་མ་གཏོགས་83གི་ཡན་ཆད་མ་གཏོགས་ད་བཟོ་གྱི་83གི་མན་ཆད་ཀྱི་ད་ཁོང་སང་90 རྩ་གྲངས་ཟིག་ད་ཞིག་བཏང་ནི་ཡིན་པ། ད་90ཆི་མོ་ཟིག་ཞིག་ནས་ནང་ངས་གཞན་ཟིག་གཅིག་མ་གཅིག་ད་ཁྱེད་རྣམ་ཐར་ཡི་གེ་འདི་མགོ་ན་ཡོད་ནི་མ་རེད། ད་ཡི་གེ་འདི་དགུང་ལོ་83གི་ཡན་ཆད་འདི་དག་འདི་ད་གཏན་འཁེལ་བཞག་ནོ་སྐོར་དུ་ད་འདི་ཁི་སང་དངོས་སུ་འཚོ་ཞིང་བཞུགས་ནོ་གི་སྐབས་ཡིན་ནོ་སྟབས་ཀྱི་ད་བཟོ་གྱི་ན་ད་དགུང་ལོ་80 དེ་མ་90 དེ་བཞུགས་ནས་ནང་དེ་ད་ང་ར་ས་བོ་ཟིག་བཤད་ཀྱི་མེད་གི། ད་དཔེ་ཆ་ལ་ཁ་ན་ཕལ་ཆེར་ཡོད་ཀྱི་མ་རེད། ད་མ་ར་དེ་ལ་འབྱོར་ར་ཕལ་ཆེར་ཡོད་ཀྱི་མ་རེད། དེ་དང་ན་ད་འདི་གཞི་ག་སྐྱེར་རྒྱུ་ཡེ། དེ་དང་ན་ད་ཁོང་ག་ཡིན་གྱི་ན་དགུང་ལོ་10 ཁ་ཟིག་ནས་བུད་ལས་བཟུང་སྟེ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་བཟོ་གྱི་ན་འཚོ་བ་གོམ་སྟབས་བསྒྱུར་འགོ་བརྩམས་མེད་དེ་དང་ཁྱེར་འོང་ན་ཕལ་ཆེར་ལོ་70 འགོར་སོང་ཟིག་ཟེར། ལོ་83རེད་དྲ་ར་སྤྱི་ཚོགས་ཀྱི་ར་ཆབ་སྲིད་ཀྱི་ནང་ཞིག་ལོ་70 ལྷག་ཟིག་འགོར་སོང་ཟིག་དེ་ཡིན་དེ་མོ་ཟིག་གི་རིང་ང་སྤྱི་ཚོགས་མང་ཟིག་གི་བཏང་ཟིག་ཟེར་ན་བེ་ཡང་སྲིད་གཞུང་གི་དབང་སྒྱུར་གི་སྐབས་ཡིན་ན་འདྲ་གི། ཡང་ན་ཧྥེང་ཡི་ཞང་གི་རྒྱལ་འབངས་གི་དམག་རིགས་གི་སྐབས་ཡིན་ན་འདྲ་གི་ཟེར་ནས། དེ་འཕྲོ་ད་ཅང་ཅེ་ཧྲི་གི་དབང་སྒྱུར་ཡེ་གོ་ནོ་གི་གོ་མིན་ཏང་གི་སྐབས་ཡིན་ན་འདྲ་གི། དེ་ནས་ད་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་བ་འདི་བརྒྱུད་ལས་ཡོང་ཆེ་བོ་ནི་ད་ཁོང་རིག་གི་ཡིན་གྱི་ན་ད་ཁྱིམ་གཞིས་འདི་ར་ཁིར་སང་གི་ཉེ་འཁོར་འདི་མདོ་སྨད་ཀྱི་ཡུལ་གྱི་ཤ་རུས་གཅིག་ནོ་གི་གངས་ཅན་གྱི་སྐྱེ་འགྲོ་ལས་ར་བསོད་ནམས་ཀྱི་དབང་གིས་མཉམ་དུ་སྨོན་ལམ་ཐེབས་སོང་ནོ་གི་བཟོ་གྱི་ན་དུས་རབས་སོ་སོ་གི་གནས་བབ་ར་སྐྱིད་སྡུག་འདི་ཚང་མ་ད་རང་དང་རང་གི་མྱི་ར་ད་བཟོ་གྱི་ན་འདིའི་བརྒྱུད་རིམ་གྱི་དབང་དུ་བཏང་ན་གཅོང་རོང་ར་གཡང་ས་ལྟ་བུ་གི་གཡང་གཟར་གྱི་འཁྱོག་ལམ་ཡང་མང་བོ་བརྒྱུད་ལས་ནི་ཡོང་མྱོང་ང་ཟེར་ནས། དེ་མི་ཚད་གི་དར་རྒུད་ར་སྐྱིད་སྡུག་ར་ཞི་དྲག་ཟུང་དུ་འཇུག་པ་འདི་མོ་གི་བཟུང་གྱི་ན་འཇིག་རྟེན་ཆོས་བརྒྱད་ཀྱི་མཚན་ཉིད་འདི་དག་འདི་ང་རང་ཉིད་ཀྱི་སྟེང་ཡོངས་སུ་ཚང་ཡིན་ཡོངས་སུ་འདུས་ད་ཡོད་ནི་གི་བརྒྱུད་རིམ་དེ་མོ་ཟིག་ཁེལ་གྱི་མྱོང་ང་ཟེར་ནས། ད་སྐབས་ཡིན་གྱི་ན་ད་བགྲང་བྱ་གི་ཁུར་གི་ནོན་ནས་ནི་ཁོང་ག་ཡིན་གྱི་ན་ད་དགུང་ལོ་ཧ་ཅང་མཐོན་པོའི་སྐབས་རེད། ད་བཟུང་གྱི་ན་རྒ་བའི་སྡུག་བསྔལ་ཟེར་ནོ་རྒ་བའི་སྡུག་བསྔལ་གཡོ་ཅན་ཟེར་གོ་ནོ་འདི་དག་འདི་འཛུར་ཐབས་མེད་གི་ཟེར་ནས། རྒ་བའི་སྡུག་བསྔལ་ལ་གཟིར་རྒྱུ་གི་བཀོད་པ་མེད་གི། འདི་ལྡོག་ཐབས་མེད་གི་ར་ར། དེས་ན་ཕྱིར་ལམ་གི་ཐང་ང་ཕྱིར་མིག་གི་ཅིག་བལྟས་ན་ཟེར། ཁོས་རང་གི་རྒྱུད་ལས་ཡོང་ནོ་གི་ལམ་ཁ་དེ་དག་དེ་གི་ཕྱིར་མིག་ཟིག་ཅིག་བལྟས་ན། དཔེར་ན། འདས་དོན་ཐམས་ཅད་ཀྱི་ཕྱིར་འདང་ཟིག་བརྒྱབ་ཡོང་ནོ། བརྒྱབ་ནོ་གི། ད་བཟུང་གྱི་ན་དགེ་བའི་གྲོགས་སུ་ལེན་མིན་འདོད་ལས་ཆེ་བོ་ནི་ངའི་མྱི་ཚེ་གི་བརྒྱུད་ལམ་འདི་དག་འདི་འདི་ཤེས་ནི་ཡིག་ཐོག་ཅིག་བཀོད་བཏང་ན་ར། ད་བཟུང་གྱི་ན་གཞན་པ་ལ་ཉམས་མྱོང་ལེན་རྐྱེན་འདྲ་འདྲ་སུ་དགོས་ནི་ར། ད་འདི་ལྟ་བུའི་གི་རྒྱུ་ཆ་གི་མི་འགྱུར་རྒྱུ་ངེས་པ་མེད་གི། ཕལ་ཆེར་འགྱུར་རྒྱུ་རེད་པ་ཟེར་ནས་ངའི་མི་ཚེ་གི་ཕྱིར་ལམ་རིང་མོ་འདིའི་སྟེང་གི་ཉམས་མྱོང་ར་རྟོགས་པ་ར་འདི་ཐམས་ཅད་པོ་ཕྱོགས་བསྡུས་ཟིག་ཡིན་རྒྱུ་བྱས་ན་འདི་བསླབ་བྱ་ལྟ་བུ་ཟིག་གི་འགྱུར་ན་ར་ཁྲིག་ཁྲིག་མེད་ཟེར་ནས། དེ་མི་ཚད་གི་ཕྱིན་ཆད་གི་མྱི་རབས་རྗེས་མ་མདུན་སྐྱོད་གི་ཁ་ཕྱོགས་རེ་ཟོ་ཇེ་ས་ཅིག་གཏོང་རྒྱུ་ར་ཁྲིག་ཁྲིག་མེད་ཟེར་ནས། དེ་ལྟ་བུ་གི་རེ་འདུན་ལ་བརྟེན་ནས་ད་ལས་ནི། ད་བཟུང་གྱི་ན་འདི་ང་བཅར་འདྲི་ལྟ་བུ་ཡིན་ན་ར་ཡང་ངས་འདི་རང་གི་གཞི་བྲིས་ནས་ནི་ཆུང་བ་སྔོན་གི་འདས་སོང་ཐམས་ཅད་པོ་འདི་ཧ་ར་བཤད་རྒྱུ་གི་འདུན་པ་ཟིག་ར་སྐྱེས་བཏང་ཐལ་ཟེར་ནས། དེ་ཡིན་དང་ན་འུ་ཆོའི་ཀྲུང་ཧྭ་ནོར་འཛིན་དཔལ་མོའི་ཁོངས་སུ་འདུ་ནོ་གི་མི་རིགས་སོ་སོའི་གོང་འཕེལ་བླ་ན་མེད་པ་ཞིག་འབྱུང་རྒྱུ་ར། ཀྲུང་ཧྭ་དར་རྒྱས་སུ་གཏོང་རྒྱུ། མེས་རྒྱལ་གོང་བུ་གཅིག་གྱུར་གྱི་རླབས་ཆེ་བའི་འཕྲིན་ལས་ཀྱི་འཇུག་པ་ལ་ཡང་རང་ནུས་ཅི་ལྕོགས་ཀྱི་ཚོད་ཀྱི་སྟོབས་ཤུགས་རེ་ཅིག་ཕུལ་མྱོང་བ་ལྟ་བུ་དེ་མོ་གི་ཉམས་ཀྱི་བློ་སྐྱེད་ཀྱིས་ཀུན་ནས་བསླངས་ཡིན་ན། ངས་བཅར་འདྲི་འདི་དང་ལེན་བྱས་ནས་ཡང་ཟེར་འདི་དོག་འདི་ཨ་ཕ་ཨ་ལོ་ཁོང་གི་བཟོ་གྱི་ན་ད་གླེང་གཞི་ལྟ་བུའི་གོ་ནོ་གི་ད་གསུང་བཤད། དེའི་འཕྲོ་ནས་ད་ཁྱོད་རྣམ་ཐར་དངོས་ལ་ཅིག་འགྱོ་ཡིན། ད་ལྷོད་ལྷོད་ལ་འགྱོ། ད་ཁྱེད་ཅིག་ཁ་བརྡ་ལྟ་བུའི་ན་ནི་ད་ངས་ཅིག་གོ་སླ་བོ་གི་ལྟ་བུ། ད་འདི་མོ་ཟིག་གི་དབང་དུ་འགྱུར་ཨེ་ཐུབ་གི། ད་འདི་བཟོ་གྱི་ན་ཁོང་རིག་གི་དངོས་སུ་བཅར་འདྲི་ཡིན་ན་བཅར་འདྲི་དེ་དང་ལེན་ཡིན་ནས་ཁོང་གི་གསུང་ནོ་འདི་དོག་འདི་ལས་ར་ད་འདི་རྣམ་ཐར་འདི་རྨང་གཞི་གི་ད་ས་བོན་ལྟ་བུ་རེད། དེ་ནས་ད་བཟོ་གྱི་ན་རྒྱ་མཁས་པ་དེ་དོག་དེ་ཟིན་ནས། ད་ཧྲི་ལན་ཟེར་གོ་ནོ་ཧྲི་ལན་ཟེར་གོ་ནོ་གི་རྒྱ་ནག་གི་མཁས་པ་དེ་དོག་དེ་ལས་ར་རྒྱ་ཡིག་ག་བཀོད་བཏང་ན། དེའི་བར་ནས་ད་ཞིག་གི་བཟོ་གྱི་ན་ཁ་རྒྱ་ཀླུ་ཚང་བ་རྡོ་རྗེ་རིན་ཆེན་གི་བོད་ཡིག་ག་བསྒྱུར་བཏང་ན། ད་ཆེ་ཡང་འདི་ནས་ཅིག་ད་བོད་སྐད་ཀྱི་ལམ་ཐོག་ད་ལས་འདྲ་ར་ཡང་ཅིག་ཁ་སྐད་ཀྱི་ལམ་ནས་ཆག་ཆོག་ཟིག་ཅིག་ཞིག་དགོས་ནས་སོང་ན་འདིའི་བར་འདི་ན་ར་ཡང་འགྱུར་བ་ཅིག་རེ་ཡང་ཡོད་སྲིད་ཀྱི་རེད། ད་ར་ཅིག་གི་བཤད་ལས་སོང་ན་ད་ངའི་ལམ་ཁ་ཡང་འདྲ་གྱི་ན་ད་ཆེ་རླངས་འཁོར་སྐོར་ཡིན་འགྲོ་གོ་ཁ་ནི་མོ་ར་ལམ་གི་ཧར་ནང་སར་ནང་མ་དང་ད་ལས་ཆེ་བོ་ན་ལམ་ཐིག་དེ་དོག་དེ་དྲང་མོ་དེ་ལས་ན་ད་ཁོང་རིག་གི་བཟོ་གྱི་ན་གི་ཟིག་ན་ར་གི་ལྟ་ར་བརྗོད་ཀྱི་ཡན་ཟིན་ནོ། ད་ཨ་ཕ་ལོ་ལྟ་བུ་ཟིག་ངན་མཚང་ཟིག་ཡོད་ནི་མ་རེད་ད་ར། ཡང་ངན་མཚང་ཟིག་ཡོད་ན་ར་མཚང་དེ་དོག་དེ་དེ་ལྟ་ར་བརྗོད་ལ་འགྱོ་རྒྱུ་ཡན་ཟེར་ནོ། ད་བཟོ་བཅོས་ལྟ་བུ་མེད་ཟེར་ནོ། བསྟོད་པ་གི་ནང་ནས་ར་ཧ་ཅང་བསྟོད་པ་ཆེ་གི་ར་མི་འཇུག་ཟེར་ནོ། ད་སྨད་པ་ལྟ་བུ་ང་འདྲ་ཟིག་གི་ཡེད་དགོས་ནི་མ་རེད་ད་ར། ཡེད་ཀྱི་ཡོད་ནི་ར་མ་རེད་ད་ར། གཅིག་གི་སོང་ལས་སོང་ན་ལྟ་ཚིག་གི་སྟེང་ནས་ས་ན་མི་འགྲིག་ས་མང་བ་ཅི་རེད། ད་དེ་རིང་ནངས་ཀ་ཡིན་གྱི་ན་ར་གཅིག་གི་བཟོ་གྱི་ན་ཐམས་ཅད་མཁྱེན་པ་མན་ཆད་ནས་ད་མཁན་པོ་ར་བླ་མ་ར་དགེ་བའི་བཤེས་གཉེན་ཡ་ད་རྒྱལ་ཁབ་ཀྱི་བྱ་བ་ལས་གོ་ནོ་གི་སྲིད་འཛིན་གི་དཔོན་པོ་འགོ་ཁྲིད་འདི་ཐམས་ཅད་པོ་ར་ད་གཅིག་གི་བཤད་རྒྱུ་ཡིན་ནས་སོང་ཡིན་ཆི་བོ་ནི་ཉི་ཐ་མ་ང་འདྲ་འདྲ་གི་ར་གཅིག་གཅིག་གི་གཅིག་ལས་ནོ་ཧྲ་གི་ར་གཅིག་གི་གཅིག་ལས་ནོ་མི་འགྲིག་གི་ཟེར་ནས་ཆི་བོ་ནི་བྱ་བ་གང་དང་གང་ལས་གོ་ན་ཆོས་ཕྱོགས་གི་ལས་གོ་ན་སྲིད་ཕྱོགས་གི་ལས་གོ་ན་ད་དེ་དོག་དེ་གཅིག་ངན་མེད་འདྲ་འདྲ་ཡིན་ནས་ཡང་ལ་ལ་གི་དེ་ཤུ་ཡིན་ཆི་བོ་ནི་རང་གི་བསམ་ཚུལ་བརྗོད་ལས་འཇོག་གོ་ནི་ཆི་འདྲ་ཡོད་གི། དེ་གས་སོང་ན་ངས་འདི་ལྟར་ད་ངོ་ལྟར་བཤད་ལས་འོ་སོང་ན། འདིའི་ནང་ན་ཡང་གཅིག་ལ་ལ་ལྟ་ཚུལ་མང་ང་ཡོད་ལས་ཆེ་བོ་ནི་ད་ཨ་ཕ་ལོ་གི་དེ་གཅིག་བ་ཀ་བཟོ་གྱི་ན་རྒྱ་མགོ་བཏགས་དང་ཁ་འདྲ་མ་ད་དེ་མོ་གི་བཤད་ཚུལ་ལྟ་ཚུལ་ལ་ཡོད་ནི་འོ་ཅི་རེད། ད་སྤྱི་ཚོགས་ཀྱི་གནས་བབ་དང་བསྟུན་ནས་ཆེ་བོ་ནི་དུས་དང་བསྟུན་པ་ཡེད་ཤེས་ནོ་མཁས་པའི་བཟོ་གྱི་ན་ཁྱད་ཆོས་ཡིན་ནི་རེད་ད་ར། ད་དང་དེ་ལྟ་བུ་ཡིན་ནི་བསྟུན་ནས་སོང་ནོ་འདི་ར་ལྟ་ཚུལ་ད་བཤད་ཚུལ་སྣ་ཚོགས་འབྱུང་སྲིད་ཀྱི་རེད། འབྱུང་ན་ར་ངས་བཟང་ཡོད་ན་བཟང་ལྟར་བཤད་ལ་ཡོང་ཟེར་ནོ། ད་ངན་ཡོད་ན་ངན་ལྟར་བཤད་ལ་ཡོང་། ངས་ད་གོང་ནས་ཤེས་ནོ་ནི་འགྲོ་རེད། ད་རླངས་འཁོར་ཧ་ནང་སར་ནང་ལྡང་གི་འཇུག་ཐུབ་ནི་མ་རེད། ལམ་ཐིག་དེ་དྲང་མོ་དེ་ལ་ནི་དེ་ཤེས་ནི་བཤད་རྒྱུ་ཡིན། དེའི་ནང་ནས་ད་བཤད་ཚིག་གི་དབང་དུ་བཏང་ན་ཨ་ལོ་ལས་ཅིག་ཡང་ཕར་སྐད་ནས་འགྲོ་སྲིད་དགོས་ནི་རེད། ད་ཆེ་ཁྱིམ་པ་གྲོང་བ་ང་དང་ང་ལྟ་བུ་ཡིག་རྨོངས་ཟིག་གི་ན་ར་ཅིག་གོ་ཐུབ་ནི་དེ་མོ་ཟིག་གི་བཟོ་གྱི་ན་ཕྱོགས་དེ་ལྡོག་དེ་འདང་རྒྱག་ནི་དེ་ཤེས་བཤད་རྒྱུ་ཡིན་ཟེར་ནས། དེ་ལྟ་ན་ད་ཁོང་རིག་གི་ད་ཨ་ཕ་ཨ་ལོ་འདི་གང་ཟིག་གི་ནས་ན་བླ་རུང་ཨ་ཕ་ཨ་ལོ་ཟེར་གི། བླ་རུང་ཟིག་གི་ད་རེད་ད་རེད། འདི་སྐྱེས་ས་བླ་རུང་ཡིན་ནི་ནང་མིན་ནི་ནང་ཟེར་ནས་དེ་ཁའི་བསམ་བློ་གཏོང་ནི་ཡོད་ཀྱི་རེད། དེ་ཤེས་ནི་ཟིག་གི་ཤེས་ནི་རེད། མི་ཤེས་ནི་ཟིག་གི་ཤེས་ཀྱི་མ་རེད། མ་ཤེས་ན་ད་ཁོང་རིགས་ཀ་འཁྲུངས་སོ་ཕ་ཡུལ་གང་རེད་ཟེར་ན་ཨ་ཕ་ཨ་ལོ་ཁོང་རིགས་ཀྱི་ཡང་ད་ཞིག་བཅར་འདྲི་བྱེད་མཁན་དེ་ངོ་སྦྱོར་ཡེ་ཡོད་གི་དེ་བཤད། ཁོང་གི་ཕ་ཡུལ་ཡིན་གྱི་ན་སྤྱི་གི་བཤད་ལས་སོང་ན་བོད་གངས་ཅན་འདི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ཞེས་ཞིང་ཁམས་བོད་ཨ་ཟོན་གྱི་ན་གངས་རིའི་ར་བ་གི་ཡོངས་སུ་བསྐོར་རེ་བསྡད་ནོ་གི་ད་སྨན་ལྗོངས་ཟེར་ནས་བྱུང་ན་འདི་མོ་ཟེར་རྒྱུ་ཟིག་ཆེ་ཐོབ་པ་ཡིན་ན་དེ་མོ་ཟིག་ཡོད་ཀ། དེའི་ནང་ནས་ཀྱང་མདོ་ཁམས་སྒང་དྲུག་ཟེར་ནས་སྟོད་དབུས་གཙང་རུ་བཞི་བར་མདོ་ཁམས་སྒང་དྲུག་ཟེར་ནས་བྱུང་ན་བཤད་ཀྱི་འདུག་ནོ་ནང་གི་མདོ་ཁམས་སྒང་དྲུག་གི་ནང་ཚན་གི་ད་སྦོམ་པོར་སྒང་ཟེར་གོ་ནོ། སྦོམ་པོར་སྒང་ཟེར་ནས་བྱུང་ན། ད་ཁམས་ཀྱི་ཕྱོགས་གཏོགས་ནི་རེད། ད་ཅི་ཆོལ་ཁ་གསུམ་གྱི་དབང་དུ་བཏང་ན་ད་བར་ཁམས་མིའི་ཆོལ་ཁ་ཟེར་གོ་སོ་དེ་གཏོགས་ནི་རེད། སྦོམ་པོར་སྒང་གི་ས་ཆ་དེ་དག་དེ་ན་ད་བཟོ་གྱི་ན་སྤྲུལ་པའི་སྐྱེས་ཆེན་དུ་མ་བྱོན་ནས་བྱུང་བ་ན་ཞབས་ཀྱིས་བཅགས་བྱིན་གྱིས་བརླབས་ནོ་གི་གནས་མཆོག་མང་བོ་ཕྱོགས་མཚམས་ཀུན་ན་ཡོད་ཚ་གི་དེ་མོ་གི་གནས་ཁྱད་པར་ཅན། དེའི་མི་ཚད་ཀྱི་བཀྲ་ཤིས་པའི་རྟགས་མཚན་གྱི་རི་མོ་ཡང་ཧ་ཅང་གསལ་བོ་ཡོད་ནས་རི་བོ་མང་བོ་ཟོ་ཧ་ར་ཚར་དུ་དངར་རེ་བསྡད་ཚ། དེ་འཕྲོ་ད་བཟོ་གྱི་ན་ཁ་མདོག་སྣ་ཚོགས་ཚོགས་གི་གཡུ་ལོ་གི་བཀོད་ལས་བསྡད་ནོ་གི་ད་མེ་ཏོག་གི་འདབ་མ་ར་ཟེར་རྒྱུ་འདི་མོ་བཟོ་གྱི་ན་འཇམ་པོ་རླུང་གིས་སྐྱོད་བཏང་ན་ད་དྲི་ཞིམ་བཟོ་གི་ས་ཆ་དེ་ཁྱབ་བའི་འདུག་ས། དེའི་མི་ཚད་གི་ད་རྐང་བ་དྲུག་པའི་ཚོགས་ཟེར་ནས་བྱུང་ནི་ད་མེ་སྦྲང་མ་ལྟ་བུ། སྦྲང་མ་འདི་མྱིང་སྦྲང་མ་ར་བཟོ་ཟེར་རྐང་བ་དྲུག་པ་ལ་སོགས་འདི་མོ་གི་ད་མངོན་བརྗོད་ཡོད་ནི། དེ་ནས་སོང་ན་ད་སྦྲང་མ་གི་ཚོགས་དེ་བཟོ་གྱི་ན་འཕུར་ལྡིང་གི་རོལ་མོ་ར་དེའི་གཤོག་སྒྲ་གི་སྟེང་དུ་ན་ད་དྲི་ཞིམ་བཟོ་གི་ས་ཆ་དེ་ཁྱབ་བའི་འདུག་ས། དེའི་མི་ཚད་གི་ད་རྐང་བ་དྲུག་པའི་ཚོགས་ཟེར་ནས་བྱུང་ནི་ད་མེ་སྦྲང་མ་ལྟ་བུ། སྦྲང་མ་འདི་མྱིང་སྦྲང་མ་ར་བཟོ་ཟེར་རྐང་བ་དྲུག་པ་ལ་སོགས་འདི་མོ་གི་ད་མངོན་བརྗོད་ཡོད་ནི། དེ་ནས་སོང་ན་ད་སྦྲང་མ་གི་ཚོགས་དེ་བཟོ་གྱི་ན་འཕུར་ལྡིང་གི་རོལ་མོ་ར་དེའི་གཤོག་སྒྲ་གི་སྟེང་དུ་ན་ད་གླུ་སྙན་མོ་ལ་སོགས་ད་སྙན་འཇེབས་ཀྱི་སྒྲ་ཡོངས་སུ་གྲགས་ནས། དེའི་མི་ཚད་གི་བཟོ་གྱི་ན་ད་སྐྱེ་བོ་ཐམས་ཅད་པོ་ས་ཆ་དེའི་མྱི་ཐམས་ཅད་པོ་དགའ་བའི་དཔལ་ལ་རོལ་གོ་ཚ། ད་ཆུ་ཐམས་ཅད་པོ་བཟོ་གྱི་ན་ར་ཆུ་སྣ་འབུམ་ཕྲག་བརྒྱ་བརྒྱ་སྟོང་གི་སྐོར་རེ་ཆེ་བོ་ནི་ད་ཅ་ཅོ་གི་སྒྲ་སྒྲོག་གོ་ཚ་གི་གནས་ཟེར། ད་འདི་བཟོ་གྱི་སྙན་ངག་གི་ལམ་ན་བསྟོད་པ་ཡི་གོ་ནི་རེད། འདི་རུ་མ་ཤེས་ན་ར་ཆོག་རྒྱུ་ཆོག་གི་ར། ད་ཁོང་རིགས་གི་གསུང་ས་ཚོ་འདི་ཁས་གསུང་གི། དེ་འཕྲོ་ད་ཟེར་ཅིག་ཁང་ས་ར་ཞིང་ས་ཟེར། གམ་འབྲོག་ར་རྒྱང་འབྲོག་ཟེར་ནས་ད་ཅིག་ག་དོ་ར། ད་ཅིག་བཟོ་གྱི་ན། ད་ཐབ་རྡོ་ལ་སོགས་འདི་མོ་གི་ཅིག་ས་ཡི་དགེ་བཅུ་ཟེར་གྱི་ཟིག་ལ། ས་ལ་དགེ་བཅུ་ཟེར་གྱི་ཟིག་ནོ། དགེ་བཅུ་བོ་དེ་དག་དེ་མ་ཚང་བ་མེད་པའི་གནས་དེ་མོ་ཟིག་དེའི་མི་ཚད་གི་ད་གོང་ས་རྒྱལ་དབང་ཐམས་ཅད་མཁྱེན་པ་རྒྱལ་བ་བསོད་ནམས་རྒྱ་མཚོ་ས་དེ་དག་དེ་ཕེབས་པའི་ད་ལས་ཆེན་བོ་ནི་ད་དགོན་པ་ཟིག་བཏབ་ཟིག་ཟེར། རྒྱལ་བ་བསོད་ནམས་རྒྱ་མཚོས་བཏབ་ནོ་དགོན་པ་དེ་དག་དེ་མྱིང་ཐུབ་བསྟན་བྱམས་ཆེན་ཕྱོགས་ལས་རྣམ་པར་རྒྱལ་བའི་གླིང་ཟེར་ནས་དེ་ཟེར་གི་ཟེར་ནས། ད་ལྟ་དེ་རིང་ནི་གན་གྱི་ན་ཆེ་འབའ་ལི་ཐང་དགོན་པ་ཟེར་གོ་ནོ་ད་དེ་དག་དེ་ཡིན་གོ་གི། ད་ལི་ཐང་དགོན་ཆེན་ཟེར་གོ་ནོ་དེ་དག་དེ་རེད། ད་བཟོ་གྱི་ན་དགོན་པ་དེའི་ཉེ་འདབས་ཟེར། ད་དགོན་པ་དེའི་ཐག་ཉེ་ཟེར་གྱི་རེད། ཁི་ཚང་འཁྲུངས་སོ་ཡིན་གྱི་ན། དེའི་མི་ཚད་གི་ད་འཕགས་མཆོག་ཕྱག་ན་པདྨོ་རྒྱལ་དབང་སྐལ་བཟང་རྒྱ་མཚོ། རྒྱལ་བ་སྐལ་བཟང་རྒྱ་མཚོ་ཟེར། རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྒྲ་མཛད་ནས་རྒྱལ་བ་སྐུ་ཕྲེང་བདུན་པ་མོ་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་སོ་གི་ཡུལ་ཟེར། སྐལ་བཟང་རྒྱ་མཚོ་འབའ་ལི་ཐང་གི་ཕྱོགས་དེ་ནས་འཁྲུངས་ད་ལས་ཆེན་བོ་ན། ད་བཟོ་གྱི་ན་ས་གཞི་དེ་བྱིན་གྱིས་བརླབས་ནོ་གི་གནས། དེའི་མི་ཚད་གི་ད་བོ་སྤྲུལ་པའི་སྐྱེས་མཆོག་མང་བོ་ཡང་འཁྲུངས་མྱོང་ནས། དེའི་བཟོ་གྱི་ན་དེ་ལྟ་བུ་ཟིག་ད་ལི་ཐང་གྲོང་ཚོ་བརྒྱད་ཟེར་ནས་ཆེན་བོ་ན། འབའ་ལི་ཐང་གྲོང་ཚོ་བརྒྱད་ཟེར་ནས་ཆེན་བོ་ན། ད་ཅིག་ད་ཤོག་པ་བརྒྱད་ཟེར་ན། ད་དེ་མོ་ཟིག་གི་ཡོད་གོ་གི། ད་དེ་དག་དེའི་རྒྱལ་པོའི་ནང་གི་ད་ཚེར་མ་གྲོང་ཟེར་གོ་ནོ། ད་ཁིར་སང་གི་ཡུལ་དེ་དག་དེ་ངོ་མ་མྱིང་ང་ཚེར་མ་གྲོང་ཟེར་གི་ཟེར་ནས། ཚེར་མ་གྲོང་དེ་དག་དེ་གྱི་ན་ད་ལྟ་གི་ཕྱི་ལ་གྱི་ན་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གི་ལི་ཐང་རྫོང་གི་ཁོངས་ན་ཡོད་ནི་ད་བཟོ་གྱི་ན་གྲོང་ཚོ་ཟིག་རེད་ཟེར། ཚེར་མ་གྲོང་ཟེར། དེ་དག་དེ་ནི་ད་བཟོ་གྱི་ན་ཡུལ་དེ་རེད་ཟེར། དེ་འཕྲོ་ད་ཁི་སང་གི་རིགས་རུས་གི་དབང་དུ་བཏང་ན་ཟེར། ད་གི་འོན་ཏེ་ལ་ལ་གི་རུས་མེད་གི་རིགས་མེད་གི་ཟེར། ད་དེ་མོ་ལ་སོགས་ར་ཟེར་གི་བཏང་ནི་དྲ་རིགས་རུས་ཡོད་ནི་རེད་ཟེར། འོ་ལ་ད་བཟོ་གྱི་ན་ད་ཞིག་དགའ་འབྲི་གདོང་གསུམ་ལ་སོགས་པ་འདི་མོ་ཡོད་ནོའི་ནང་གི་ད་དགའ་རིགས་ཟེར། ད་ཁི་སང་གྱི་ན་དགའ་གི་རིགས་རེད་ཟེར། རིགས་དགའ་རེད་ཟེར་ནས། ཡབ་ཆེན་གི་མྱིང་ང་ད་མགོན་པོ་དོན་གྲུབ་ཟེར། ཡབ་ཆེན་མགོན་པོ་དོན་གྲུབ་ཀྱི་བུ་ཡིན་ནི་ད་ཨ་ཕ་ལོ་སྐུ་མཆེད་འདི་བཟོ་གྱི་ན་ཡབ་ཆེན་མགོན་པོ་དོན་གྲུབ་འདིའི་བུ་ཡིན་ནི་སྐྱེས་ཟིག་ཟེར། གྲོང་ཚོ་དེ་ན་ཁི་སང་ཤ་རུས་གཅིག་ནོ་གི་ད་ཁྱིམ་ཚང་ཞེས་བཤད་གོ་ནོ་ར་ཁ་ཟེར་གྱི་ར། ད་ས་ཆ་ལ་ལ་གི་ར་ཁ་ཟེར་གི། ས་ཆ་ལ་ལ་གི་བཟོ་རྒྱུ་ན་ད་འདི་བཟོ་རྒྱུ་ན་ནང་འཁོར་ཟེར་གི། ད་གང་ལྟར་ཀྱང་ད་མཚོ་ཆུང་ལྟ་བུ་ཁུ་སང་གི་ཤ་རུས་གདུང་རྒྱུད་གཅིག་ནོ་གི་ཤ་ར་ཁྲག་གི་འབྲེལ་བསྡད་ནོ་གི་དེ་ཁྱིམ་ཡིན་རྒྱུ་ན་ད་ལྔ་ཕྲག་གཉིས་ལྷག་ཟིག་ཟེར་ནས། ད་བཟོ་རྒྱུ་ན་ད་ང་ཟིག་གི་གཉིས་ན་ཅི་ཐམ་པ་རེད་པ། ད་ཕྱིར་ཁྱིམ་ཚང་10་ཁ་ཟིག་ཡོད་ཟེར་ན། སྤྱི་གི་ཤར་སོང་ན་ཚེ་མ་གྲོང་ཚོ་ཟེར་གོ་ནོ་འདི་གྲོང་ཚོ་ཆེ་ཟིག་རེད་དྲ། དེའི་ནང་ན་ད་ཁུར་སང་གི་ར་ཁ་ཡིན་ནི་ད་ལས་ཁྱིམ་བོ་ནི་ད་ཁྱིམ་ཚང་10་ཁ་ཟིག་ཡོད། དེ་ཡིན་གྱི་ན་ཁྱིམ་ཚང་10་ཁ་བོ་དེ་དོག་དེ་ཁུར་སང་གི་ཧ་རང་བུ་རང་ནས་བཤད་ལས་འཇོག་རྒྱུ་ན་ར་ཡམ་ཡར་དཀོན་མཆོག་ག་བསྙེན་བཀུར་ཡིན་ནི་མར་དབུལ་ཕོངས་བ་སྦྱིན་པ་གཏོང་ནི་ཞ་རབས་གི་གྲས་སུ་བརྩི་ནོ་གི་རིགས་ཁོ་ན་འདི་མོ་ཟིག་ཡིན་ཟེར་ནས། ད་བཟོ་རྒྱུ་ན་མ་རབས་སྤྱོད་ངན་ད་སྐད་གཉིས་སྣོག་ཆུ་ལ་སོགས་པ་བྱས་ནི་ད་དེ་མོ་མིན་ཟེར་ནས། དེ་མོ་ཟེར། དེ་ནས་ད་བཟོ་རྒྱུ་ན་ཁོང་རིགས་ཀྱི་མྱིང་ངོ་མ་ཆི་ཟེར་གི་ཟེར་ན། ད་བཟོ་རྒྱུ་ན་བློ་བཟང་ཚེ་དབང་ཟེར་ནས། བློ་བཟང་ཚེ་དབང་ཟེར་ནི་རེད། ད་འདིར་ཀ་ཟེར་གྱི་ན་ད་ཚང་མས་ཅིག་རྣམ་ཐར་འདི་ཉན་ན་སྤྲོ་ནི་རིགས་ཀྱི་མྱི་སྣ་འདིར་ཀ་མྱིང་འདི་གཞི་ལ་བཟུང་བ་གཏོང་། བཟུང་བ་གཏོང་ར་དེ་འཕྲོ་ཉན་གི་ཉན་གི་སོང་ན་ར་ཡང་ད་ཙིག་ཙིག་ཅིག་ཆོ་སྟབས་བདེ་འདྲ་འགྲོ་རེད། འདི་དོན་འདི་ཡང་གོ་རྒྱུ་ར་ཡིད་ལ་སིམ་རྒྱུ་འདི་ར་ཙིག་ཕན་པ་ཡོད། ད་ཐོག་མར་ཡབ་ཆེན་གི་མྱིང་ང་མགོན་པོ་དོན་གྲུབ་ཟེར་གི། ཨ་ཕ་གི་མྱིང་ང་ཡབ་ཆེན་མགོན་པོ་དོན་གྲུབ། ཁུར་སང་གི་མྱིང་ང་བློ་བཟང་ཚེ་དབང་ཟེར་ནི་རེད། ད་གཅེས་མིང་ཟེར་ན་འདྲ་གི། བསྡུས་མྱིང་ཟེར་ན་འདྲ་གི། འདི་དོག་འདི་ཨ་ཕ་ཨ་ལོ་ཟེར། ཨ་ལོ་ཨ་ལོ་ཟེར་ནི་རེད། ཨ་ལོ་ཟེར་ནོ། ཨ་ལོ་ཟེར་གོ་ནོ་ཀ་དོག་བློ་བཟང་ཚེ་དབང་ཀ་ན་ཨ་ལོ་ཟེར་ནི་ཆེ་བོ་ནི། ཨ་ལོ་ཟེར་གོ་ནོ་ཀ་དོག་ཀ་ད་གཅེས་མྱིང་གི་རྣམ་པ་རེད། ད་ཁྲོ་གི་བླ་བྲང་སོགས་ཡོང་བའི་སེམས་ཚང་མས་བཟོ་རྒྱུ་ན་ལྷ་སྡེ་ཤོག་པ་ཡི་གེ་ཤོག་པ་ཐམས་ཅད་ཀྱི་ད་བརྩི་བཀུར་གི་ཆེད་དུ་ཨ་ཕ་ཨ་ལོ་ཟེར་ནི་ཆེ་བོ་ནི། དེ་ནས་ད་བླ་བྲང་ཨ་ལོ་ཟེར་རྒྱུ་ནི་འདྲ། བླ་བྲང་ཨ་ཕ་ཨ་ལོ་ཟེར་ནས་ད་ཁྲོ་གི་ཨ་ཆེ་འདི་མ་ར་བཤད་གི་བཤད་གི་བྱུང་བ་སོང་ན་ཨ་ཕ་ཨ་ལོ་ཟེར་ར་ད་ཆོ་དེ་ཤེས་འགྱོ། ད་ཁུར་སང་གི་མྱི་ཚང་མ་བཟོ་རྒྱུ་ན་རྒྱ་ཡིན་དང་ནི་མ་རེད་དྲ་ར། ད་རྒྱ་གི་ས་གནས་དང་འགྲོགས་ད་ལས་བྱུང་ན་ད་ཁུར་སང་གི་མྱིང་ང་རུས་འདི་རྒྱ་གི་རུས་ཧོང་རེད་ཟེར་ནས། ཧོང་ཟེར་རྒྱུ་ཟིག་ནོ་དེ་རེད་ཟེར་ནས། ད་ཟེར་ཅིག་ད་རྒྱ་ཡིག་གི་ནང་གི་ད་སེ་རོ། སེ་རོ་འདི་ཧོང་ཟིག་ཁ་མདོག་སེ་རོ་གི་ཧོང་ཅན་པོ་དེ་ཧོང་དེ་མདོག་ད་ཁུར་སང་གི་བཟོ་རྒྱུ་ན་རུས་ཟིག་ཡོད་གི། འདི་མན་ཆད་ནས་ད་རྒྱུ་མཚན་ཟིག་ཡོད་གི། ད་དེ་ཧོང་ཟིག་ཡོད་ཚུལ་གི། ད་དེ་སང་བ་ཁི་ཅིག་རྒྱ་གཞི་ཟིག་འདྲེ་གི་རྒྱ་ཟིག་རེད་པ་ཟེར་ན་དེ་ལྟ་བུ་ཟིག་མ་འདྲ། ཁི་ཚོ་ས་གནས་དེ་ན་རྒྱ་མྱིང་བོད་མྱིང་གཉིས་ཀ་ཡོད་ནི་ཡང་ས་གནས་དེ་མོ་ཡོད་གོ་གི། ད་ཁྱོད་མཚོ་སྔོན་གི་ཕྱོགས་བཟོ་རྒྱུ་ན་ད་ཅིག་དཔའ་རིས་ཟེར་རྒྱུ་ནི་འདྲ། ལོ་ཏུའུ་མིན་ཧི་ཅན་པོ་ཁར་ཀ་ན་བོད་ཡོད་ནོར་ཀ་ན་ཡང་ད་མགོ་ན་རིས་རིས་ཡོད་ནི་ད་དེ་མོ་གི་གནས་ཚུལ་ཡོད་གི་མོ། ད་ད་བཟོ་རྒྱུ་མི་རིགས་གཞན་དེ་འབྲེལ་འདྲིས་ཆེ་ནོ་དབང་གི་ར་ཟེར་རྒྱུ་ར། དེ་འཕྲོ་ད་ཆབ་སྲིད་གི་དགེ་དབང་གི་ར་ཡང་དེ་རིང་ནངས་ཀ་བཟོ་རྒྱུ་ན་རྒྱ་མི་རིགས་གི་ནང་ན་ར་གྲངས་ཉུང་མི་རིགས་ག་ཙིག་ཙིག་དམིགས་བསལ་ཙིག་ནོ་དེ་མི་གི་ད་ལས་བྱུང་ན་ཡང་བོད་གི་བཟོ་རྒྱུ་ན་ཐོབ་ཐང་ལག་ཁྱེར་ཕྲན་དེ་མོ་ཡང་རྫུན་བཟོ་ཡི་གོ་ནི་དེ་མོ་ར་ཡོད་ནི་རེད། ད་ཕྱོགས་གང་ནས་ཡིན་ན་ར་ད་ཆབ་སྲིད་ཙིག་གི་དགེ་དབང་རེད་ཟེར་ནས། དེ་ག་སོང་ན་ད་རྒྱ་སྐད་གི་ཁུར་སང་གི་རུས་དེ་ཧོང་ཡིན་ནོ་སྟབས་གི་ཁུར་སང་ང་རྒྱུ་ན་ད་ཧོང་ཀྲུང་ཆིན་ཟེར་ནས། ཧོང་ཀྲུང་ཆིན་ཟེར་ནས་བྱུང་ནི་རྒྱ་མྱིང་ང་དེ་མོ་ཟིག་ཡོད་གི་ཟེར་ནས། དེ་མི་ཚིག་གི་དང་ཙི་ཚའེ་ཟེར་ནས་དེ་མོ་ཟིག་ར་བཏགས་མྱོང་ཟིག་ཟེར་ནས། ང་ཚོ་ཆུང་རིས་ཟིག་ཙི་ཚའེ་ཟེར་ནས་བྱུང་ནི་རྒྱ་མྱིང་དེ་མོ་ཟིག་ར་བཏགས་མྱོང་ཟིག་ཟེར། ད་བཟོ་རྒྱུ་ན་མཚན་གྱི་རྣམ་གྲངས་ད་ཧོང་ཀྲུང་ཆིན་ཟེར་གོ་ནོ་དེ་ར། ད་ཙི་ཚའེ་ར། བློ་བཟང་ཚེ་དབང་ར། ཨ་ལོ་ར། ཧ་ར་སི་ར་མྱིང་བཞི་ཡོད་ནོ། འདི་བཟོ་རྒྱུ་ན་གོ་མིན་ཏང་སྲིད་གཞུང་གི་བྱ་བ་ལ་སོགས་པ་ལས་འགུལ་ཐ་ཚོ། ད་ཧོང་ཀྲུང་ཆིན་ཟེར་འདི་དོག་འདི་ཙིག་ཟིག་གཙོ་བོ་ཡིན་ནི་ཆུང་ནི་རྒྱ་གི་རྒྱ་འདྲེན་གྱི་ཡིན་ནི་བྱ་བ་ལས་འགུལ་ཐ་ཚོ་ཧོང་སི་ལིན་ཟེར་ནི། ད་བཟོ་རྒྱུ་ན་ནུབ་བྱང་དམག་གི་སི་ལིན་ཡིན་ནི་ཡིན་རིགས་ཐ་ཚོ་ཧོང་སི་ལིན་ཟེར་ནི་ཆུང་ནི་དེ་མོ་གི་མཚན་ན་ར་ཡོད་ནོ་ཡང་ད་ཆེ་བོར་གི་ཤེས་ཟེར། ད་གང་ལྟར་ཀྱང་འདི་མོ་མཚན་གྱི་རྣམ་གྲངས་བཞི་ཡོད་གི་ར། ད་ཨ་ཆེ་ཤེས་ཐ་ཚོ་ད་ཨ་ཕ་ཨ་ལོ་ཟེར་ར་འགྱོ་ཟེར་ནི། དེ་དོག་དེ་གཅིག་རེད། དེའི་ཁྲོད་ནས་ད་ཁུར་སང་གི་རྒྱ་སྐད་ཀྱི་མཚན་ན་ད་ཧོང་ཀྲུང་ཆིན་ཟེར་བཏང་ན། ད་ཁུར་སང་གི་ཨ་ཕ་ཡབ་གཞིས་མགོན་པོ་དོན་གྲུབ་ཀྱི་རྒྱ་སྐད་ཀྱི་མཚན་ན་ཧོང་ཝེ་ཀྲུང་ཟེར་ནས། ད་འདིར་ཀ་རྒྱ་ཡིག་ར་འདི་ཡོད་གི། འདི་ན་ཡོད་གི་ར། ད་ཆུ་འདི་ན་ད་པར་ཏྲ་འདི་མོ་བསྐུར་མ་འགྲིག་ནི་རེད། དེ་ལྟ་ན་ད་ངས་རྒྱབ་ཀ་ན་ཁོ་རྣམ་པ་ཚོ་བཟོ་རྒྱུ་ན་ད་འདྲ་པར་ཏྲ་དེ་མོ་ད་རིག་མྱོང་ནི་མང་ཆེར་ཏྲ་ར། མང་ང་ཟིག་གི་རིག་ཡོད་ཀྱི་ཏྲ། ཡང་རིག་མ་མྱོང་ནི་ར་ཉེ་ལ་ལ་ཡོད་ཀྱི། དེ་ན་ད་ངས་ད་རྒྱ་གི་ཕང་ཡིག་ཆུན་སོ་ཁ་ད་འདི་རྒྱབ་ལྗོངས་ཀ་ཏོག་ཀ་ན་ངས་འགོད་རྒྱུ་ཡིན། དེ་ན་ད་ཧོང་ཝེ་ཀྲུང་ཟེར་ནས་ཨ་ཕ་ཡབ་ཆེན་མགོན་པོ་དོན་གྲུབ་སང་ཧོང་ཝེ་ཀྲུང་ཟེར་ནས་ད་རྒྱ་གི་མྱིང་དེ་མོ་ཟིག་གི་ཟེར་ནས། ཨ་ཕ་དེ་བ་སང་ཆི་མོ་ཟིག་ཟེར་རྒྱུ་ན་རང་བཞིན་དྲང་ནས་དཔའ་རྩལ་ཆེ་ནས། དཔའ་བོ་ཡིན་ནོ་ད་བ་གི་མདོ་སྨད་ཕྱོགས་འདི་ཡོང་བ་ར་ད་དཔའ་རྟགས་བ་གི་འཇོག་གི་བསྡད་ནི་རེད། དཔའ་བོ་ཡིན་ནི་རེད། དཔའ་རྩལ་ཆེ་ནི་རེད། བཟོ་རྒྱུ་ན་མ་ཎི་དུང་ཕྱུར་ལ་སོགས་པ་བཏོན་ནོ་གི་ད་རྣམ་དཀར་གི་ལས་ལ་ཧ་ཅང་དགའ་ནས་དེ་མོ་ཡ་རབས་ཀྱི་སྤྱོད་བཟང་ཅན་དེ་མོ་ཡིན་ནི་མི་ཚད་ཆོས་ར་ད་འཇིག་རྟེན་གྱི་ཕྱོགས་ཡོན་ཏན་ཡང་མང་བོ་གི་ཕྱུག་པོ་ཡིན་ནི་དེ་མོ་གི་བ་གི་བཟོ་རྒྱུ་ན་གནས་ཚུལ་ཅན་ཟིག་རེད་ཟེར། ཐོག་དང་པོ་ལི་ཐང་དགའ་བ་གྲོང་ཟེར་ནི་ན་ཡོད་གི་ཟེར། ཁ་སང་ད་བཟོ་རྒྱུ་ན་ཚེ་མ་གྲོང་དེ་མ་ཡོང་གོང་ང་དགའ་བ་གྲོང་ཟེར་ནི། ལི་ཐང་གྲོང་ཚོ་བརྒྱད་ཀྱི་ནང་གི་དགའ་བ་གྲོང་དེ་ནི་ཨ་ཕ་གི་རང་དགའ་བ་གྲོང་དེ་ན་ཡོད་གོ་གི་ཟེར་ནི། དེའི་ཡུལ་གྲུ་གི་ཁོངས་ང་གཏོགས་ནོ་གི་ཨ་ཤི་ཟེར་གོ་ནོ། ཨ་ཤི་ཟེར་ནི་འདི་དགའ་བ་གྲོང་གི་ནང་ན་ཨ་ཤི་ཟོ་ཟེར་ཡང་སྡེ་བ་ཟིག་ཡོད་ནོ་དེ་དག་དེའི་ཁྲོད་ནས་ད་གཞི་བྱས་ནས་བྱུང་བ་ནི་ཨ་ཕ་གི་སྐབས་སྡེ་བ་དེའི་ནང་གི་ཡིན་གོ་ཁི་ར། རིམ་གྱིས་ཁིར་སང་གི་ཁྱིམ་ཚང་དེ་དག་དེ་གནས་ནས་འགྲོ་སྤོ་རེ་བྱུང་བ་ནི་ཚེ་མ་གྲོང་ཟེར་གོ་ནོ། ད་དེ་རིང་ནི་གན་གྱི་ན་དགའ་བ་གྲོང་ཚོ་ཚེ་མ་གྲོང་ཚོ་འདི་མོ་འདི་ཙིག་ཟིག་ད་ཁ་ད་སྐོར་གན་གྱི་ན་ཡུལ་ཚོ་ལྟ་བུ་ད་འདི་མོ་ཟིག་གི་ཁྱེར་ད་ཡོད་གོ་ཁ་ཟིག་རེད། ད་ཟིན་གྱི་ན་ཚེ་མ་གྲོང་ཚོ་དེ་སྤོས་ནས་བྱུང་བ་ནི་ད་དེ་ནས་ད་ཟིན་གྱི་ན་ཁྱིམ་གཞི་འགྲོ་དེ་ནས་བཟུང་བའི་བསྡད་ཙིག་ཟིག་དེའི་སྟབས་ཀྱིས་ད་ཁི་སང་གི་ར་ཁོང་ག་ཚེ་མ་གྲོང་གི་ཡིན་ཟེར་ནས་ད་ལི་ཐང་ཟིན་གྱི་གྲོང་ཚོ་བརྒྱད་པོའི་ནང་གི་ཚེ་མ་གྲོང་གི་ཡིན་ཟེར་ནོ། ཨ་ཕ་གི་རང་དགའ་བ་གྲོང་གི་ཡིན་ན་ར་ད་ཁིར་སང་ལག་ཆགས་སོ་ར་དེ་ཚོ་དེ་ཟིན་གྱི་ན་ཚེ་མ་གྲོང་དེ་ནོ་སྟབས་ཀྱིས་ད་ཚེ་མ་གྲོང་གི་ཡིན་ཟེར་ནས་དེ་ཁས་སོང་ནོ་གི་རིམ་པ་རེད། ཨ་མ་སང་ཡིན་གྱི་ན་ད་ཡུམ་གཞིས་གུ་རུ་ལྷ་མཚོ་ཟེར། ཨ་མ་མྱིང་གུ་རུ་ལྷ་མཚོ་ཟེར་ནི། ཨ་མ་གུ་རུ་ལྷ་མཚོ་འདི་ད་ངོ་མ་ཅན་གི་ཡ་མཚན་ཅན་ཟིག་ནི་རེད། དཀོན་མཆོག་གསུམ་ལ་དད་གུས་ཡོད་ནི་མི་ཚད། ད་དབུལ་ཕོངས་ལ་སོགས་པ་འདི་མོ་ཡང་གཏོང་ཕོད་ཡང་ཡོད་ནི། ད་ཨ་ཐུར་གི་ངང་རྒྱུད་འཇམ་པོ། ད་བཟོ་གྱི་ན་བྱ་བ་ར་ལས་ཀ་གང་ཡིན་ན་བརྩོན་ནི། ད་མགྲོན་པོ་མང་གི་མོ། མགྲོན་པོ་ཟིག་ཐོན་བཏང་ན་མགྲོན་པོ་དེ་འཛུམ་གྱིས་བསུ་ནི། དེ་འཕྲོ་ད་ཁིར་སང་གི་ཞ་ཡི་བུ་ཕྲུག་ཐམས་ཅད་ལ་ཡང་གཅེས་སྐྱོང་ཡེད་ཆོག་མཁན་ནི། དེའི་མི་ཚད་གི་བཟོ་གྱི་ན་ད་རྣམ་དཀར་གི་བྱ་བ་འདི་དག་འདི་དགེ་བ་སྒྲུབ་རྒྱུ་ད་ཨ་ཐུར་གི་དགའ་མོ། འདི་མོ་གི་ཕུན་སུམ་ཚོགས་པ་གི་ཡོན་ཏན། ད་བུད་མེད་ཀྱི་ཡོན་ཏན་བརྒྱད་ཚོ་ཟེར་གྱི། 15 སྤོང་བའི་ཡོན་ཏན་བརྒྱད་དང་ལྡན་ཟེར་གྱི་འདུག་ལ། དེ་ད་ངེས་ངེས་ཡུམ་གཞིས། འོ་ད་འདི་མ་ཚང་ད་སེ་ཚང་གི་འདོད་གཅིག་གི་བཟོ་གྱི་ན་དེ་མོ་ཨ་མ། ད་བུད་མེད་ཀྱི་མཚན་ཉིད་ཡོངས་སུ་ཚང་བ་འདི་མོ་ཟིག་ཡིན་ནི་རེད་ཟེར། དེ་ར་ཡབ་ཡུམ་གཉིས་ཀ་ར་ད་ཨ་ཕ་ལོ་ར་གསུམ་པོ་འདི་ངོ་སྤྲོད་ཡེད་དང་། དེའི་འཕྲོ་ནས་ད་ཁོང་བར་གི་ཡབ་ཆེན་མགོན་པོ་དོན་གྲུབ་འདི་སྲིན་ཟིག་གོ་གི། སྲིན་དེ་དག་དེ་མྱིང་ང་ངག་དབང་བསྟན་དར་ཟེར་གི། ངག་དབང་བསྟན་དར་བ་དེ་བ་སང་གི་ཡང་རྒྱ་སྐད་ཀྱི་མྱིང་ང་ཧོང་བའི་ཇི་ཟེར་ནས་ཧོང་བའི་ཇི་དེ་ཟེར་གོ་གི། དེ་དག་དེ་ཡིན་གྱི་ན་དགུང་ལོ་ཆུང་རིང་ནས་ལས་རབ་ཏུ་བྱུང་དང་ཁྱེད་འོ་ན། དགའ་བ་ཨ་ཤི་དགོན་པ་ཟེར་ནས་ད། དགའ་བ་ཨ་ཤི་ཟེར་ནས་ད་ཁིར་སང་གི་བཟོ་གྱི་ན། སྔོན་མོ་ཨ་ཕ་ཡོད་ཚོ་གི་ཨ་ཕ་ར་ཁི་གཉིས་ཀ་སྐྱེས་སོ་གི་ཟེར་གྱི་རེད་པ། དེ་ན་དགོན་པ་ཆུང་ཆུང་ཟིག་ནོ་དེའི་དགོན་སྡེ་ཞིག་ཡིན་ན་རབ་ཏུ་བྱུང་བའི་གྲྭ་བ་ཡི། རྫ་ནས་ཡིན་གྱི་ན་ཡ་ར་དབུས་གཙང་སོང་ཡིན་ན། ད་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་ནས་ཁྱེད་འོ་ན་ད་བཟོ་གྱི་ན་འབྲོག་རི་བོ་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་ནས་ད་དགའ་ལྡན་དགོན་པ་དེ་ཞིག་ཡིན་ན། ད་དགེ་བའི་བཤེས་གཉེན་མང་བོ་བསྟེན་ནས་ན། ད་བསླབ་པ་སློབ་གཉེར་རྒྱ་ཆེན་པོ་ཡེ། ད་འཆད་ཉན་ལ་སྙིང་རུས་ཆེ་ནོའི་སྟབས་ཀྱིས་རིམ་གྱིས་མཁས་པའི་གོ་འཕང་མཐོ་བའི་གདན་ལས་བྱུང་ན། ཕྱི་ར་ཁམས་ལི་ཐང་གི་ཕྱོགས་འདི་ཧེ་རི་ཐ་ཚོ་ད། ད་བཟོ་གྱི་ན། ད་དགེ་བའི་བཤེས་གཉེན་ཆེན་པོ་ཟིག་གི་ལོག་ད་གོ་གི། ཨ་ཕ་གི་སྲིན་འགྲོ་གོ་འདི། དེ་ནས་ད་རང་དགོན་གི་ད་བླ་མ་ཁྲི་བ་ར་མཁན་པོ་ལ་སོགས་པ་བསྐྱངས་ནས་ཁྱེད་འོ་ན། དེ་ཤེས་ཟིག་ནས་དགེ་བཤེས་ཟིག་རེད་ཟེར། ད་དོན་གི་ཕྱིར་སོང་ན་ཨ་ཕ་ཨ་ལོ་ཧ་གི་སྲིན། ད་བཟོ་གྱི་ན་ངག་དབང་བསྟན་དར་འདི་བ་སང་འདི་དགེ་བཤེས་ཆེན་པོ་ཟིག་རེད་ཟེར་རྒྱུ་དེ་དོག་དེར། ད་ཁོང་ག་མྱིང་སྲིང་ལྔ་གོ་གི། ད་ཡབ་ཆེན་མགོན་པོ་དོན་གྲུབ་ར་ད་ཨ་མ་གུ་རུ་ལྷ་མཚོ་འདི་གཉིས་ཀ་ད་སྲས་མྱིང་སྲིང་ལྔ་ཡོད་གོ་གི། མྱིང་སྲིང་ལྔ་བོའི་ནང་གི་ད་ཨ་ཕ་ཨ་ལོ་ཆེ་བོ་རེད། ཨ་ཕ་ཨ་ལོ་ཆེ་བོ་རེད། དེ་ད་ཁིར་སང་གི་ཁྲོད་ན་འོར་གི་ད་ཞི་ལི་ཞིག་ཡོད་ནི་རེད། ད་ཅུང་ཆེ་བ་དེ་དོག་དེ་རྒྱ་སྐད་གི་མྱིང་ང་ཧོང་ཀྲིན་ཀོང་ཟེར། ཧོང་ཀྲིན་ཀོང་ཟེར་ནི། ཧོང་ཀྲིན་ཀོང་འདི་ད་སུ་སང་རེད་ཟེར་གྱི་ན་ད། བློ་བཟང་འཇམ་དབྱངས། ཡེ་ཤེས་བསྟན་པའི་རྒྱལ་མཚན་དཔལ་བཟང་བོ་ཟེར་ནས་བྱུང་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་ལྔ་བ་མོ། ད་འདི་དོག་འདི་རེད། ད་འདི་ད་བཟོ་གྱི་ན་མིང་སྲིང་ལྔ་བོའི་ནང་གི་གཉིས་པ་མོ་རེད། ད་ཀུན་མཁྱེན་སྐུ་ཕྲེང་དང་པོ་ལས་ར་འཇམ་དབྱངས་བཞད་པའི་རྡོ་རྗེ། ད་དཔལ་ཤེས་ངག་དབང་བརྩོན་འགྲུས་འདི་བ་སང་རེད། ད་འདི་ད་མཚན་ཙམ་ཐོས་པའི་རྣ་བའི་བཅུད་ལེན་ཟེར་ནོ། ད་བཟོ་གྱི་ན་མཚན་ཐོས་པ་ཙམ་གྱིས་ངན་འགྲོ་མི་ལོང་ནོ་གི་ད་སྐྱེས་ཆེན་དམ་པ་དེ་རེད། མདོ་སྨད་འདི་ན་སངས་རྒྱས་ཀྱི་བསྟན་པ་དེའི་ནང་ནས་ཀྱང་རི་བོ་དགེ་ལུགས་ཀྱི་བསྟན་པ་ཟིག་འདི་ཤེས་ནས་རྒྱ་ཆེན་པོ་ཟིག་དར་ནོ་ད་དང་པོ་གི་རྨང་གཞི་བཏིང་ནོ་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་ར་ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་ རྡོ་རྗེ་འདི་རྣམ་པ་གཉིས་ཀ་མིན་ན་སྲས་སྐྱེ་བོ་ནི་མ་རེད། སྐུ་ཕྲེང་གཉིས་པ་མོ་ཡིན་གྱི་ན་ད་སྣང་ར་ནས་འཁྲུངས་ནོ། ད་བཟོ་གྱི་ན་དཀོན་མཆོག་འཇིགས་མེད་དབང་པོ་ཚང་རེད། སྐུ་ཕྲེང་གསུམ་པ་མོ་ད་རེབ་གོང་གཉན་ཐོག་ནས་འཁྲུངས་ནོ་གི་ད་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་རེད། ཀུན་མཁྱེན་སྐུ་ཕྲེང་བཞི་བ་མོ་ཡང་ཧ་རམ་པ་ཀླུ་ཐང་གི་ཕྱོགས་ཀ་ནས་འཁྲུངས་མྱོང་ནོ་གི་ད་ཁ་བཟང་ཐུབ་བསྟན་དབང་ཕྱུག་ད་ལས་ར་དུ་བ་ཚང་རེད། ལྔ་བ་མོ་ད་སུ་རེད་ཟེར་ན་ད་ཨ་ཕ་ཨ་ལོ་ར་ཨ་ཕ་ཨ་ལོའི་སྐུ་སྲིང་ཡབ་ཆེན་མགོན་པོ་དོན་གྲུབ་ཀྱི་སྐུ་སྲས་ད་རྒྱ་མྱིང་ང་དཔུང་འདྲེན་གོང་ཟེར་ནོ། ད་བཟོ་གྱི་ན་མཚན་ངེས་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། འཇམ་དབྱངས་ཡེ་ཤེས་བསྟན་པའི་རྒྱལ་མཚན་དཔལ་བཟང་བོ་འདི་བ་ཚང་རེད། འདི་ཚང་ནམ་འཁྲུངས་ཟིག་ཟེར་ན། རབ་བྱུང་15་བ་གི་ད་འབྱུང་བ་མེ་ར་ལོ་རེ་འབྲུག་ཡིན་ནོ་གི་ལོ་འདི་དག་འདི་ཆེས་ཡོངས་སུ་བརྩི་གོ་ནོ་གི་སྤྱི་ལོ་གི་དབང་དུ་བཏང་ན་སྤྱི་ལོ་1916་གི། ད་ཧོར་ཟླ་གསུམ་པ་གི་ཚེས་12་གི་ཉི་མ་དེ་དག་དེ་ད་བཟོ་གྱི་ན་ངོ་མཚར་བའི་ལྟས་དང་བཅས་ཏེ་སྐུ་འཁྲུངས་ནི་ཟིག་རེད་ཟེར་ནས། ད་ཨ་ཕ་ཨ་ལོ་ར་གཉིས་ཀྱི་བར་ན་ལོ་13་ཡོད་གི། ཨ་ཕ་ཨ་ལོ་དང་པོ་མོ་འདྲ་བར་དེར་དེ་ནས་ད་ཙིག་ཟིག་ཅིག་མེད་སོང་ནས་ནང་སྐྱོན་སོང་ནས་ནང་ཆི་ཟིག་ནས་མི་ཤེས་ར། རྣམ་པ་གཉིས་ཀྱི་བར་དང་པོ་མོ་ར། དང་པོ་མོ་ར་གཉིས་པ་མོ་གཉིས་ཀྱི་བར་ད་ལོ་13་འདྲ་མ་ཟིག་རྒྱུག་གི་ཟེར་གྱི་རེད། དེ་ནས་ད། དེ་ཡིན་གྱི་ན། མཛད་པ་འཕྲིན་ལས་ཀྱི་བ་དན་དཀར་པོ་ཕྱོགས་བཅུར་རྒྱས་ནས། ད་དགུང་གྲངས་ད་32་པ་རབ་བྱུང་16་པ་གི་མེ་ཕག་གི་ལོ་གི་ཟླ་བ་12་པ། འོ་ཟླ་བ་གཉིས་པ། ཟླ་བ་གཉིས་པ་གཉིས་ཡོད་ཚ་གོ། ཟླ་བ་གཉིས་པ་དེའི་ལོ་དེ་ཟླ་ལྷག་ཟིག་གི་ནས་ཡོད་ནས་ཟླ་བ་གཉིས་པ་གཉིས་ཡོད་ནོ་གི་ཟླ་བ་གཉིས་པ་གཞུག་མོ་གི་ཚེས་23་གི་ཉི་མ། ད་སྤྱི་ལོ་གི་དབང་དུ་བཏང་ན་སྤྱི་ལོ་1947་ལོ་གི་ཟླ་བ་བཞི་བ་གི་ཚེས་14་གི་ཉི་མ་འདི་དག་འདི་ད་སེམས་ཅན་གི་ལས་ར་བསོད་ནམས་ཟད་སོང་ཡིན་ན། ད་གཟུགས་ཀྱི་རགས་པའི་བཀོད་པ་བསྡུས་ནས་བྱུང་ནི་ད་ཟག་པ་མེད་པའི་གནས་ལུགས་དག་པ་གཉིས་ལྡན་ཆོས་སྐུའི་ངང་ད་བཟོ་གྱི་ན་བཞུགས་སོང་ནས་གནས་ཚུལ་དེ་མོ་ཟིག་རེད། ད་འདི་དག་འདིའི་མཛད་པ་འདི་ཟེར་གྱི་ན་ཁུར་སང་ང་ད་རྣམ་ཐར་རྒྱ་ཆེན་པོ་ཡོད་ནི་རེད། དེ་དང་ན་ད་ཨ་ཕ་ལོའི་རྣམ་ཐར་གི་ཞོར་ནས་ད་ཀུན་མཁྱེན་ཆེན་པོ་ད་ལྔ་པ་རིན་པོ་ཆེ་བསྟན་པའི་རྒྱལ་མཚན་འདི་ཚང་གི་རྣམ་ཐར་གི་ཟུར་ཙམ་རེ་ཡོང་གི་འདུག་ནི་རེད་དྲ་ར། ད་འདི་བརྗོད་དོན་གི་གཙོ་བོ་མ་རེད། ད་འདོན་གྱི་ན་འདི་ཁུར་སང་གི་རྣམ་ཐར་ཆེན་མོ་ཡོད་ནོ་སྟབས་གི་ད། ད་འདི་ནས་ཙིག་ཟིག་ཅིག་ད་མཚམས་བཞག་ནོ་གི་རྣམ་པ་རེད་ཟེར་གྱི་རེད། དགུང་ལོ་32་མི་འདྲ་མ་ཞིག་ནི་རེད། ད་བཟོ་གྱི་ན། ད་ཀུན་མཁྱེན་སྐུ་ཕྲེང་ལྔ་པ་རེད། ད་ཀུན་མཁྱེན་སྐུ་ཕྲེང་དྲུག་པ་ཆེན་མོ་ད་སྐུ་ཡིན་གྱི་ན་ད་འཚོ་ཞིང་གཞེས་པ་ད་འདི་རེད་ཟེར་གྱི། ད་མཚོ་སྔོན་པོ་རྐང་ཚ་ཕྱོགས་ནས་འཁྲུངས་ནོ་གི་གནས་ཚུལ་ལྟར། དེ་དང་ན་ད་ཁོའི་རྣམ་པ་གསུམ་པོ་འདི་དག་འདི་ངོ་སྤྲོད་ཡེད་དང་ད་དེ་རིང་མང་འཇོག་གི་པ་མཚམས་འདི་ནས་འཇོག་པ་དང་ཨ་ཕ་ཨ་ལོ་ངོ་སྤྲོད་ཡེད་དང་ནི་རེད། ཨ་ཕ་ཨ་ལོའི་ཕ་མ་གཉིས་ཀ་ངོ་སྤྲོད་ཡེད་དང་ནི་རེད། ད་ཀུན་མཁྱེན་ཆེན་པོ་བསྟན་པའི་རྒྱལ་མཚན་སང་ངོ་སྤྲོད་ཡེད་དང་ནོ། མཚམས་འདི་ནས་ད་འཇོག་པ་ད་དང་པོ་མྱིང་སྲིང་ལྔ་ཡོད་ནི་མི་ཚད། ད་རིག་མ་གཞན་པ་བོ་ཡང་ད་བཟོ་གྱི་ན་སྲིན་གསུམ་ཡོད་ནོ་ཧ་ར་སི་ར་ད་མྱིང་སྲིང་བརྒྱད་ནི་འདྲི་ཡོད་གི། ཧ་གཅིག་མ་གཅིག་གི་མྱིང་སྲིང་ལྔ་ར། བཟོ་གྱི་ན་ཧ་གཅིག་ནས་མ་མི་གཅིག་ནི་ཟིག་གསུམ་ར་ཧ་ར་སི་ར། ད་བརྒྱད་ད་ཡོད་ནི་ཁ་ཟིག་རེད། ད་དེ་དག་ན་ད་དེ་རིང་མཚམས་འདི་ནས་འཇོག་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་འདི་ནས་དབུས་ཚ་གྲོང་གླིང་གི་ད་ཚོགས་གཙོ་མ་གཙོ་ཡིན་ནས་ད་ཚོགས་མི་ཡོངས་སུ་རྫོགས་པ་ད་ཉིན་གུང་ཡོལ་བ་རེད་ལ་ད་ཕྱི་དྲོའི་ཆ་འདི་ད་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཟིག་ཞུ་གི་ཡོད། ད་དེ་རིང་གི་ཁོམ་སྐབས་འདི་ལྟ་ན་འདུག་ནི་ད་ཨ་ཕ་ཨ་ལོ་མཆོག་གི་རྣམ་ཐར་འདི་མ་ར་ཡང་ངོ་སྤྲོད་ཙིག་ཟིག་བཅོ་ཡེ། ད་ཁ་རྩང་གི་རིམ་པ་དེ་ཡིན་གྱི་ན། ད་ཨ་བུ་ཚང་གི་ད་ཡབ་ཆེན། ད་ཞིག་གི་བཟོ་གྱི་ན། ཡབ་ཆེན་མགོན་པོ་དོན་གྲུབ་འདི་དག་འདི། ད་ངོ་སྤྲོད་རང་ཟིག་ཡེད་བཏང་ནི་རེད། ད་དེ་མན་ཆད་ནས་ཁོང་གི་གཏམ་རྒྱུད་ལྟ་བུ་ངས་མན་ཆད་ནས་དང་བོར་གི། ཙིག་ཟིག་ཅེ་ས་གཏོང་ཐུབ་གི་ད། དེ་ནས་ད་ཁོང་རིག་གི། ད་སྐུ་མཆེད་ངག་དབང་བསྟན་དར་འདི་དགེ་བཤེས་ཡ་མེད་ཙིག་ཡིན་ནོ་དེ་དག་དེ་ད་ཤེས་བཏང་མོ། དེ་ནས་ད། ད་ཁིར་སང་གི་བཟོ་གྱི་ན་ཕ་གཅིག་ནས་མ་མི་གཅིག་ནི་ཟིག་གི་མྱིང་སྲིང་གསུམ་ར་ཕ་གཅིག་མ་གཅིག་གི་མྱིང་སྲིང་ལྔ། ཡོད་ནོ་འདི་དག་འདིའི་ནང་ནས་ད་ཨ་ཕ་ཨ་ལོ་སང་ད། ད་གི་བརྗོད་བྱ་གི་བརྗོད་བྱ་རེད། ད་གོང་ནས་མགོ་ནས་སྔ་མ་རོགས་ད་ཁི་སང་ཅིག་གི་ན་ད་ངས་བརྗོད་བྱ་འདི་དག་དང་འབྲེལ་བ་མེད་པར་འགྲོ་དགོས་ནོ་དེ་མོ་ཟིག་རེད། ད་ཅུང་ཆེ་བ་ཁི་སང་གི་ཁྲོ་མོ་གི་བསྟན་པའི་རྒྱལ་མཚན་རིན་པོ་ཆེ་ད་ངོ་སྤྲོད་ད་ཕྲན་ཚེགས་ཟིག་ཡེད་བཏང་ནོ་མཛད་པ་དེ་མོ་ཟིག་རེད། དེ་ནས་ད་བཟོ་གྱི་ན་དེའི་འཕྲོ་ནས། ད་སུ་སང་རེད་དྲ་རེད་ཡ། ད་ལྷ་མང་རིན་པོ་ཆེ། ད་ཅུང་ཆུང་བ། འཇིགས་མེད་ཚུལ་ཁྲིམས་རྣམ་རྒྱལ་ཚང་ཟེར་ནི། འདི་དོག་འདི་ཝང་མང་ད་ཁི་སོ་ཝང་མང་རིན་པོ་ཆེ་ཟེར་ནི། ད་ཝང་མང་རིན་པོ་ཆེ་ཚང་གི་སྤྲུལ་སྐུ་ནི་ད་ཝང་མང་བན་ཏི་ད་ཅན་པོ་དེའི་ཝང་མང་གི་སྤྲུལ་སྐུ་ཐུགས་ཐག་བཅད་ལས་ཁྱེར་བ་ནི་འདི་ཚང་གི་ད་རྒྱ་སྐད་གི་མཚན་ན་ཧོང་ཀྲེན་མིན་ཟེར་ནི། ཧོང་ཀྲེན་མིན་ཟེར་ནི་ད་ཁི་སང་རྒྱ་གི་མཚན་འདྲེ་ཡོད་ནོ་དེ་དོག་དེ་ཁ་ཚང་དེ་ཁ་ཤི་བཏང་ང་། དེ་ནས་ད་ཁི་ད་ཟེར་རྒྱུ་ན་སྤུན་གསུམ། ཨ་ཕ་ཨ་ལོ་བསྟན་པའི་རྒྱལ་མཚན་ཚང་ཝང་མང་ཚང་འདི་གསུམ་པོ་ཡེ་བཏང་ན། ད་ཧ་ཅིག་མ་ཅིག་གི་ད་སྲིང་མོ་ཟིག་གཉིས་ཡོད་ནི་རེད། སྲིང་མོ་གཉིས་གི་ཨ་སོ་ཟེར་ནི་ཟིག་ཡོད་གི། དེ་འཕྲོ་ད་ཟེར་རྒྱུ་ན། ད་ཞིག་དེའི་མི་ཚད་གི་ཨ་སྒྲོན་ཟེར་ནི་ཟིག་ཡོད་གི། ཨ་སྒྲོན་ཟེར་ནི་ཟིག་ར་ཨ་སོ་ཟེར་ནི། ད་སྲིང་མོ་གཉིས་ཡོད་གི། སྲིང་མོ་ཆེ་བོ་དོག་ཨ་སྒྲོན་དོག་རེད། ཨ་སྒྲོན་ད་མགོ་ལོག་ཁང་སར་དཔོན་པོ་ཁང་བན་ཆེན་ཟེར་གོ་ནོ་ད་དུ་བ་སང་གི་བཙུན་མོ་བྱིན་བཏང་ཟིག། ད་མགོ་ལོག་གི་ཞེ་གི་ཟེར་རྒྱུ་ན་མཚོ་སྔོན་གི་ཕྱོགས་གི་ཡང་ཅིག་ད་དཔོན་པོ་ཆེ་ཁག་ཨ་ཐར་གི་ད་སྐྱེས་མྱོང་ནི་དེ་མོ་གི་གནས་ཚུལ་དྲན། འདིའི་ལོ་རྒྱུས་འདི་འདི་ནས་མང་མི་བཤད། ད་འདི་ཁིར་སང་གི་འདི་ཟེར་རྒྱུ་ན་ཁང་སར་སང་གི་ད་ཞིག་གི་ཟེར་རྒྱུ་ན་དེའི་ཕྱོགས་དེ་ན་ད་ལོ་རྒྱུས་ཡོད་ཀྱི་རེད། འདི་ནས་མང་མི་བཤད། མགོ་ལོག་ཁང་སར་གི་དཔོན་པོ་ཁང་བན་ཆེན་ཟེར་གོ་ནོ་དུ་བ་སང་གི་བཙུན་མོ་ད་ཁི་སང་གི་སྲིང་མོ་ཆེ་བ་ཨ་སྒྲོན་བྱིན་བཏང་ཟིག། དེའི་འཕྲོ་ནས་སྲིང་མོ་ཆུང་བ་ཨ་སོ་ཟེར་གོ་ནོ་དེ་ད་མགོ་ལོག་ཁང་རྒན་སང་གི་དཔོན་པོ་ཁང་ཁེ་མིང་ཟེར་ནས། ཁང་ཁེ་མིང་ཟེར་གོ་ནོ་དེ་དོག་དེ་བཙུན་མོ་བྱིན་བཏང་ཟིག། ད་འདི་གཉིས་ཀ་ད་སུ་སུ་གང་གང་གི་ནས་མ་ཤེས་ར། ད་སྲིང་མོ་འདི་གཉིས་ཀ་ག་ཆུང་ནི་རེད། འུ་ཆོ་འདི་ཡར་སྔོན་ན་ད་ཞིང་ཡེ་སོང་མི་ཞིག་འདི་བྲག་དགོན་པ་སང་། ད་ཨ་ལགས་བྲག་དགོན་པ་སང་ར། འདི་ད་ཞིག་གི་ད་ཁང་རྒན་སང་ང་འཁྲུངས་དང་ས་གི་མགོ་ལོག་ཁང་རྒན། ཨོ་ཁང་སར་སང་། ཁང་སར་སང་ད་འདི་ག་སང་འཁྲུངས་དང་ཟིག། ཁང་སར་སང་བྲག་དགོན་པ་སང་འཁྲུངས་དང་ཁ་ཟིག་རེད། བྲག་དགོན་པ་འདི་སྐུ་འཕྲེང་དུ་བ་ནི་མི་ཤེས་གི་ར། ད་ཅི་མདོ་སྨད་ཆོས་འབྱུང་བརྩམས་ནོ་བྲག་དགོན་པ་བསྟན་པ་རབ་རྒྱས་དུ་བ་སང་གི་ད་སྤྲུལ་སྐུ་ད་ཞིག་མ་ཟིག་རེད། དེ་བར་ན་སྐུ་འཕྲེང་ཁིར་ཟིག་ཡོད་ན་ཐང་གི། དེ་སང་ད་དེ་འཁྲུངས་དང་ཟིག། ད་ཁང་སར་དཔོན་པོ་སང་ད་ཞིག་གི་ཟེར་རྒྱུ་ན་ཁ་འཁྲུངས་དང་ཁ་ཟིག་རེད། བྲག་དགོན་པ་སང་འཁྲུངས་བཏང་ན་ཁང་རྒན་སང་ང་། ཨོ་ད་ལྟ་ངས་ཡར་སྒྲུབ་བྱེད་དགོས་ཁ་ཟིག་གོ། ཁང་སར་སང་ང་ད་ག་འཁྲུངས་བཏང་ཟིག། ཁང་སར་སང་ང་ད་ཞིག་རེབ་གོང་ཕྱོགས་གི་ད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་འདི་ཆུ་སྒོའི་ཡར་ནང་གྲུབ་སྡེ་གསུམ་མོ་ནོ་ནང་གི་བདེ་ཆེན་དགོན་པ། བདེ་ཆེན་དགོན་པ་བདེ་ཆེན་ལྷོ་བྲག་རིན་པོ་ཆེ་ཟེར་ནས། ད་བདེ་ཆེན་ལྷོ་བྲག་ད་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་སྤྲུལ་པའི་སྡེ་དཀར་ལྷོ་བྲག་གྲུབ་ཆེན་རིན་པོ་ཆེ། འདི་དོག་འདི་ཡིན་གྱི་ན་ད་མགོ་ལོག་ཁང་སར་སང་གི་དཔོན་པོ་ཁང་བན་ཆེན་གྱི་སྐུ་སྲས་ཡིན་ནས་ཁྱེར་འོང་ན། ད་ཨ་ཕ་ཨ་ལོ་སྲིང་མོ་ཨ་སྒྲོན་གྱི་སྐུ་སྲས་ཡིན་ནས་ཁྱེར་འོང་ན། དེ་ཁའི་འཁྲུངས་ནི་རེབ་གོང་ཕྱོགས་འདི་ད་ཟེར་གྱི་ན། ཁྲི་ས་བཀོད། ད་སྐྱབས་མགོན་བདུན་པ་ཆེན་པོ་ར་སྐུ་ཕྱོགས་ཨ་རིག་རྡོ་རྗེ་འཆང་རྣམ་པ་ཟིག་ཐུགས་ཐག་བཅད་ལས་བསྡད་ལས་ན་ཁྲི་ས་བཀོད་ནི་མི་ཚད། ད་སྤྱི་ཚོགས་གསར་རྙིང་གཉིས་ཀའི་རིང་ད་ཞིག་ཟེར་གྱི་ན་ད་མཛད་པ་འཕྲིན་ལས་ཆེན་པོ་བརྒྱུད་ནས་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་སྐྱེས་བུ་ཆེན་པོ་ཟིག་འཁྲུངས་པས། ད་ད་སྐབས་ཡིན་གྱི་ན་ད་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་ནོ་མཛད་ནས་ཡང་ཕྱིར་འཁོར་རེ་ཁྱེར་འོང་ན་ད་ཁང་སར་གི་ཕྱོགས་དེ་ནས་ད་ཁི་སང་གི་སྤྲུལ་སྐུ་རིན་པོ་ཆེ་ད་ཚམ་ད་འཁྲུངས་དེ་འཁྲུངས་ནས་མི་ཚེ་ཕྱིར་འཁོར་ཡིན་ནི་གདན་ས་བཀོད་ལས་ནི་ད་བསྟན་པ་དང་འགྲོ་བ་སེམས་ཅན་གྱི་དོན་དུ་བཞུགས་བཞིན་པའི་སྐབས་དེ་མོ་ཟིག་རེད། འདི་དོག་འདི་ཡིན་གྱི་ན་ད་ད་ཞིག་བདེ་ཆེན་ལྷོ་བྲག་རིན་པོ་ཆེ་ཟེར་ནི་རེབ་གོང་གི་འདི་བ་སང་ད་སྲིང་མོ་ཆེ་བ་ཨ་སྒྲོན་གྱི་སྐུ་སྲས་འཁྲུངས་ཐོང་ཟིག། ད་ངས་ཡར་ནང་ནས་ཙིག་ཟིག་སྐོར་ལོག་བཤད་ཐོང་ཟིག། སྲིང་མོ་ཆུང་བ་ཨ་སོ་གི་སྐུ་སྲས་ད་ཞིག་ཟེར་གྱི་ན་ད་མགོ་ལོག་ཁང་རྒན་དཔོན་པོ་ཁང་ཁེ་མིང་གི་ད་ཟེར་གྱི་ན་སྐུ་སྲས་ཡིན་ནས་ཁྱེར་འོང་ནི་ད་བྲག་དགོན་པ་སང་དེ་འཁྲུངས་ཐོང་ནས་དེ་མོ་ཟིག། ད་གང་ལྟར་ཀྱང་འདི་ནང་གི་བརྗོད་བྱ་ངན་འདི་ཉོག་ཤི་ཙིག་ནི་ཟིག་གི་ལོག་ཐལ་ར་ར། སྲིང་མོ་གཉིས་ཀ་མགོ་ལོག་ཁང་རྒན་དང་ཁང་སར་གཉིས་ཀ་ད་བཙུན་མོ་ནང་དང་མོ་གི་ད་སྐབས་དེ་མོ་ཟིག་རེད། དེ་ནས་ད་ཡབ་ལས་ར་ཡབ་ཆེན་མགོན་པོ་དོན་གྲུབ་རེད། ད་ཡུམ་མི་གཅིག་པ་འོར་གི་ཡུམ་ཟིག་གོ་གི། ད་དུ་བ་སང་ང་གཅུང་བོ་གསུམ་ཡོད་གི་ཟེར། ད་བུ་གསུམ་ཡོད་གོ་གི། ད་ཨ་ཕ་ཨ་ལོ་སང་གི་ལས་ར་ད་ཨ་ཕ་ཨ་ལོ་སྐུ་མཆེད་ཆོ་ད་སུ་འདྲི། ཟིན་ཆེ་བ་འདི་དག་འདི་ཡིན་གྱི་ན་ད་མཁྱེན་རབ་དོན་གྲུབ་ཟེར་ནས་བྱུང་བ་ནི། རྒྱ་སྐད་ཀྱི་མྱིང་ང་ད་ཧུང་ཀྲིན་པིན་ཟེར་ནས། ཧུང་ཀྲིན་པིན་ཟེར་ནས་བྱུང་བ་ནི་དེ་དག་དེ་ཡིན་གྱི་ན། ད་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་འདི། ཨ་ཟོན་གྱི་ན་མཛད་འཕྲིན་ཤིན་ཏུ་རྒྱས་པ། ད་བླ་བྲང་གི་ཕྱོགས་ག་ནས་ཡིན་གྱི་ན། ད་ཕྱག་མཛོད་ཚང་ཟེར་ན་ད་ཕྱག་མཛོད་ཚང་ཟེར་ན་མི་ཤེས་ནི་ཟིག་ནི་མ་རེད། ད་བླ་བྲང་ཕྱག་མཛོད་ཟེར་ནས་ད་མཛོད་པ་རིན་པོ་ཆེ། མཛོད་པ་མཁྱེན་རབ་དོན་ལྡན་ཟེར་ནས་དེ་ཤེས་ར་བཤད་ནི་རེད། ད་ཕྱག་མཛོད་རིན་པོ་ཆེ་ཟེར་ཕྱག་མཛོད་ཚང་ཟེར་ནས་བྱུང་བ་ནི་ཤེས་གི་མཛད་རྗེས་བླ་ན་མེད་པ། ད་3000་ར་ད་དགོན་མ་ལག་108་འདི་དག་འདི་ཞབས་ཕྱི་ཆེན་པོ་མཛད་ནས་ད་སྤྲུལ་པའི་སྐུ་མཆོག་ཆེན་པོ། ད་འདི་ཚང་གི་སྤྲུལ་སྐུ་ཟེར་ནས་བྱུང་བ་ནི་ད་ཁྲི་ས་བཞག་སྟངས་ནས་གནས་ཚུལ་ད་གསལ་བོ་མ་གོ་ར་གང་ལྟར་ཀྱང་ད་ཕྱག་མཛོད་ཀྱི་ཁུར་བཞེས་ནས་བླ་བྲང་གི་ཕྱག་མཛོད་འདི་དག་འདི་ད་བཟུང་གྱི་ན་གོ་གནས་ཆེན་པོ་ཟིག་རེད། ད་སྲིད་ཀྱི་དབང་དུ་བཏང་ན་ར། ད་གོ་གནས་དེའི་སྐབས་ཀྱི་ད་ཤེད་གི་ཆེན་པོ་ཟིག་རེད། ད་བཟུང་གྱི་ན། ཉི་མ་བླ་བྲང་ཚང་གི་ཡུལ་གི་ཕྱོགས་པ་བརྒྱད་བྱས་ནས་དགོན་མ་ལག་108་ཀྱི་ད་ཆོས་སྲིད་ལུགས་གཉིས་ཀྱི་བྱ་བ་འགན་ཁུར་བཞེས་ཡོད་ནས་དེ་མོ་ཟིག་བཞེས་ནི་རེད་དྲ། ད་དགུང་ལོ་36་ཤོ་ད་སྤྱི་ལོ་1945་བ། ད་49་ལོ་ཚེ་ད་བཅིངས་འགྲོལ་ཟིག་མོ། ད་བཅིངས་འགྲོལ་ཅིག་མ་ཡིན་གོང་གི་རབ་བྱུང་16་པ་གི་ཤིང་མོ་བྱ་གི་ལོ་ཟིག་ག་ད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་བཏང་ཟིག་ད་ས་གནས་ར་ཡུལ་ཕྱོགས་བ་སོ་ནི་མེད་སོང་ནོ་དེ་མོ་ཟིག་གི་ལོག་སོང་ནོ་མ་གཏོགས། དགུང་ལོ་36་འབུད་གྲོགས་བ་ར། ད་ཤེད་གི་ཆོས་སྲིད་ལུགས་གཉིས་ཀྱི་སྟེང་ན་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་ནི་རེད། ད་འདི་དག་འདི་འདི་ནས་མང་བོ་མི་ཤེས་ནས་ལ་ཡང་ཁི་སང་ཁི་སང་གི་རྣམ་ཐར་དྲ་མཛད་པ་དེ་ད་ཟེར་ཤེས་ན་ཡོད་ཀྱི་ཟིག་ཡིན་གྱི་རེད། དེའི་སྟབས་ཀྱིས་ད་འདི་ནས་མང་ང་མི་ཤེས་ཟིག་ནས། དེ་ནས་ད་དེའི་ད་ཤེད་གི་བཟུང་གྱི་ན་ད་སྐུ་མཆེད་གསུམ་མོ་ནོ་ནང་གི་འབྲིང་བ་ངག་དབང་རྒྱ་མཚོ་ཚང་ཟེར་ནོ། ངག་དབང་རྒྱ་མཚོ་ཚང་རྒྱ་གི་སྐད་ལ་ཧུང་ཀྲིན་ཅི་ཟེར་ནས། རྒྱ་མྱིང་ཧུང་ཀྲིན་ཅི་ཟེར་ནས་བྱུང་ནས་ད་གཟོད་ཀྱི་བོད་མྱིང་གི་ད་ངག་དབང་རྒྱ་མཚོ་ཚང་ཟེར་ནས། འདི་ཚང་ཡིན་གྱི་ན་སྤྱི་ལོ་1938་ཀྱི་དགུན་ཁ། ད་གཟོད་ཀྱི་ན། ད་ཅིག་ཨ་ཐུར་གི་གྲང་ངར་ལྡན་པའི་སྐབས་དེ་མོ་ཟིག་ག་ཟེར་གྱི། བླ་བྲང་དགོན་པ་གི་སྐུ་ཚབ་ཚོགས་པ་གི་སྣེ་ཁྲིད་ལས་ནི་འཇར་འགོག་གི་གཡུལ་ས་ཞིག་ནས་མི་ཚད། ད་འཇར་འགོག་གི་ཀྲུང་གོ་གི་བཟུང་གྱི་ན་འཇར་པན་ལ་ན་ལོ་བརྒྱ་ལ་འཁྲུག་པ་རྒྱག་གོ་ནོ་གི་འཇར་པན་གི་དམག་འདི་དག་འདི་མཚམས་བཞེས་ཕེབས་ཟིག་ཟེར་ནས་ཡུལ་གི་ཕྱོགས་པ་བརྒྱད་གི་ཚབ་བྱས་ད་ལས་ན། ད་དགུང་ལོ་28་པ། ད་དེའི་ཕྱི་ལོ་དེ་ད་ཁ་སང་20། ད་བཟུང་གྱི་ན་27་པ་གི་ལོ་འདི་དག་འདི་མ་ར་ད་དགུན་ཁ་ཡིན་ན་ར་གྲང་ངར་ལ་མ་འཛེམ་མ་ནི་རྒྱ་ནང་ང་མ་ར་ད་གི་གོང་ནས་ཞུས་ནོ་དེའི་དོན་དུ་ཕེབས་དགོས་བཏང་ན། ལོ་སར་རི་ཕྱི་ལོ་དགུང་ལོ་28་ལ་བུད་བཏང་ནོ་གི་སྐབས་དེ་དག་དེ་ཕྱི་ར་ཡོང་དགོས་ནོ་ལམ་བར་ནས། ད་བཟུང་གྱི་ན་དཀའ་བ་བརྒྱ་ཕྲག་གི་ན་རེ་ད་ལས་ཁྱེར་ན་བ་གཅིག་གི་དབང་ཁྱེར་སོང་ཟིག་ཟེར་ནས་འདི་སང་ཡང་དེ་ཤེས་ནི་ཤང་ཕེབས་སོང་ཟིག་ཟེར་ནས་ད་གཅིག་རེད། ད་ཆུང་བ་སྐལ་བཟང་དོན་གྲུབ་ཟེར་ནས། ད་ཁ་སང་གི་སྐུ་སྲས་ཆུང་བ་སྐལ་བཟང་དོན་གྲུབ་ཟེར་གྱི་ཟིག་ན་འདི་དག་འདི་དགུང་ལོ་6་གི་སྐབས་དེ་མོ་ཟིག་ག་ད་ཚེ་ལས་འདས་སོང་ཟིག་ད་འདི་ཚོ་ཟེར་གྱི་ན་ད་བཤད་ཚུལ་ཡང་སྣ་ཚོགས་ཚོགས་ཟིག་ཡོད་ནི་རེད་དྲ། ད་གང་ལྟར་ཀྱང་ད་འདི་དག་འདི་གྱི་ན་མཛད་པ་འཕྲིན་ལས་མ་རྒྱས་གོང་བ་དགུང་ལོ་16་གི་སྐབས་དེ་དག་དེ་ད་ཚེ་ལས་འདས་སོང་ནི། ད་འདི་གྱི་ན་ཕ་གཅིག་རུང་མ་མི་གཅིག་ནོ་གི། སྐུ་སྲས་རྣམ་པ་གསུམ་མོ་ནོ་འདི་དག་འདི་ད་འདི་མོ་ཟིག་གི་དབང་དུ་ཅི་རེ་བྱུང་ནི་ཡང་སེམས་ཅན་ན་ལས་ར་བསོད་ནམས་མེད་སོང་ནོ་གི་རྣམ་པ་ད་འདི་མོ་ཟིག་གི་ལོག་སོང་ཟིག་དེ་ནས་ད་ཁོང་རིགས་ཀྱི་ཡབ་གཞིས་ཀྱི་གྲངས་ཤིག་འདི་ནས་ཅིག་བཤད་རྒྱུ་ཡིན། ད་ཡབ་ཆེན་མགོན་པོ་དོན་གྲུབ་འདི་ངོ་སྤྲོད་ཙིག་ཙིག་ཟིག་རྒྱུ་ཡིན། ཁོང་གི་ཡབ་ཆེན་འདི་དག་འདི་ཡིན་གྱི་ན་ཨ་ཐུར་གི་མྱི་གཟུགས་ཅན། ད་དེ་འཕྲོ་ཟིག་ངས་བརྗེད་མ་སོང་ན་ཁ་སང་གི་འདྲ་པར་ཟིག་ད་ཧོང་གི་ས་རྒྱུ་མེད་ཀི་ར་འདི་མོ་ཟིག་ཡོད་གི། ད་ད་མཐོང་ནི་ཟིག་གི་མཐོང་ཡོད་ཀྱི་རེད། ཧོང་གི་རིག་ཡོད་ཀྱི་རེད་དྲ། ད་ངས་རྒྱབ་ལྗོངས་བ་གོ་ལ་ཨ་ཁུ་ཚོགས་པ་འདི་ནང་དུ་བཀོད་ཉན་ནི་མ་རེད། རྒྱབ་ལྗོངས་བ་གོ་ལ་ཡོང་ད་རྣམ་པ་ཟེ་དེ་ཚོ་གཅིག་སྟེ། ད་ཁོང་ག་ཡིན་གྱི་ན་ཨ་ཐུར་གི་གཟུགས་ཆེ་པོ་གི་ལུས་སྟོབས་ཡོངས་སུ་རྫོགས་པའི་ཟླ་བ་ནི། ད་བཟུང་གྱི་ན་ལུས་གི་འདབ་ལག་རྒྱས་ནས་ད་ལས་ཟེར་ན་ར་འགྲོགས་གི་ཆོག་གི། ད་གང་ལྟར་ཀྱང་མྱི་གི་ནང་ནས་མྱི་གཟི་བརྗིད་ལྡན་པ། དེའི་ནང་ནས་ཀྱང་ཨ་ཐུར་གི་རྟ་རྩལ་ལ་མཁས་ནས། རྟ་གི་བཟུང་གྱི་ན་ཞོན་ན་སྐྱ་རྩ་ཟེར་ན་ཟེར། སྐྱ་རྩ་ཧོང་གི་ཡོད་ནི་མི་ཚད་མདའ་རྩལ་ལ་ཡང་བྱང་ངེ་ད་བ་ནི། ད་མདའ་རྩལ་ཟེར་ན་འདི་སྐབས་ཀྱི་དབུ་ཡིན་ནི་རེད། དང་མ་གི་མདའ་གཞུ་བཀོལ་སྤྱོད་བྱེད་གོ་ནོ་གི་དེའི་དུས་ཚོད་དེ་དག་ཏུ་འཇིག་རྫོགས་དང་ནི་དྲ། ད་གང་ལྟར་ཀྱང་ད་མྱིང་ང་མདའ་རྩལ་ཟེར་རུང་མ་ཟེར་རུང་ད་དབུ་རྩལ་ལྕགས་གཅིག་གི་དབུ་རྩལ་བྱང་ངེ་ད་བ་ནི། དེ་འཕྲོ་ད་བློ་གྲོས་ཡངས་ནི་མི་ཚད་ད་སེམས་ན་བཟུང་གྱི་ན་སྐྱེ་རྒྱ་ཆེ་ནི། ད་དེ་མོ་གི་བ་ཀོ་བཟུང་གྱི་ན་མྱི་ཁོག་རྒྱ་ཡངས་བོ། དེའི་མི་ཚད་གི་གཞུང་དྲང་བོ། བློ་སྒམ་པོ། དེ་མོ་ཟིག་ནས་མི་ཚེ་ད་ཆུང་རིས་ད་ཚོ་ད་སོ་ནམ་གི་ལས་ལ་ཞུགས་མྱོང་བ་ཟེར་ནས། ད་བཟོ་རྒྱུ་ན་ཞིང་ལས་གི་བྱ་བ། ད་འབའ་ལི་ཐང་གི་ཕྱོགས་དེ་ནས་ད་སྡེ་བ་གཉིས་ཀ་ད་ཁ་རྩང་བཤད་བཏང་མོ། ད་ཁ་རྩང་སྡེ་བ་གཅིག་ནས་སྡེ་བ་གཅིག་ག་ནི་རེད་བསྡད་ནོ་གི་ད་གནས་ཚུལ་དེ་ཁ་རྩང་གོང་ནས་བཤད་བཏང་དེ་འོར་བཤད་མི་ཡེ། དེ་ནས་ད་བཟོ་རྒྱུ་ན་ཞིང་ལས་ལ་སོགས་པ་གི་ཆུང་རིས་ད་ཚོ་ལས་དེ་ཞུགས་ནས་མི་ཚད། དེའི་རྫ་ནས་ཡིན་གི་རིམ་གྱིས་ད་ལི་ཐང་དཔོན་པོ་ཟེར་ནས་བཟོ་གོ་གི། འབའ་ལི་ཐང་དཔོན་པོ་གི་ད་བློན་པོ་ཡིན་ནས་བྱུང་ནི། ཡ་ར་ཙིག་ཟིག་ལག་ཆེ་ནི་ཆགས་ནི་ཟིག་ར་ཙིག་ཁི་སང་ད་མཁྱེན་རྒྱ་ལ་སོགས་པ་དཔའ་རྩལ་དྲ་ཕྱོགས་གང་ཐད་ནས་འཛོམས་མེད་ད་ནི་སྟབས་གི། ལི་ཐང་དཔོན་པོ་ཚང་གི་བློན་པོ་ཡ་ར་ཡར་འཐེན་ཡ་ཟིན། སྐབས་དེ་ཟིག་ག་ད་ཆི་ཟིག་གི་བཟོ་རྒྱུ་ན་གཏམ་རྒྱུད་ཙིག་ནི་ཟེར་ན། མན་ཇུ་གོང་མ་ཀང་ཤིའི་ཁྲི་ལོ་འདི་དག་འདི་མཇུག་རྫོགས་ཡིན་ནི། ད་བོད་སྡོད་ཨམ་བན་ཟིག་ག་ཟེར་ནས། བོད་སྡོད་འདི་ཨ་ཟི་བོད་གི་ས་གནས་མང་བོ་ད་ཨམ་བན་ཟེར་ནས། ད་ཟི་ལིང་བཟོ་རྒྱུ་ན་ཆུ་མཚོ་སྔོན་ཕྱོགས་འདི་ན་ར་ཟི་ལིང་ཨམ་བན་བཟོ་ཟེར་རྒྱུ་ནི་འདྲ། ད་འདི་མོ་བཟོ་རྒྱུ་ན་བོད་སྡོད་གི་ཨམ་བན་ཟེར་ནས་ཡ་ར་དེ་མོ་དཔོན་པོ་མངགས་རྒྱུ་གི་དེ་མོ་ཟིག་གི་སྐབས་ཟིག་ཡོད་གོ་གི། ད་དཔོན་པོ་ཨམ་བན་དེ་མྱིང་ང་ཆོན་ཧྥིན་ཟིག་གི། ཨོ་ཧྥིན་ཆོན་ཟིག་གི། ཞུ་དང་གོ་གོ་ཧྥིན་ཆོན་ཟེར། ཧྥང་ཆོན་ཟེར་ནས། དེ་མོ་ཟིག་གིན་གྱི་ན་ཁམས་གི་ཡུལ་སྡེ་འདི་ཐམས་ཅད་པོ་ཡ་ར་ཡོང་བ་ད་ལས་ཆེ་བོ་ནི་ད་དབང་སྒྱུར་རེ་ཅོ། དེ་མར་གི་ཡིན་གྱི་ན་ད་སྲིད་གཞུང་གི་ཡ་ར་མངགས་ཡོང་ནོ་རེད། ད་འདི་དོང་འདི་གོང་མ་ཀང་ཤི་གི་ཁིར་གི་ཁྲི་ལོ་འདི་མཇུག་རྫོགས་ཡག་ཅིག་མ་རེད། ད་ཀང་ཤི་གི་སྲིད་དབང་བཟུང་རྒྱུ་བཟུང་བོ་ཁ་རེད། ད་ཨ་ཐུར་གི་མཇུག་ཟིག་རེད། ད་གོང་མ་ཀང་ཤི་འདི་བཟོ་རྒྱུ་ན་ད་ལོག་ལ་ལོག་ལ་འོང་ནོ་གི་མཚམས་དེ་མོ་ཟིག་ཡིན་གོ་གི། དེ་མོ་ཟིག་གི་སྐབས་དེ་ད་ཕྱོགས་སོ་སོ་ཡ་ར་ཨམ་བན་ཟེར་ནས་བྱུང་བ་ན་གོང་མ་གི་སྐུ་ཚབ་འདི་མངགས་ཡོང་ནོ་ནང་གི་ད་ཧྥིན་ཆོན་ཟེར་གོ་ནོ་གི་ཨམ་བན་འདི་དོག་འདི། ད་ཁམས་ཕྱོགས་གི་ཡུལ་གྲུ་ར་ད་སྡེ་དཔོན་མང་བོ་ཟིག་ག་བཟོ་རྒྱུ་ན་ད་ཁིར་ཀ་དབང་སྒྱུར་རེ་གི་ཡོང་ཟིག་ཟེར་ནས། ཡོང་ནས་སྐབས་དེ་དོག་དེ་ད་དང་མ་གི་ཟེ་དཔོན་ས་ཟེར་ནས་ཅིག་ནོ། དཔོན་ས་དེ་ཐམས་ཅད་པོ་ར་ད་རྒྱལ་བོ་དེ་སྐབས་གི་གོང་མ་རིམ་བྱོན་ཟེར་གོ་ནི་ར། ད་བཀས་བཀོད་རྒྱུད་འཛིན་གི་སྐབས་གི་ཕྱི་ནོ་གི་འདི་ཁིར་ཀ་ཐིའི་ཐམ་ཁ་ཟེར་ནས་ཅིག་ནི་ད་དེ་མོ་ཡོད་གི་མོ། དེ་ཐམས་ཅད་པོ་ཙིག་ཟིག་ཕྱིར་འཐེན་ཡས་ནས་ཁྱེར་འོང་ནི། ད་དེར་གི་དབང་ཆ་དེ་དོག་དེ་ཙིག་ཟིག་མེད་པར་བཏང་ཡས་ཟེར་གྱི་རེད། ད་གཞུང་དཔོན་དེ་དོག་འདི་ཁིར་གི་ཨམ་བན་གི་ད་ལག་བསྟར་ཡས་ད་ལས་ཁྱེར་འོང་ནི། ད་ཨམ་བན་གི་དབང་ཆ་འཛིན་དགོས་ནི་སྐབས་དེ་མོ་ཟིག་ཐོན་བཏང་ཟིག་ཟེར་ནས། དེ་ཡིན་བཏང་ན་ས་གནས་གི་བོད་གི་མཐོ་རིམ་གི་མི་དྲག་ཐམས་ཅད་པོ་དེ་མ་དགའ་ཟིག་ད་ཁི་ཟོ་ལག་ན་འོང་ནོ་གི་སྲིད་དབང་དེ་དོག་དེ་ཕྱིར་ར་ད་བཀའ་ཤོག་ལ་སོང་། ད་ཟེ་བཀའ་ཤོག་ཟེར་གྱི་ད་ཐིའི་ཐམ་ཁ་ལ་སོགས་འདི་དོག་འདི་ཐམས་ཅད་པོ་ཕྱིར་ར་བསྡུས་ནས་ཁྱེར་འོང་ནི། ཡ་ར་མངགས་ཡོང་ནོ་གི་ཨམ་བན་གི་དབང་སྒྱུར་ནས་ཁྱེར་འོང་ནི། བྱ་བ་ཡོངས་སུ་རྫོགས་པ་དེ་ལས་རྒྱུ་བཏང་ན་ས་གནས་ས་གནས་གི་ད་བོད་གི་མཐོ་རིམ་གི་དཔོན་པོ་རིགས་ཀ་དེ་མ་དགའ་ད་ལས་ནི་ངོ་ལོག་ཡེད་ཟིག་ཟེར་ནས། དེ་མི་ཚད་གི་འབངས་མི་སེར་ཡིན་གྱི་ན་ར་རང་རང་གི་ས་གནས་གི་ད་དཔོན་པོ་ར་འདི་ཐམས་ཅད་པོ་ལག་གི་དབང་ཆ་འཕྲོག་བཏང་ན་འབངས་མི་སེར་ཡང་དེ་དགའ་ནི་མ་རེད་ཟེར་ནས། དེས་ན་ད་གོང་མ་ཀང་ཤི་གི་དགུང་ལོ་ད་བཟོ་རྒྱུ་ན་ཁྲི་ལོ་ཟེར་གོ་ནི་རེད། ད་དེ་ཁིར་གི་རྒྱལ་ས་བཟུང་ནོ་གི་ཁྲི་ལོ་31་པ་འདི་དོག་འདི། ད་གོང་མ་གི་ཡ་ར་མངགས་ནོ་གི་ད་ཞིག་ཧྥིན་ཆོན་ཟེར་གོ་ནོ། ཧྥིན་ཆོན་ཟེར་གོ་ནོ་འདིའི་ད་ཞིག་དཔོན་པོ་འདི་དོག་འདི་མ་འབའ་ལི་ཐང་གི་ས་ཆ་འདི་དོག་འདི། ད་ལྟ་རྟོག་འདི་འགྲོ་ཡོང་ནི་ཟེར་གྱི་རེད། ད་ཞིག་བཟོ་རྒྱུ་ན། ཡན་ཀི་ཙེ་ཟེར་ནས་ཁྱེར་འོང་ན་ད་དེ་མོ་ཟིག་ཡོད་གོ་གི། ཡན་ཀི་ཙེ་ཟེར་རྒྱུ་དེ་དོག་དེ། ད་དེ་དོག་དེ་བསད་བཏང་ཡིན་ན། སྐབས་དེ་དོག་དེ་ཟེར་གྱི། ཨོ་ཡན་ཀི་ཙེ་ཟེར་གོ་ནོ་འདི་དོག་འདི་ཡང་ངས་འདི་ན་ཙིག་ཟིག་ཉོག་བཤད་གོ་གི། ཀང་ཤི་གི་ཁྲི་ལོ་31་པ་གི་སྐབས་དེ་དོག་དེ། ད་བཟོ་རྒྱུ་བོད་གི་བླ་དཔོན་འདི་གི་ལག་གི་དབང་ཆ་འདི་ཕྱིར་འཐེན་ཡེད་ནས་ནི། ཁིར་གི་དབང་སྒྱུར་ཡེད་གོ་ནོ་གི་ཧྥིན་ཆོན་ཟེར་གོ་ནོ་འདི་དོག་འདི། འབའ་ལི་ཐང་གི་ས་ཆ་ཟིག་ག་ཡན་ཀི་ཙེ་ཟེར་ནས་ཁྱེར་འོང་ནི་དོག་འདི་ས་ཆ་ཟིག་གི་མྱིང་ར། ཡན་ཀི་ཙེ་ཟེར་ནོ་ས་ཆ་ཟིག་རེད། ས་ཆ་དེ་དོག་དེ་ནས་ད་བོད་གི་བཟོ་རྒྱུ་ན། ད་ངོ་ལོག་ཡེད་གོ་ནོ་གི་ཟེར་རྒྱུ་རེད། ཡར་ལངས་ཡེད་གོ་ནོ་གི་ཟེར་གོ་ནས་ན། ད་བོད་གི་བླ་དཔོན་ཆེན་པོ་དེ་དོག་དེ་བསད་བཏང་ཟིག་ཟེར། སྐབས་དེ་དོག་དེ། ཅན་ཁྲང་ཏོ་ཟེར་ནས་ཁྱེར་འོང་ན་གོ་གནས་ཡོད་ནི་གི། དེ་མོ་ཟིག་ག་ཁིར་གི་གོ་གནས་གི་མྱིང་ང་ཅན་ཁྲང་ཏོ་ཟེར་ནས། ད་དེ་སྐབས་གི་གོང་མའི་སྲིད་གཞུང་གི་གོ་གནས་རེད། ད་འདི་ཅི་དེ་ཁ་ནས་བཤད་མི་ཤེས་གི། ད་མྱིང་ང་ཀྲོའུ་ཨེར་ཧྥིན་ཟེར། ཀྲོའུ་ཨེར་ཧྥིན་ཟེར་ནས་ཁྱེར་འོང་ན་དཔོན་པོ་གཞན་པ་དེ་མོ་ཟིག་ཐོན་བཏང་ཟིག་ཟེར་ནས། འདི་དོག་འདི་ཡིན་གྱི་ན་རྫ་གི་ཨམ་བན་འདྲ། ཨམ་བན་འདྲ་ད་ནི་མི་ཚད་ཡུན་ནན་གི་སི་ཁྲོན་གི་མཐའ་མཚམས་གི། ཡུན་ནན་གི་སི་ཁྲོན། ད་ཡུན་ནན་འདྲ་སི་ཁྲོན་གི་མཐའ་མཚམས་གི་བློན་ཆེན་ན་བསྡད་ནི་མི་ཚད་སི་ཁྲོན་ཞིང་ཆེན་གི་ཙུང་ཏུའུ་གི་གོ་གནས་ཡང་གཅིག་ལྕོགས་ཡིན་ནས་ཁུར་མྱོང་ནི་འདི་མོ་ཟིག་རེད། འདི་དོག་འདི་མྱིང་ང་བཟོ་རྒྱུ་ན་ ཀྲོའུ་རུ་ཧྥིན་ཟེར་ནས་ཁྱེད་འོང་ནི་དེ་མོ་དཔོན་པོ་ཟིག་ཐོན་བཏང་ཟིག་གཅིག་གི་གཅིག་གོ་ཟེར་ནི་ཟིག་ར་ཤུགས་ཀ་འདི་མོ་ཟིག་ཐོན་ནས་ཁྱེད་འོང་ནི། ད་འདི་ད་དམག་བུ་རྟ་དང་བཅས་ཏེ་དྲག་པོའི་དཔུང་མང་བོ་ཡོང་ཡིན་ན། ད་ཞིག་ད་ངོ་མ་བསད་བཏང་ཟིག་མོ། ཞིག་བསད་བཏང་ན་ད་དེའི་རྒྱུན་འཛིན་ལྟ་བུ་ཟིག་དགོས་ནི་རེད། ད་དཔོན་པོ་ད་གོ་གནས་ཇེ་མཐོ་བཏང་ཡིན་ན་མཐོན་པོ་ཟིག་ཐོན་བཏང་ཟིག་ཧང་གི་དེ་བལྟས་ན་ད་དཔོན་ཆེན་ཟིག་ཐོན་བཏང་ཟེར་གྱི་རེད། ཐོན་ནས་མི་ཚད་ད་གོང་ནས་ཤེས་ནོ་གི་བཟོ་གྱི་ན། གཞན་དོན་འདྲ། སི་ཁྲོན་གཉིས་ཀྱི་ས་མཚམས་མ་དབང་བསྒྱུར་ནས་དེ་མོ་ཟིག་ཐོན་ནས་ད་ལས་ཁྱེད་འོང་ནི་ད་འབའ་ལི་ཐང་འདི་རྒྱུད་ལས་འབྱོར་བར་ཐ་ཚོ་ཟེར་གྱི་རེད། དཔོན་པོ་དེ་དོག་དེ་ཀྲོའུ་རུ་ཧྥིན་ཟེར་གོ་ནོ་འདི་དོག་འདི། འབའ་ལི་ཐང་རྒྱུད་ལས་ནི་ཧ་ར་ད་ཁིར་གི་བྱ་བ་ཟིག་གི་དབང་འབྱོར་བར་ཐ་ཚོ་ད་སེམས་ཅན་སྐྲག་བསྡད་ནི་རེད། ད་གཅིག་ནས་ཡར་ནང་གི་གོང་མ་དེ་བསད་བཏང་ཟིག་ཨ་མ་གོང་མ་གི་སྐུ་ཚབ་ཨམ་བན་དེ་བསད་བཏང་ཟིག་གཞུག་མོ་ཡོང་ནོ་དོག་ད་དམག་ར་ཕྱོགས་གང་ཐད་ནས་བ་གི་ད་རྒྱ་ཆེ་གི། དེ་ན་ད་ངན་གི་གོང་མ་གི་ཡིན་གྱི་ན་ད་བཀའ་མི་བརྩི་ནོ་ཆེན་པོ་རྒྱབ་གི་རྒྱབ་གོ་རྒྱུ་མོ། ད་ཁིར་ཚང་གི་མངགས་ནོ་གི་སྐུ་ཚབ་དེ་དོག་ད་རྒྱབ་བཏང་ན། བསད་བཏང་ན་ད་རྒྱག་རྒྱུ་གི་ཉེན་ཁ་ཡོད་ནོ་སྟབས་གི་ད་སྐྱ་སེར་ཐམས་ཅད་པོ་བཟོ་གྱི་ན་ད་དམག་དཔོན་དེ་སྐྲག་ཡིན་ནི་ཆེ་བོ་ནི། ད་བཟོ་གྱི་ན་དེ་སྐད་གོ་ནི་ཙམ་ཟིག་གི་ད་རང་རང་གི་ཡུལ་ནས་འདུག་མ་ཐུབ་ནི་ཕྱོགས་མཚམས་བརྒྱད་ལ་བྲོས་ནས། ད་བྲོས་བྱོལ་ཡིན་ནི་ཆེ་བོ་ནི་ད་རི་མགོ་རྫ་མགོ་ར་ཟེར་གྱི། ད་ནགས་ཁྲོད་ར་ཟེར་གྱི། ད་འདི་མོ་ས་བཙན་ས་འདི་མོ་བྲོས་ནས་དེ་ཤེས་ནི་བཟོ་གྱི་ན། ད་གཟོད་ས་གནས་འདི་ནས་ར་མ་ལྕགས་ཡོང་གོ་གི་བཟོ་ཟིན་ན་ཙི་གེ་ཟིག་ཅིག་ཡང་ཡ་ར་མ་ར་བྲོས་ནས་ལུང་བ་གར་ག་ན་སོང་བྲོས་ནས་ད་ལ་ཟིན་ནས་ཆེ་བོ་ནི་དེ་མོ་གི་ཡང་ལོ་ལོན་ཟིག་ཡང་ཅིག་ཆོ་ཐམས་ཅད་ནི་འདྲ་ར་གོ་མྱོང་ནོ་དེར། དེ་ནས་ད་ས་གནས་གི་དཔོན་པོ་རྒན་གཞོན་ཐམས་ཅད་གི་མ་བཟོད་ལ་ནི་ཚང་མ་བྲོས་སོང་ཟིག་ཚང་མ་བྲོས་སོང་ནོ་སྐབས་དེ་དོག་དེ་ད་ཨ་ཕ་ཨ་ལོ་གི་ཡབ་ཆེན་ད་མགོན་པོ་དོན་གྲུབ་འདི་བ་སང་། ད་ས་ཆ་དེ་གི་ཅིག་དཔོན་པོ་གཞོན་པ་འདྲ་ཟིག་གི་གོ་གནས་ཡོད་གོ་གི། ད་ཞིག་འབའ་ལི་ཐང་དཔོན་པོ་གི་ན་ནིང་ཡིན་གྱི་ན་འབའ་ལི་ཐང་དཔོན་པོ་གི་བློན་པོ་ཡིན་ན། ད་ལོ་ཡིན་གྱི་ན་ད་ཅིག་དཔོན་པོ་གཞོན་པ་འདྲ་ཟིག་གི་འགན་ཁུར་ཟིག་ཁུར་ཡོད་གོ་གི། ད་བྲོས་ནས་བ་སྐྱེ་མེད་གི་ཟིན། ད་རང་གི་ཁྱིམ་གཞིས་འདི་སྲུང་བའི་འདུག་རྒྱུ་ཡིན་ཟིན་ནས་ཁྱེད་འོང་ནི། ད་བཟོ་གྱི་ན་མ་བྲོས་བསྡད་བཏང་ཟིག་ཟིན། ད་ཞིག་དེའི་དབང་གིས་ད་ཡུལ་ཤུལ་ལ་མ་སོང་བ་ན་བསྡད་བཏང་ཟིག་ཀྲོའུ་རུ་ཧྥིན་ཟེར་གོ་ནོ་འདི་དོག་འདི་མཁར་ནང་ཡོང་ནི་ཟིག་ར་ཟིན། ད་འབའ་ལི་ཐང་གི་ཕྱོགས་གི་དེ་ནས་མཁར་ཟིག་གི་ནང་དེ་ཐོན་ནི་ཟིག་ར་ས་རིག་སོང་ཟིག་ཟིན་ནས། དེའི་སྐབས་དེ་དོག་དེ་ད་ཡབ་ཆེན་མགོན་པོ་དོན་གྲུབ་ཚང་གི་བསམ་བློ་བཞི་གསུམ་བཅུ་གཉིས་བཏང་ཡིན་ན། ཡ་ད་ཐོག་མར་ཁ་བཏགས་ཟིག་ཁྱེར་ར་འགྱོ་ན་ད་ཆི་ཟིག་ཡི་གི་ཅིག་ལྟ་བཏང་ཟིན་ནས། ད་ཁིར་ག་བྲོས་ནས་མ་གི་ད་མ་བྲོས་ཟིག་པས་མ་བྲོས་ན་འགྱོ་ནི་ཅིག་ཐུག་དང་། དེ་ར་བསམ་ཤེས་ཟིག་ཡིན་གྱི་རེད་པ་ཟིན་ནོ། བསམ་བློ་ཟིག་གཏོང་རྒྱུ་ཡོད་ཀྱི་རེད་པ་ཟིན་ནོ། ཧ་ར་ངས་མ་ཤེས་ན་ཚོད་ཚོད་མེད་ལ་སི་ར་སི་ལ་གཏོང་བ། ཁ་བཏགས་ཟིག་ཅིག་སྟོན་ན་བཏང་ན་ད་དེ་ནས་མ་ན་ད་ཤི་དགོས་ན་ཤི་དགོས་ན་རེད་ཟེར་ནས་ཁྱེད་འོང་ན། ད་སྐད་སྒྱུར་གི་ལོ་ཙཱ་བ་ཟིག་ད་རྒྱ་ཡིན་ནི་རེད། སྐད་སྒྱུར་གི་ལོ་ཙཱ་བ་ཟིག་གི་ནས་ཁྲིད་ལས་ནི་ཧ་ར་འདི་ན་སོང་རི་ཐ་ཚོ། ད་ཙི་གེ་ཟིག་ས་རིག་ཡི་ད་ནི་ཁ་དུ་མོ་ཟིག་རེད། དེའི་སྐབས་དེ་དོག་དེ་ད་ཀྲོའུ་ཡི་ཧྥིན་ཟེར་གོ་ནོ་དེ་དོག་དེ་ད་ཚོམས་ཆེན་གི་དབུས་ན་ཟེར་ནས། ད་འབའ་ལི་ཐང་གི་མཁར་དེ་བཟོ་གྱི་ན་མཁར་གི་ཚོམས་ཆེན་གི་དཀྱིལ་ཚོ་དེ་དོག་ན་ད་ཁྲི་ཟིག་མཐོན་པོ་ཟིག་གོ་གི། དེའི་སྟེང་ན་བཞུགས་ཡི་ད་གོ་གི། གཡས་གཡོན་ནི་གཉིས་ཀ་ན་ད་ལག་ཆ་བཟུང་ཡི་ད་ནི་ལག་མཚོན་ཆ་བཟུང་ཡི་ད་ནོ་གི་དམག་འཇིགས་སུ་རུང་བ་ཆ་རེ་ད་མ་ར་གཡས་ན་གཡས་རྒྱ་ཟིག་གཡོན་ན་གཡོན་རྒྱ་ཟིག་ནི་ཕྲེང་ཕྲེང་རི་མོ་སྒྲིག་གི་སྒྲིག་གི་ད་ནོ་གི་དེ་མོ་ཟིག་གི་ད་འདི་འདི་དོག་དེ་ཐོན་བཏང་ཟིག་ཟེར་ནས། ད་སྐབས་དེ་དོག་དེ་ཡབ་གཞིས་མགོན་པོ་དོན་གྲུབ་ཀྱིས་བཟོ་གྱི་ན། ད་ཁ་བཏགས་དེ་ལག་བཟུང་ཡིན་ན་ཀྲོའུ་ཡི་ཧྥིན་གི་མདུན་ས་ཡ་ར་སོང་རི་ཐ་ཚོ་ཟིན། ཀྲོའུ་ཡི་ཧྥིན་གི། ཀྲོའུ་ཡི་ཧྥིན་དེས་མགྲིན་པ་གཟེངས་སུ་བཏེགས་ཏེ་ཟིན་ན་སྐད་མགོ་མཐོན་པོའི་སྒོ་ནས། ཁྱེད་བལྟས་ན། ང་འདྲེ་རེད་ལང་མྱི་རེད་ཟེར་ནས་ཁྱེད་འོང་ན་དྲི་ཚིག་དང་མོ་དེ་དྲིས་ཟིག་ད་ཚིག་རྩུབ་མོའི་སྒོ་ནས། ཁྱེད་བལྟས་ན་ང་མྱི་རེད་ང་འདྲེ་རེད་དེ་ཟེར་ཐ་ཚོ། ད་ཁོང་རིག་གི་ཟེར་ར་ན། ཁྱེད་ཀྱི་མྱི་ལ་ཡིན་འདྲེ་ཟིག་གང་ནས་ཡིན་གྱི་ཟེར་ནས། ཕྱིར་ར་ལན་དུ་བཏབ་ཟིག་དེ་ན་ཁྱེད་ང་མྱི་ཡིན་ནོ་ཤེས་ན། ས་ཆ་འདིའི་ཡུལ་མི་ཐམས་ཅད་པོ་འགྲོ་དགོས་དོན་ཆི་ཟིག་རེད་ཟེར་ནས། དེ་ཁའི་དྲི་བ་ཟིག་བཏོན་ནས་ཡོང་ཐ་ཚོ་ཁིར་སང་གི་ཕྱིར་ར་ལན་ན། ང་ཚོའི་ས་ཆ་འདི་ལུང་ཕྱོགས་ར་མཐའ་འཁོབ་ཡིན་ནོའི་སྟབས་ཀྱིས། དཔོན་པོ་ཉིད་ཀྱིས་མ་མཐོང་ནོ་ར། མཐོང་ན་བཟོ་གྱི་ན་འཇིགས་སྐྲག་སྐྱེས་ནས་ད་བྲོས་བྱོལ་ལ་སོང་ནི་རེད་ཟེར་ནས། དེ་མ་གཏོགས་ཁྱེད་ཀ་ངན་སེམས་བཅངས་ནི་མ་རེད་ཟེར་ནས། རྒྱུ་མཚན་གཞན་པ་ཡོད་ནི་མ་རེད་ཟེར་ནས་དེ་ཟེར་ཐ་ཚོ། དེས་ན་ཁྱོད་མ་བྲོས་ད་ནོ་ཆི་ཟིག་ཁོ་ནས་ཟེར་ནས་ཁྱོད་ཆི་ཟིག་མ་བྲོས་ནས་ཟེར་ཕྱིར་ར་དྲི་བ་དེ་བཏོན་ཟིག་ཨོ། ང་ས་ཆ་འདིའི་དཔོན་པོ་དང་པོ་མ་རེད་ཟེར། དཔོན་པོ་གཞོན་པ་རེད། གཞོན་པ་གི་འགན་ཁུར་ཡུལ་ཁམས་འདི་སྲུང་རྒྱུ་རེད་ཟེར། ཡུལ་ཁམས་འདི་སྲུང་རྒྱུ་གི་འགན་ཁུར་ཡོད་ནི་རེད་ཟེར་ནོ། དཔོན་པོ་ད་དང་པོ་གི་ལས་ར་ད་དབང་སྒྱུར་ཡིན་ནི་བྱ་བ་ལས་ན་ང་ཡུལ་ཁམས་འདི་སྲུང་སྐྱོབ་བྱེད་རྒྱུ་འགན་ཁུར་ཡོད་གི། ང་འདི་སྲུང་ནོ་གི་སྒོ་སྲུང་ལྟ་བུ་རེད། ང་བྲོས་སོང་ན་འགྲིག་ནི་མ་རེད། ངས་འདི་སྲུང་སྐྱོབ་ཡེད་དགོས་ནི་རེད་ཟེར་ནོ། དེ་ར་མཉམ་དུ་ད་ཁྱེད་ཀ་བཟོད་གསོལ་ཙིག་བྱས་ནས་ཁྱོད་ནི་ཁ་བཏགས་ཟིག་འཐེན་གི་ཡོང་ནི་ཡིན་ཟེར་ནི། ངའི་ཁ་བཏགས་འདི་བཞེས་རྒྱུ་ཡིན་མིན་ཁྱེད་ཀྱིས་ལྟོས་ཟེར་ནས་ཁྱོད་ནི་དེ་ཟེར་ནི་ཟིག་ར། ཨོ་ཀྲོ་ཟེར་གོ་ནོ་མྱི་ད་ཞིག་གི་ད་ཀྲོ་ཡི་ཧྥིན་ཟེར་གོ་ནོ་འདི་དོག་འདི། ངོ་ཙེ་ཟིག་ཅིག་ད་ཤི་ང་རྒྱལ་དྲ་བཟོ་རྒྱུ་ན་ད་འཇིགས་སུ་རུང་བ་ཡིན་ནོ། ད་ཚུམ་ངོ་ཙི་ཙོ་ཟིག་ཅིག་འཛུམ་མདངས་ཟིག་ཙེ་ཟིག་ཅིག་ཤར་རེ་ཁྱོད་ནི་ངག་འཇམ་པོ་ཟིག་གི་སྒོ་ནས་ཟེར་ནི། ཁྱོད་ཧོང་གི་ཧྲ་གི་ཟེར་ནི། ཁྱོད་ཕྱིར་ར་སོང་ཟེར་ནི། སོང་བ་དོ་ལ་ནི་བྲོས་སོང་ནོ་ཐམས་ཅད་པོ་ཕྱིར་ར་ཡོང་གི་ཞིག་ཟེར་ནི། མི་སེར་ཐམས་ཅད་པོ་ཁྱེད་ཕྱིར་ར་བོས་ཤོག་ཟེར། ཁོང་ཚོ་འབའ་ཐང་འདི་ནས་ཧ་ར་དམག་ར་འདི་འབའ་ཐང་ནས་འགྱོ་དགོས་ཟེར་ནས། ཁྱོད་སོང་བའི་བསྡད་དང་ཁྱོད་ནི། ང་བཟོ་རྒྱུ་ན་ཁ་འགི་གཅིག་གི་ཟོག་500་དགོས་ཟེར། ད་གཡག་ཟེར་རྒྱུ་གཡག་ར་མཛོ་ར་དེ་མོ་རྟ་སྤྲེའུ་ཡིན་ན་འདྲ་གི་ཁ་མ་500་གྲ་སྒྲིག་བྱོས་ཟེར་ནོ། ཞོན་རྟ་100་ཐམ་པ་གྲ་སྒྲིག་བྱོས་ཟེར་ནོ། དེ་ཐམས་ཅད་པོ་གླ་བྱིན་ཟེར་ནོ། ཁྱེད་ལག་གི་འཕྲོག་གོ་ནི་དེ་མིན་ཟེར་ནོ། གླ་བྱིན་ད་ཆོག་ག་ཟེར་ནོ། གླས་གཏོང་ཟེར་ནོ། ཁྱོད་སོང་བ་ནི་གླས་ནི། དེ་ཐམས་ཅད་པོ་ཁྱེད་ལག་འགྲུབ་ཡོང་གི་ཞིག་ག་གཏོང་བ་ནི་མྱི་བྲོས་སོང་ནོ་ཐམས་ཅད་པོ་ཕྱིར་ར་ཡོང་གི་ཞིག་ཁྱེད་གནོད་འཚེ་མི་ཡེད་ཟེར་ནས། དེ་ཁྱེད་ནི་བཀའ་ཟིག་ད་ཅིག་བཟོ་ཉིན་ན་ནན་མོ་ཟིག་གི་ཟེར་ན་ར་འདྲ་གི། ད་ཙིག་ཟིག་ཅིག་ཚུལ་ལྡན་ཟེར་ན་ར་འདྲ་གི། གླ་བྱིན་ན་གཏོང་ཟེར་གི་ད་ཚོ་ཙིག་ཟིག་ཅིག་ཡང་ཚུལ་ལྡན་འདྲ་མོ་ར་མི་འགྱོ་གོ་ནི་མ་རེད། དེ་ཟེར་ནི་ཟིག་ར། ཨོ་ད་ཡབ་ཆེན་མགོན་པོ་དོན་གྲུབ་གི་ཟེར་རྒྱུ་དེ་མ་ཐག་ཏུ་བཀའ་དེ་དོག་ཏུ་སྤྱི་བོ་བླངས་ནས་ཁྱོད་ནི་བྲོས་བྱོལ་ལ་སོང་བའི་ཟླ་བ་ནོར་བཀའ་བཅས་ནས་ཁྱོད་ནི་ཕྱིར་ར་བོས་ཡོང་རྒྱུ་ན་འདི་དེ་འདྲ་ཟིག་དྲག་ཁ་ཟིག་རེད། དེ་མི་ཚད་གི་ཆེ་ས་ཆ་སོ་སོ་ནས་ཁ་རྟ་ར་ཞོན་པ་ར་འདི་མོ་ཁ་རྟ་500་ཞོན་པ་100་འདི་མོ་ཟིག་དགོས་ཟེར་གོ་ཁི་ར་འདི་གླ་བྱིན་ན་གཏོང་ཟེར་གི་ར་ཨ་བདེན་གི་ཅིག་རྟ་དང་ཟེར་ནས་ཁྱོད་ནི་ད་བཟོ་རྒྱུ་ན་ཁུར་གི་དེ་ལྟ་ར་མྱི་སྣ་མང་ཟིག་གི་ནས་ཕྱིར་ར་སྐོང་གི་ཡིན་ནི་མི་ཚད། ད་ཞིག་ཡོད་ན་ཁ་རྟ་ར་འདི་ཐམས་ཅད་པོ་ཚག་གི་ཞིག་ཡིན་ན་དེ་གླ་རེ་བཟོ་ཅིག་སྟེར་རྒྱུ་གི་དེ་མོ་གི་གྲ་སྒྲིག་ཡིན་ནི་དེ་ད་ཚོ་ཀྲོ་ཡི་ཧྥིན་ཟེར་གོ་ནོ་དེ་དོག་དེ། ད་ཚིག་ཤུ་དོན་གི་ན་ནི་ཟེར་གོ་ནོ་སྔ་ན་བཤད་ནོ་གི་སྐད་ཆ་གླ་བྱིན་ན་གཏོང་ཟེར་གོ་ནོ་དེ་དོག་དེ་ཚིག་ཐོག་ནས་འདྲེ་བརྡ་ལེན་ན་ད་དེ་ཡིད་ཆེས་རྒྱུ་ཆེད་དུ་ཡོད་ཐུབ་ཟིག་ན་ཐང་ད་གང་ལྟར་ཀྱང་ར་བཟོ་རྒྱུ་ན་དམག་གི་མགྲིན་མཛོད་གི་བདག་པོ་འདི་བཀའ་གི་ནི་ད་ནི་ཆུང་བ་ན་དངུལ་གི་ནང་ནས་ད་རྟ་ར་ཟེར་རྒྱུ། ད་བཟོ་རྒྱུ་ན་ཁ་རྟ་འདི་ཐམས་ཅད་པོ་གླ་བྱིན་ཟེར་ནས་ཆུང་བ་ན་གླ་ངེས་སུ་བྱིན་བཏང་ཟིག་དེའི་མི་ཚད་གི་ཡབ་གཞིས་སང་། ད་ཡབ་གཞིས་མགོན་པོ་དོན་གྲུབ་རེད་འདི་བ་སང་ཡིན་གྱི་ན། རྒྱལ་པོའི་འཁོར་འབངས་ཁྲེལ་མེད་ཟེར་ནས་ཆུང་བ་ན་བཀའ་ཤོག་ཟིག་བྱིན་བཏང་ཟིག་ཡི་གེ་དེ་མོ་བྲིས་ནི་གི་བཟོ་རྒྱུ་ན་བཀའ་ཤོག་ཟེར་ནས་ཆུང་བ་ན་ད་མ་འོངས་ན་ཙིག་ཟིག་ཅིག་ད་ལོ་ཀི་ཡིན་ནོ་གི་མཚོན་རྟགས་འདྲ་འདྲ་ཉན་ནི་རེད། ད་འདི་ཆེན་པོ་འདི་ཟེར་གྱི་ན་གོམ་འདྲ་འདྲ་ཙིག་ཆོད་ཀྱི་ཡིན་གོ་གི། རྒྱལ་པོ། ཡི་གེ་དེ་མོ་བྲིས་ནི་གི་བཟོ་རྒྱུ་ན་བཀའ་ཤོག་ཟེར་ནས་ཆུང་བ་ན་ད་མ་འོངས་ན་ཙིག་ཟིག་ཅིག་ད་ལོ་ཀི་ཡིན་ནོ་གི་མཚོན་རྟགས་འདྲ་འདྲ་ཉན་ནི་རེད། ད་འདི་ཆེན་པོ་འདི་ཟེར་གྱི་ན་གོམ་འདྲ་འདྲ་ཙིག་ཆོད་ཀྱི་ཡིན་གོ་གི། རྒྱལ་པོ། འཁོར་འབངས་ཁྲེལ་མེད་ཟེར་ནས་ཆུང་བ་ན་ད་བཟང་བསྟོད་ཀྱི་ཡི་གེ་ཟེར་གོ་ནས་ནང་ད་དཔོན་གནས་ཟིག་གི་ནས་ཕྱི་ནས་ད་རེས་ཆུང་བ་ན་ད་ཁྱེད་ད་ནས་འོ་ལ་བྱ་བ་ཡག་པ་བྱེད་ལེ་ཟེར་ནས། ད་ཞིག་ཕྱོགས་དེ་ཟིག་ན་ད་དཔོན་པོ་རིམ་པ་ཟིག་མང་ཟིག་གོ་ཁ་ར་རིམ་པ་བརྒྱད་པ་གི་གོ་གནས་དོག་ཕྱིན་བཏང་ཟིག་གོ་གི། ད་རིམ་པ་བརྒྱད་པ་གི་གོ་གནས་དོག་ཡིན་བཏང་ན། ད་རྫ་ནས་བཤད་ལས་སོང་ན་བཟོ་རྒྱུ་ན་ལྕགས་ཕག་ལོ་གསར་བརྗེ་གི་མེ་དཔུང་དགུང་ང་ཆད་ནོ་རྫ་ནས་ཀྲོ་ཟེར་གོ་ནོ་འདི་དོག་འདི་ཡིན་གྱི་ན། དམར་པོའི་མཚོན་འོག་ནས་ཤི་རྒྱུ་ཤི་སོང་ཟིག་ར། མན་ཇུ་གོང་མ་གི་དཔོན་པོ་ར་བློན་ཆེན་ཕལ་མོ་ཆེ་ཟིག་གི་བཟོ་རྒྱུ་ན་ཀྲུང་ཧྭ་མིན་གོ་གི་ད་དཔོན་དུ་གྱུར་བསྡད་བཏང་ཆེ་བོ་ན། ད་ཁུར་གི་ཁུར་སང་གི་ཡབ་གཞིས་མགོན་པོ་དོན་གྲུབ་འདི་དོག་འདི་གྱི་ན་ར་ལི་ཐང་རྫོང་ཁུལ་གི་པོ་ཀྲིན་ཟེར་ནས་ཆེ་བོ་ད་ཟེར་ཅ་ཀྲང་པོ་ཀྲང་ཟེར་གྱི་དེ་མོ་ཟིག་ཡོད་ཀ་དེ་སྐབས་ཟིག་ད་རིམ་པ་བརྒྱད་པ་ཟིག་གི་གོ་གནས་ཟིག་བྱིན་ནས་མི་ཚད་ད་ཞིག་གི་གོང་ནས་བཤད་ནོ་རྒྱལ་པོའི་འཁོར་འབངས་ཁྲེལ་མེད་ཟེར་ནས་དེ་ཤེས་ན་ཅིག་ཡི་གེ་ཟིག་གི་ནས་བྱིན་བཏང་ན། ད་ཅང་མ་འགོར་ར་ད་ལས་ནི་ད་ལྕགས་ཕག་ལོ་གསར་བརྗེ་ཟེར་ནོ་འདི་དོག་འདི། ད་འདི་ནམ་ཡིན་འདྲ། སྤྱི་ལོ་1911་གི་ལོ། ཕྱི་ལོ་1911་གི་ལོ་འདི་ད་གཟོད་ལྕགས་ཕག་ལོ་གསར་བརྗེ་ཟེར་ནོ་འདི་དོག་འདི་བྱུང་བ་ད་ལས་ད་གོང་མ། ད་ཞིག་གི་བཟོ་རྒྱུ་ན། གོང་མ་གོང་ཞིང་འདི་དོག་འདི་ད་ཡོངས་སུ་རྩ་རྫོགས་ཡེ་བཏང་ནི་རེད། དེ་བཏང་ན་ད་མི་སེར་སེར་ལོ་གི་བཏང་ཡེ་ཆེ་བོ་ན་ཀྲུང་ཧྭ་མིན་གོ་ཟེར་ནོ་དེ་བཙུགས་བཏང་ནི་རེད། ད་སུན་ཀྲུང་ཧྲན་གི་ད་དབང་སྒྱུར་གི་སྐབས་རེད་པ། སུན་ཀྲུང་ཧྲན་ར་ད་ཡན་ཧྲི་ཁུའེ་ད་འདི་མོ་ཆ་རིག་གི་དབང་སྒྱུར་ནོ་སྐབས་དང་པོ་ཡིན་པ། དེ་སྐབས་ན་ད་དེ་ཡིན་གྱི་ན་ཀྲུང་ཧྭ་མིན་གོ་གི་བཏང་ཡེ་ད་ཚོ་དེ་གོང་མ་གི་གོང་མ་རྫོགས་བཏང་ནི་འདྲ། གོང་མ་གི་བློན་ཆེན་འདྲ་ཟེར་རྒྱུ་འདིའི་ནང་ནས་ཕྱིར་ཁོ་རེ་ཁྱེད་ངོ་གོ་གནས་རིགས་ཀ་སླར་གསོ་ཡིན་ནི་ན་ཀྲུང་ཧྭ་མིན་གོ་གི་རྒྱུ་རེད་ནི་ཁྱེད་ངོ་ན་གོ་གནས་དེར་ཀ་རྒྱུན་འཛིན་ཡིན་ན་ཆོག་ནོ་གི་དེ་མོ་གི་སྲིད་ཇུས་ཡོད་བཏང་ནི་རེད། ད་ཁིར་ག་སྟེར་ནོ་གི་ད་ཞིག་གི་ཟེར་གྱི་ན། ད་ཞིག་གི་འདི་གང་གི་དཔོན་པོ་ཁྲོ་ཟེར་གོ་ནོ་དེ་དོག་དེ་ད་ཞིག་གི་ཟེར་གྱི་ན། ད་དམར་པོའི་དམག་ཟེར་ནས་ཆུང་དེའི་ཐ་ཚོ་གི་ཟེར་གྱི་ན་ད་གསར་བརྗེ་དཔའ་བོ། ལྕགས་ཕག་ལོ་གསར་བརྗེ་བྱེད་མཁན་གི་དམག་དེ་ཟེར་གྱི་ན་བསད་བཏང་ཟེར། བསད་བཏང་ན་ཁིར་གི་གོ་གནས་འདི་དོག་འདི་ཡབ་ཆེན་མགོན་པོ་དོན་གྲུབ་གི་གོ་གནས་འདི་རྒྱུན་འཛིན་ཡིན་ན་ཆོག་ནོ་གི་སྲིད་ཇུས་དེ་བརྟེན་ནས་ད་ལི་ད་ཡབ་གཞིས་གི་འདི་དོག་འདི་ཡིན་གྱི་ན། ལི་ཐང་རྫོང་འདི་ནས་ད་དེ་རིང་ནང་གི་འབའ་ལི་ཐང་རྫོང་འདི་ནས་རྫོང་དཔོན་མ་ཏྲ་ད་རྫོང་དཔོན་གི་མན་ཆད་གི་ད་པོ་ཀྲིན་ཟེར་ནས་ཆུང་ནི། པོ་ཀྲིན་ཟེར་ན་ད་ཆི་ཀྲང་གི་གོ་གནས་དང་མཉམ་པ་ཟིག་ཡིན་ཟེར་ནས་ཆུང་ནི། ད་རྣམ་ཐར་ལ་ཁ་ན་དེ་ཟེར་ཡོད་གི། ད་ཆི་ཀྲང་ཟེར་ནས་ཆུང་ནི། ད་ཕྱིན་གྱི་ན་རྫོང་ཟིག་ན་རྫོང་ཁུལ་དེ་རྫོང་དཔོན། རྫོང་དེ་ང་ཡོག་ན་ཆི་དུ་ན་ད་དེ་དོག་དེ་ཆི་ཀྲང་ཟེར་ནས་ཆུང་། ད་དེ་སྐབས་ཟིག་དེ་མོ་ཟིག་ཡོད་གོ་གི་མོ། ད་ཁིར་གི་ང་འོག་དེ་ན་ད་ཆི་ཟིག་ཡོད་གི་ཟེར་ན། སྨ་ར་གྲོང་རྡལ་ཏྲ་ད་དཔལ་ཤུལ་གཡས་རུ། དེ་མོ་འདི་ནོ་གི་ད་ཟོན་གྱི་ན་ད་ཆི་ཟིག་གོ་ནས་ན་ད་ཡུལ་ཚོ་ལྟ་བས་ན་ད་དེ་མོ་ཟིག་གི་གོ་ནས་ཡོད་གི་ཟེར་ནོ། དེ་དོག་དེ་བཏང་ན་ད་ཟོན་གྱི་ན་ད་རྒྱ་ཡིག་གི་སང་ཧོང་ཀྲིན་ཆིན་ཟེར་གོ་ནོ་གི་ཧོང་ཟེར་གོ་ནོ་ག་དོག་གན་གྱི་ན་ར། དེའི་སྐབས་ཀྱི་ཅིག་གོ་གནས་ཟིག་བརྟེན་ནས་ཆེན་བོ་ནི་ད་ཁི་སང་གི་རིགས་གི་གྱུར་སོང་ནོ་མ་གཏོགས་ད་ཡན་ཆད་ཙིག་འདི་དོག་འདི་ཡོད་གི་མེད་གི། ཁི་སང་ཡན་ཆད་ལ་ད་ཡབ་ཆེན་མགོན་པོ་དོན་གྲུབ་གི་ཡན་ཆད་ལ་ད་རྒྱ་གི་རིགས་འདི་དོག་འདི་ཡོད་གི་མེད་གི་ར། སྔོན་ན། ད་ཟིན་གྱི་ཧང་ཟེར་ནི་དེ་མོ་ཟིག་ཡིན་གི། ཧོང་ཟེར་ནི་ཁྱེད་འོ་ནི་དེ་མོ་ཟིག་ག་རྒྱུ་རེ་ཁྱེད་འོ་ནི་ད་ཟོན་གྱི་ན་ད་ཆུ་དེ་རིང་ནང་ཀན་གྱི་ན་སེ་རོ་གི་ཧོང་ཟེར་ནོ། དེ་དོག་དེ་ད་ཁི་སང་གི་རིགས་གི་ཅི་རེ་ཁྱེད་འོ་ད་ཁི་སང་གི་ཁྱིམ་རྒྱུད་འདི་དོག་འདི་ད་ཧོང་སང་ཟེར་ནི། ད་དེ་མོ་ཟིག་ག་ཟོན་གྱི་ན་ད་གོ་གནས་དེ་རྒྱུན་འཛིན་གི་ཞུགས་ནི་སྟབས་གི་ད་འབའ་ལི་ཐང་ཕྱོགས་གི་ད་རྫོང་དཔོན་མན་ཆད་གི་ད་ཟོན་གྱི་ད་དེ་མོ་གི་གོ་གནས་ཟིག་ཡོད་གི་ཟེར། དེ་དོག་དེ་གཅིག་ན་ཁིར་གི་དེ་རྨང་གཞི་འདྲ་མོ་གོང་མ་གི་སྐབས། རྨང་གཞི་གོང་མ་གི་སྐབས་ཐོབ་སོང་ན། དེའི་ཁིར་གི་ལག་ལེན་དེ་དོག་དེ་ཡིན་གྱི་ན་ད་ཀྲུང་ཧྭ་མིན་གོ་ཟེར་ནས་མི་སེར་སྲིད་ལོ་གི་སྐབས་འདི་དོག་དེ་རྒྱུན་འཛིན་བྱས་ན་ཆོག་ནོ་གི་གོ་གནས་ཟིག་གི་ལོག་ད་ལས་ཆེ་འོ་ན། ད་སྐབས་དེ་དོག་དེ་ལི་ཐང་གི་རྫོང་ཁོངས་གི་པོ་ཀྲིན་ལྔ་གོ་ཁ་ར་ཟེར། པོ་ཀྲིན་ཟེར་ནས་ཆེ་འོ་ན་ད་ཁི་སང་གི་དེ་པོ་ཀྲིན་ཟེར་ར། ད་དེ་ཅ་ཀྲིན་པོ་ཀྲིན་ཟེར་ནས་ཆེ་འོ་ན་དེ་མོ་ཟིག་ཨ་ཟུ་མཚོ་སྔོན་གི་ཕྱོགས་འདི་ར་ཡང་དེ་མོ་ཟིག་ད་དར་མྱོང་ནས། དེ་མོ་ཟིག་གི་སྐབས་རེད་མོ། དེ་ལྟ་ན་ད་པོ་ཀྲིན་ལྔ་བོ་ནོ་ལི་ཐང་རྫོང་ན་པོ་ཀྲིན་ལྔ་བོ་ནོ་གི་ད་ཁྱིམ་གཞི་འདི་དོག་འདི་རྫོང་མཁར་ཆགས་ཡིན་ན། དེའི་སྐབས་ནས་ལོ་ད་ཁི་སང་ཟོན་གྱི་ན་ད་རྫོང་མཁར་འདི་དང་ད་ཚེ་མ་གྲོང་སྡེ་ནས་ར་མ་བསྡད་ཚིག་དེ་ལྟ་ན་ད་ཟོན་གྱི་ན། སྨ་ར་གྲོང་སྡེ་ནས་ར་མ་བསྡད་ཚིག་ད་ཚེ་མ་གྲོང་སྡེ་ནས་མ་བསྡད་ལ་ན་ད་རྫོང་མཁར་ནས་ད་ལས་ཆེ་བོ་ན་ད་ཨ་ཕ་ཨ་ལོ་སྐུ་མཆེད་ཐམས་ཅད་པོ་ད་རྫོང་མཁར་ནས་སྐྱེས་ནས་ཡིན་ཟེར། དེ་ཆགས་ས་ཧོ་སོ་ལི་ཐང་རྫོང་གི་ད་ནང་དུ་འདུག་དེ་ནས་ད་སྐྱེས་ནས་ཡིན་ཟེར། ད་དེ་མོ་ཟིག་གི་རེད། དེ་ནས་ད་པོ་ཀྲིན་ཟེར་གོ་ནོ་ད་ལི་ཐང་རྫོང་དེ་ན་པོ་ཀྲིན་བཞི་ཡོད་ནོ་ནང་གི་ལྔ་ཡོད་ནོ་ནང་གི་ལྔ་བོ་ནང་གི་གཅིག་ཡིན་དང་ན། ད་འདི་ཁིར་ག་ཐོབ་ཐང་འདྲ་མོ་ཆི་མོ་ཟིག་ཡོད་གི་ཟེར་སོང་ན། ད་འདི་ཁིར་གི་ད་ལྔ་བོ་བསྟན་གྱི་ན་སྨ་ར་གྲོང་སྡེ་དྲ་དཔལ་ཤུལ་དྲ་ད་གཡོན་རི་ར་ད་འདི་མོ་ཟིག་ཆ་གཅིག་ཡོད་ནོ་དེ་དོག་ད་ད་གོ་ནས་ཤེས་བཏང་ནོ་དེ་ར། དེ་ཁིར་ག་ཐོབ་ཐང་གི་འབབ་ཆ་ནི་འགྲོ་ད་ཟོན་གྱི་ན། ཁིར་སང་གི་ཞབས་ཕྱི་ཡིན་གྱི་ན་ཟླ་བ་རེ་རེ་བོད་དངུལ་200་རེ། ད་བོད་དངུལ་200་ཟེར་ནས་ད་བོད་གི་སྒོར་མོ་དོག་ད་དེར་ཐ་ཚོ་ལྷ་སའི་གྲངས་ཀ་བཟོ་ཟེར་ནས་ཁྱོང་ན་ད་ཅིག་དངུལ་གི་སྒོར་མོ་ཟིག་ད་འདི་རྒྱ་ནག་གི་ད་དཀར་པོའི་སྒོར་མོ་གི་ཆེ་ཆུང་མེད་ནས། ད་དེ་མོ་ཟིག་ནོ་དེ་ང་བོད་དངུལ་ཟེར་གོ་ཁ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གཙོ་ཟེར་ནས་ཁྱོང་ན་ལ་ཁ་ན་ཡི་གེ་ཅན་པོ་དེ་དོག་ད་ཡིན་དང་ཟིག་པ་བོད་དངུལ་ཟེར་གོ་ཁ། བོད་དངུལ་200་གི་ཟླ་ཕོགས་ཡོད་ནས་མི་ཚད་ཟོན་གྱི་ན། ད་འབྲས་རྒྱ་མ་50་རེ། ཟླ་རེ་འབྲས་རྒྱ་མ་50་རེ་གི་ཟླ་ཕོགས་གི་ཟེར། འདི་དོག་འདི་གོང་ནས་མར་ཁོ་རེ་བྱིན་བཏང་ན། ད་ཀྲུང་ཧྭ་མིན་གོ་གི་སྲིད་གཞུང་གི་ཟེར་གྱི་དེ་ག་བྱིན་བཏང་ན། རང་གི་གྲོང་འདི་ན་ད་ཟེར་དེར་ཐ་ཚོ་ཡང་ཅིག་དཔོན་པོ་ལ་མོ་འདི་ཁྱ་དེ་རྒྱོ་གི་མོ། ད་ཁྱ་དེ་དེ་ནས་སོང་ན། ད་བོད་སྒོར་500་གི་ཟླ་ཕོགས་ཡོད་ནས་མི་ཚད། ད་ཟོན་གྱི་ན། ད་ཅིག་ཐོབ་ཆ་ཟིག་ཙེ་ཟིག་ཅིག་མང་ཟིག་ཡོད་ནི་སྐབས་ཟིག་ཡིན་གོ་གི། དེའི་སྟབས་ཀྱིས་ཟིག་ཡིན། ད་ཁོང་གི་ཁྱིམ་ཚང་འདི་དོག་འདིའི་འཚོ་བ་གི་ཆ་ནས་བཤད་རེ་སོང་ན། འབྲོག་མི་གཞན་པ་ར་ཟེར་གྱི། ཡང་ན་ཞིང་ལས་པ་ཕལ་བ་བཟོ་བལྟས་ན་ཧ་ཅང་གི་བཟང་ནོ་གི་གནས་སྐབས་དེ་མོ་ཟིག་རེད་ཟེར་ནས། སྐབས་དེ་དོག་དེ་ཟིག་ཡིན་ན་ད་ཁི་ཚང་གི་ད་ཁྱིམ་གཞིས་དེ་རྫོང་མཁར་ན་ཡོད་ནོའི་སྟབས་ཀྱིས། ད་ཁང་བ་ཡང་ཡོད་ཟེར་ནས། ཁང་གཞིས་ཡོད་ཟེར་ནས། དེ་ དེ་མི་ཚད་གི་ཁི་ཆོའི་ཕ་ཡུལ་གི་ད་ཚེ་མ་གྲོང་ཟེར་གོ་ནོ་དེ་དོག་དེ་ན་ཡང་ཐོག་སོ་གཉིས་ལྡན་གི་ཁང་མིག་ད་ཧར་སར་ད་ཁང་མིག་བཅུ་ཕྲག་ལྷག་ཡོད་ནི། དེ་མོ་ཟིག་ཡོད་ནི་མི་ཚད་ད་རྟ་བཟོ་ར་ཆ་རེ་ཡོད་ནི། ད་གྲི་བཟོ་ར་ཆ་རེ་ཡོད་ནི། ད་ནོར་ཡང་ཙི་གེ་ཟིག་ཅིག་ཡོད་ནི་དེ་མོ་ཟིག་གི་ཁྱིམ་གཞིས་ཟིག་གི་ལོག་སོང་ང་ཟེར། འོ་ད་སྐབས་དེ་དོག་དེ་མན་ཇུ་གོང་མ་གི་རྒྱལ་རབས་ད་མཇུག་རྫོགས་སོང་ནི་རེད། མཇུག་རྫོགས་སོང་ནི་རྫ་དེ་ནས་ལས་ད་སྔན་ཆད་གི་ཡིན་གྱི་ན་རྒྱུགས་ལེན་སྲོལ་ཟིག་科举ཟེར་ནི་ཆེ་བོ་ན། ད་རྒྱ་གི་དེ་མོ་ཟིག་གོ་科举ཟེར་ནི་རྒྱུགས་ལེན་རྒྱུ་ཟིག་གོ་ནོ་གི། དེའི་ལེན་སྟངས་དེ་དོག་དེ་དོར་བཏང་ཡིན་ན་ད་སློབ་གྲྭ་གསར་དུ་བཙུགས་བཏང་ནི་རེད། ད་ས་གནས་དེར་དེ་ན་ང་ཚོ་ཡིན་གྱི་ན་ད་ཅིག་སློབ་གྲྭ་ར་དེ་བཙུགས་ཡིན་ནི། ད་ང་ཚོ་འདི་ཞོག་ན་ཅིག་ད་དང་པོ་རྗེས་ལུས་རྣམ་པ་ཡིན་ནི་རེད། ད་སློབ་གྲྭ་གསར་དུ་བཙུགས་བཏང་ནི་མི་ཚད་ལི་ཐང་རྫོང་མཁར་དེ་ན་ར་སློབ་གྲྭ་ཆ་གཅིག་གོ་གི། ད་ལི་ཐང་རྫོང་མཁར་དེ་ན་གྲྭ་བཙུན་གི་སློབ་གྲྭ་ཟིག་ཡོད་ནི་མི་ཚད་བུ་མོའི་སློབ་གྲྭ་ཟིག་ར་ཡོད་གོ་གི། དེ་མི་ཚད་གི་སློབ་གྲྭ་ཆུང་བ་ཟིག་ར་ཡོད་གོ་གི། དེ་ནས་ད་འོར་གི་སློབ་གྲྭ་གསར་བ་ཟེར་ནི་ཟིག་ར་ཧ་ར་སི་ར་ད་སློབ་གྲྭ་བཞི་འདྲ་འདྲ་ཟིག་ཡོད་ནོ་གནས་ཚུལ་དེ་མོ་ཟིག་གོ་གི། དེ་ན་ད་ཁིར་སང་གི་ཡབ་གཞིས་མགོན་པོ་དོན་གྲུབ་ཡིན་གྱི་ན་སྐབས་དེ་མཚོན་ན། ད་བཟོ་གྱི་ན་ཐུགས་གི་སེམས་གི་བཟོ་གྱི་མིག་རྒྱང་རིང་ནོ། ད་བཟོ་གྱི་ན་ཐུགས་སྒམ་པོ་ཡིན་ནོ། དེ་མི་ཚད་གི་བཟོ་གྱི་ན་ད་ཕྱོགས་གང་ཐད་ནས་ཙིག་གེ་བསམ་བློ་སྔོན་ཐོན་གྱི་གྱུར་ཡོད་ནོ་སྟབས་ཀྱིས། ད་ཨ་ཕ་ཨ་ལོ་སང་གྱི་ན་ལོ་7གི་སྐབས་དེ་དོག་དེ། ད་དགོན་པའི་གླིང་ཆགས་བསྡད་ནོ་གི་སློབ་གྲྭ་གསར་བ་ཟེར་གོ་ནོ་དེ་དོག་དེའི་ནང་བསྐྱལ་བཏང་ཟིག་ཟེར་ནས། སློབ་གྲྭ་དེ་བསྡོམས་པས་སློབ་མ་100ལྷག་ཙམ་ཟིག་འདི་མེད་གི་ཟེར། ད་དེའི་སྐབས་ཟིག་འདང་རྒྱག་སོང་ན་ཙིག་ཟིག་ཡོད་ནོ་ཡིན་ནི་རེད། ད་100ལྷག་ཟིག་འདི་མེད་གི་ར། ཚང་མ་བོད་གངས་ཅན་གྱི་རིགས་སུ་སྐྱེས་ནོ་གི་ད་བོད་རིགས་ཀྱི་སྤུན་ཟླ་ཏག་ཏག་རེད་ཟེར། དགེ་རྒན་ཡིན་གྱི་ན་ཡུལ་གཞན་ཕྱོགས་ནས་ཧ་ར་གདན་ཞུས་ནས་ཡོང་ནོ་གི་དེ་མོ་གི་བོད་གི་དགེ་རྒན་ད་བཟང་ཤོས་མང་ཟིག་ཡོད་གི་ཟེར་ནས། སློབ་གྲྭ་དེ་ཞུགས་ནོ་གི་ཉིན་དང་པོ་མོ་ཉི་མ་དེ་ཡབ་ཆེན་སང་གི་ཡིན་གྱི་ན་ད་ཨ་ཕ་ཨ་ལོ་ཁིར་ག་ཁྲིད་ལས་ནས་ད་དགེ་རྒན་གི་མདུན་ན་སོང་ཡིན་ན། དགེ་རྒན་གི་བཟོ་གྱི་ན་སློབ་བུ་ཚང་མ་གྲལ་འདྲ་འགྲོ་གྲལ་ཤར་སྒྲིག་གི་ཞིག་བཏང་བྱུང་ན། ད་ཉིན་རྒྱུན་གྱི་ན་རྫོང་སྲིད་གཞུང་ཁྲིད་ལས་འགྱོ་གི་ཟེར་ནས། རྫོང་སྲིད་གཞུང་ཁྲིད་ལས་སོང་བ་སྲིད་གཞུང་བ་ད་ངོ་སྤྲོད་ནས། ད་དེ་ཅིག་ངོ་སྤྲོད་ན་ཁྲིད་ལས་ཟེར་གྱི་གྲྭ་བ་ཚོ་ཡིན་ན་ར་ད་ཁ་བཏགས་ཆོབ་ཉེ་ནས་ངོ་སྤྲོད་ན་འགྱོ་དགོ་ནོ། དེ་ལྟ་ཡིན་ནས་ད་དགོང་ཉི་མ་དེ་བཟོ་གྱི་ན་ད་ཡར་ཞིག་ཡིན་ནོ་གི་ད་སློབ་བུ་དེ་ཐམས་ཅད་པོ་གྲལ་སྒྲིག་གི་ཞིག་ཡིན། ད་སྒྲིག་ག་འགྱོ་ཟེར་ནས་བྱུང་ནས་དེ་ཤེས་ནི་ཅིག་གྲལ་སྒྲིག་གི་ཞིག་ཡིན་ན། ད། རྫོང་དཔོན་འདྲ་དེ་མོ་ཡོད་ས་རྫོང་མཁར་གི་ད་སྲིད་གཞུང་དེ་དོག་དེ་ད་ངོ་སྤྲོད་ན་ཁྲིད་གི་ཟེར་ནས། སོང་ངེ་ད་ལས་ནི་རྫོང་དཔོན་ན་གུས་ཕྱག་འཚལ་ནས་མི་ཚད་ད་རྫོང་དཔོན་གི་སློབ་མ་རེ་རེ་ཞྭ་རེ་སྟེར་གི་ཟེར་ནས། ཀ་ར་ཀོ་རེ་ཤོག་ཐུམ་རེ་ཡང་གནང་བཏང་ཐལ་ཟེར་ནས། དེ་ནས་ཕྱིར་ར་ཡོང་རེ་ཐ་ཚོ་ཡང་སྔོན་གི་ལྟ་ཡིན་ནས་བྱུང་ནས་གྲལ་སྒྲིག་གི་ཞིག་ཡིན་ནས་བྱུང་ནས་རང་རང་གི་ཇ་ཚམ་ར་དེ་འཆུག་གི་མ་འཇུག་ནོར་གི་མ་འཇུག་ཟེར་ནས་བྱུང་ནས་ཕྱིར་ཁོ་རེ་སློབ་གྲྭ་གི་ནང་ཐོན་བཏང་ཐལ་ཟེར། སློབ་གྲྭ་ནང་ཐོན་ལས་ཐ་ཚོ་ཡབ་གཞིས་སང་ད་བྱ་བ་ར་ཡང་ལས་ཀ་འདི་མོ་མང་ནོའི་སྟབས་ཀྱིས་ཁོ་སྒུག་གི་ད་མེད་གི་ཟེར་ནས། ད་ཕྱིར་ར་ཟིག་ཕེབས་སོང་ཟིག་ཕེབས་ནི་ཟིག་ར་ད་ཁོས་ཧེ་ད་བཏང་ཟེར། ད་སྐད་ཅོར་རྒྱབ་བས་ངུས་བཏང་ཟེར་ནས། ད་དེ་ཆི་ཟིག་གི་ཆེད་དུ་ཟེར་ན་ངའི་ཡན་ཆད་ཀྱི་ན་ཁྱིམ་ནས་གོམ་པ་གང་ཡང་ཁ་བཀར་མ་མྱོང་བ་ན་གཞན་ན་སོང་མ་མྱོང་ནོ་ར་དེ་མོ་གི། ད་མཐོང་རྒྱ་ལ་སོགས་པ་མེད་ནོ་གི་ཆེད་དུ་ཟེར། ད་བྱིས་པ་ལོ་7ཅན་ཟིག་ན་ད་རྫོང་མཁར་ནས་བཟོ་གྱི་ན་ད་སྐུ་ངོ་ཟིག་གི་སྐུ་སྲས་ལྟ་བུ་ཟིག་ཡིན་བཏང་ན་ད་དེ་བཟོ་གྱི་ན་ག་ཡོད་ནི་མ་རེད། ད་ཅིག་བཟོ་གྱི་ན་ཕྱི་ཚོ་ཕྱི་ད་ཕ་ད་ཡིན་ནས་འགྱོ་གི་འདུག་རྒྱུ་དེ་མོ་གི་རྣམ་པ་མ་རེད་མོ། དེ་ཡིན་བཏང་ན་ད་བཟོ་གྱི་ན་ད་ཕྱི་ཚོ་གི་གནས་ཚུལ་མི་ཤེས་ནོ་སྟབས་ཀྱིས་ཁོ་ངུས་བཏང་ཟེར་ནས། ད་ལྟ་དོག་ཏུ་ཡིན་གྱི་ན་ཁིར་སང་སྤྱི་ཚོགས་ཀྱི་ལམ་དེ་གོམ་པ་དང་པོ་མོ་བདག་འཇོག་ཡིན་ནོ་གི་ད་ཐོག་མ་ད་ཧ་ཆེར་ད་ལྟ་དོག་ཏུ་ཡིན་གྱི་རེད་ཟེར་ནས་བྱུང་། ད་ཁོང་རིག་གི་དེ་ཤེས་ར་སོང་ཟིག་ཟེར། འོ་དེའི་སྐབས་ཀྱི་ད་ཁོ་རང་ཉིད་ལ་ཁེལ་ནོ་གི་ཁོང་ཚོའི་དགེ་རྒན་དེ་དོག་ཡིན་གྱི་ན་ཨ་ཐུར་གི་ད་ལོ་ན་མཐོན་པོ་གི་ད་མི་རིགས་བོད་རིགས་ལྟ་བུ་དེ་མོ་ཟིག་རེད་ཟེར་ནས། ཡིན་ན་ར་ཁོང་གི་ཁོང་ཚོ་གཙོ་བོ་དེ་དོག་དེ་ཡིན་གྱི་ན་རྒྱ་ཡིག་གི་སྟེང་ནས་རྒྱ་ཡིག་གི་སློབ་ཁྲིད་ནས་བྱུང་བ་ན་དེ་ཤེས་ན་རྒྱ་ཡིག་ཐོག་མར་བརྩམས་ནས་མི་ཚད་ད་ཁོང་གི་མྱིང་ང་ད་ཧོང་ཀྲེན་ཆིན་ཟེར་གོ་ནོ་རྒྱ་གི་མྱིང་དེ་དོག་འདི་ཡིན་གྱི་ན་ཡང་ཁོའི་དགེ་རྒན་ཐོག་མ་དེ་ཁོ་དེ་ཤེས་ན་མྱིང་དེ་མ་ར་བཙལ་ནི་ཡིན་ཟེར་ནས། ད་ཁོང་རིག་གི་ཡིན་གྱི་ན་ཉི་མ་རིས་མེད་དུ་ཁོང་ཚོ་རིག་ག་ད་བོད་ཡིག་སྦྱང་གི་ཞིག་ཡིན་ནི། ད་བོད་ཡིག་གི་བོད་གི་སྨྱུ་གུ་གི་ད་ཟེར་བུར་ཟེར་གོ་ནོ་བུར་ཟེར་གོ་ནོ། འདི་ཡི་གེ་འདི་སྦྱང་གི་ཞིག་ད་རྒྱ་ནག་གི་བོད་ཡིག་ཟེར་ནས་བྱུང་བ་ད་ལྕགས་གཅིག་གི་ཡི་དཔའ་འབྲི་རྒྱུ་ནོ་དེ་ཅན་པོ་དེ་སྦྱང་འབྲི་གི་ཞིག་ཡིན་ནས་བྱུང་བ་ན། ད་ཡི་གེ་བྲིས་ནོ་ཐམས་ཅད་པོ་ནང་གི་ཕྱག་བྲིས་ད་སུ་ཡག་གི་དེ་དོག་དེ་བཟོ་གྱི་ན་ད་འགྲན་བསྡུར་གི་གཙོ་བོ་དེ་ཡི་གེ་ཞིག་ད་ལས་ཟེར་གི། ཁོང་ཆོས་བྲིས་ནོ་ཐམས་ཅད་པོ་ཁི་སང་ཡ་ར་ད་ལས་བྱ་གི་རྣམ་པ་ཡིན་ན་དེ་ཤ་འབུལ་དགོས་ཟེར་ནས། ཁོང་གིས་ཟེར་རྒྱུ་ན་ཚ་སྨྱུག་གི་རྟགས་བཅས་ལ་ཟེར་ནས། ད་ཁོང་ཆོས་ནག་པོ་གི་རྣམ་པ་ཡི་བྲིས་ན་ད་ཁི་སང་གི་དམར་རོ་གི་རྟགས་རྒྱག་རྒྱུ་དེ་དོག་ད་དེ་རིང་གི་ནང་གན་རྒྱུ་ན་ར་ད་དེ་ཁེ་ན་སྲོལ་དེ་ཡོད་གི་མོ། དེའི་སྐབས་ཀྱི་སྨྱུག་ཁ་རོན་པོ་ཡིན་ནས་ད་སྤུ་སྨྱུག་གི་རྣམ་པ་དེ་ཡིན་དགོས་ནི་རེད། དེ་རྟགས་བཅས་ཡིན་ནི་མི་ཚད། ད་ཟེར་རྒྱུ་ན་འབྲུ་སྣར་ཀ་དམར་ཐིག་རྒྱག་གི་ཟེར། དེ་ཡང་ནང་གན་རྒྱུ་ན་ད་འཕྲོད་རྟགས་ཟེར་ནས་ད་ཡ་ར་གི་གི་ཟིག་རྒྱག་རྒྱུ་ཟོ་ཀ་དེའི་སྐབས་ཀྱི་དེ་ཁེ་མི་རྒྱག་གི། གོར་གོར་ནས་རྒྱབ་ཐང་ད་ཚོ་ད་འགྲིག་ནོ་གི་རྟགས་རེད་ཟེར་ནས། ད་ཐིག་ལེ་རེད་ཟེར་ནས། ཐིག་ལེ་གསང་སྒོར་ཟེར་ནས། ད་ཐིག་ལེ་གསང་གི་སྒོར་མོ་ཟེར་ནས། ད་དེ་ལྟ་བུ་ལ་སོགས་པ་རྒྱག་གི་ཟེར་ནས། དེ་དོག་དེ་ཟེར་རྒྱུ་ན་བྱ་དགའ་གི་རྣམ་པ་ཟིག་རེད་ཟེར་ནས། ཞེ་གི་ཧྲ་བཏང་ན་ད་དུང་ཚེ་ཟེར་ནས། དང་མ་དུང་ཚེ་གཉིས་ཀ་ཅན་ཚོ་ད་སང་མི་དུང་ཚེ་ཟོ་ཡོད་ནོ་དེ་མོ་གི་དུང་ཚེ་རེ་རེ་གི་ཡང་བྱ་དགའ་གནང་རྒྱུ་རེ་ཡོད་གི་ཟེར་ནས། དེ་འཕྲོ་ད་མི་འགྲིག་བཏང་ན་གོ་རུ་ཁ་འཐེན་གི་ཟེར། གོ་རུ་ཁ་ཟེར་གོ་ནོ་འདི་དོག་འདི་ཚེ་དེ་རིང་ནང་ཀ་འགྱུར་རྟགས་རྒྱབ་བས་ཟེར་གོ་ཀ། གཞི་གཅིག་རྒྱབ་བས་བྱུང་བ་གཞི་གཅིག་སིར་སིར་རེ་རྒྱབ་ནོ་དེ་དོག་དེ་ཡང་ད་ཆེ་འོ་ཀི་ད་གོ་རུ་ཁ་ཟེར་ནས། གོ་རུ་ཁ་འཐེན་གི་ཟེར་ནས། མི་འགྲིག་ན་དེ་ཤེས་ནི་ད་གཞི་གཅིག་རྒྱག་གི་ཟེར་ནས། གོ་རུ་ཁ་འདི་དོག་འདི་འཐེན་བཏང་ན་ད་ལག་མཐིལ་ལ་ཁྲིམས་ཡིག་ཟིག་གི་ཡང་ཙིག་ཟིག་བཞག་གི་ཟེར་ནས། ད་ཟོ་ཉིན་ལག་པ་ར་སེ་ལ་སྡོད་ཟེར་ནས། ལག་པ་མཐིལ་དུ་དོག་དེ་ད་སྨྱུག་མ་ལ་སོགས་པ་གི་ཧ་ཅང་གི་ཡང་ཅིག་ལྗིད་མོ་མ་ཡིན་པ། ད་ཡང་མོ་གི་རྣམ་པ་ཡིན་ནི་ཁྱེད་འོ་ན་དེ་ཤེས་ནི་ལག་དེ་གཅིག་བྲལ་བས་ནི་དེ་ཡི་སྟེང་ན་ཡི་གེ་བ་གི་ད་འབྲི་མ་ཤེས་ན་མི་ཆོག་གི། རང་དབང་མེད་པར་ཡི་གེ་ཡག་པ་རེ་འབྲི་ཤེས་ནོ་གི་དེ་མོ་སློབ་མ་མང་ཟིག་འཚར་ལོངས་བྱུང་དང་ད་ཟེར་ནི། ཁོང་གི་ཡིན་གྱི་ན་ར་ད་རྒྱ་ཡིག་གི་ད་བོད་ཡིག་གི་འབྲི་རྒྱུ་ཡི་གེ་དེ་དོག་དེ་ཙིག་ཟིག་ཅིག་ཡག་པ་ཟིག་བྱུང་ད་ཟེར། དེ་ནས་ད་དགེ་རྒན་གྱི་ད་ཁོམ་པ་ནམ་ཡོད་སློབ་གསེང་ར་འདི་མོའི་སྐབས་བ་སློབ་མ་ར་ཀ་རེ་མི་ཡིན་ནི་ད་ལས་བྱུང་ཡ་ཁོ་ན་ཁོའི་རྒྱ་བ་ཁུ་ཚུར་གི་རྒྱོབ་ཟེར་ནས། ད་ཁུ་ཚུར་གི་རྒྱག་གི་ཞིག་ཡིན་ནི་བྱུང་ན། ད་ཟོན་གྱི་ན་གཅིག་ག་རྒྱག་གི་ཞིག་ཡིན། གཅིག་ག་རྒྱག་གི་ཞིག་ཡིན། དེ་ཤེས་ནི་རེ་མི་ཡིན་ནི་ཡ་ད་ཁྱོད་སེང་གོ་གི་ཡང་གན་གི་རྒྱོབ་ཟེར་ནས་བྱུང་། ད་ཁོང་ར་ཀ་ཅིག་དགེ་རྒན་སང་ཙག་རི་ཟིག་ཡིན་ནི་ནང་ད་དེ་མོ་ཟིག་གི་ཅིག་མི་བདེ་བ་ཟིག་ཡོད་ནི་ར་ཐང་བར་ཚིག་ཟིག་ག་ད་ཧོང་ཀྲིན་ཆིང་གི་རྒྱབ་ནོ། དེ་ཚེ་སྣ་ལ་ཁི་གེ་ཟེར་ནས། རྒྱག་སྲོལ་འདི་ཤེས་གི་ཡ་ད་ཁྱེད་རྒྱོབ་ཟེར་ནས་བྱུང་ན། ད་ཁྱེད་རྒྱབ་ན་མི་འདོད་ན་ར་ད་ཡི་རང་གི་བར་དུ་དགེ་རྒན་གི་རྒྱབ་ཧྲི་ནས་བྱུང་ན། ད་དེ་མོ་ཡིན་ནས་བྱུང་ན་བ་གི་ཟོན་གྱི་ན་ཁོ་དེ་གི་ཞིག་ཟེར་ནས་བྱུང་ན། ད་ཁིར་སང་གི་དབུ་འདི་ཧ་ར་ཅོག་ཙེ་གི་ལག་ག་ཐོད་པ་བཞག་གི་བཞག་དང་ད་རྒྱབ་ཀིར་ཀིར་ཡིན་ནས་བྱུང་ད་ཁོ་རྒྱག་གི་ཞིག་ན་ཧ་གི་རྒྱག་ན་མ་འདོད་ན་ར་ད་དེ་ཁྱེད་རྒྱབ་ཟིག་ཟེར་ནས། ད་སློབ་གྲོགས་གཞན་ཚང་མ་ཁ་རོག་ཨ་སློབ་ཁང་གི་ཕྱི་ཚོ་སོང་བྱུང་ན་རྩེད་མོ་ཡང་གི་ད་ན་ར་ད་སློབ་གྲྭ་གི་ཟོན་གྱི་ན། ཁོས་ཙིག་ཟིག་ལྷག་མ་ཡིན་ནི་བྱུང་ན། ད་དགེ་རྒན་གི་རྒྱབ་གདོང་དགོས་རེད། གདོང་དགོས་ན་ར་དེ་ཁོ་ཙིག་ཟོན་གྱི་ན་མནར་གཅོད་ར་ཆད་པ་གི་རྣམ་པ་དེ་མ་རེད། ད་ཁིར་སང་ཙིག་ཟིག་ཅིག་ཐུག་རྩེ་ནོ་ཟེར་དགོས་ནི་རེད། འདང་ཆེ་ནོ་གི་རྣམ་པ་དེ་མོ་རེ་མཚོན་ཐུབ་གི་ཟེར་ནས། ད་སློབ་གྲྭ་གི་མྱི་རེ་རེ་ད་སློབ་གླ་ཁ་ཚང་རེ་གནང་གི་ཟེར། ད་དེ་སློབ་གླ་ཟེར་དགོས། ད་དེ་ཚོ་གོན་རྒྱུ་ཁ་ཚང་རེ་སྟེར་དགོས་ཟེར་ནས། ད་ཟོན་གྱི་ན། དཔོན་བློན་ཆེ་ཁག་ཚོ་ཕེབས་བཏང་ན། ད་ཟོན་གྱི་ན། ཚུར་ར་ཡོང་བའི་ཐ་ཚོ་ཡང་ཁོང་ཚོས་བསུ་མ་ཡིན་ནས་བྱུང་ན་ད་སློབ་གླ་དེ་གོ་ནས་འཇོག་དགོས་ག་ཟེར། ཡང་གང་ཞིག་ཟིག་གི་ཅིག་ཟོན་གྱི་ན་ད་ཅིག་བླ་མ་བཀའ་ཆེན་འདྲ་འདྲ་ད་དཔོན་པོ་བཀའ་ཆེན་འདྲ་མ་དེ་མོ་ཡོང་བའི་བྱུང་ན་ད་ཁོང་ཚོས་ཅིག་མཛད་སྒོ་འདྲ་འདྲ་ཡོད་ཡིན་ནས། ད་སྔོན་ཚོ་བུ་ལས་བསུ་མ་ཡི་གོས་ཐ་ཚོ་དེ་གྱོན་རྒྱུ་མ་གཏོགས་དེའི་རྒྱུན་དུ་སློབ་གླ་དེ་ཟོན་གྱི་ན་སེར་སྣ་ཡིན་ནས་འཇོག་གོ་གི། རྒྱུན་དུ་གོན་ན་ཆོག་ནི་ཟིག་མ་རེད་ཟེར་ནས། ད་སྲིད་སྐྱིད་འདྲ་འདྲ་དེ་མོ་གི་བྱ་བ་ལན་འདྲ་ཡོད་བཏང་ན་ད་ཁོང་ཚོ་དེ་དོག་དེ་གོན་དགོས་ནི་སྟབས་ཀྱི་ཧ་ཅང་གི་དགའ་བ་ཡོད་གི་ཟེར། དེ་འཕྲོ་ད་ཉིན་ན་ག་ཅི་འདྲ་ཚོ་ཐོན་བཏང་ན་ཁོང་ཚོ་ཅིག་ག་ར་གོ་རེ་ཙིག་རེ་ཟོ་ཟེར་རྒྱུ་འདྲ་འདྲ། ད་ཤེས་རིག་ཟེར་གོ་ནོ་ད་ཟོན་གྱི་ན་འདི། ད་རྒྱ་གི་ཡང་ཐང་ཟེར་གོ་ཁ་འདི་མོ་གི་ག་ར་ཙིག་རེ་ཟོ་སྟེར་རྒྱུ་ཡོད་ནོ་སྟབས་ཀྱི། ད་བྱིས་པ་དགའ་སྐྱིད་གི་ཟོན་གྱི་ན་དངོས་པོ་ཙིག་རེ་ཡང་རག་ཐུབ་གི་ཟེར་ནས། ད་སློབ་གྲྭ་གི་ད་ཟོན་གྱི་ན་གོན་པ་འདི་མ་གཏོགས། གོན་པ་ཁ་ཚང་ཟིག་བྱིན་ནོ་མ་གཏོགས་ཧམ་མ་བྱིན་ད་ཟེར་ནས། ཧམ་མ་བྱིན་ན་ར་ངུ་ཟོ་ཆུང་རིགས་གི་སྐབས་དེ་དོག་དེ་ཞ་ཡི་ཧ་ནི་རྐང་རྗེན་ནས་ནི་རེད་ཟེར་ནས། རྐང་རྗེན་ན་སོང་བའི་ཆེན་བོ་ནི་ད་ཟོན་གྱི་ན་མི་དྲག་ག་ཅི་ཚོ་བསུ་མ་ཡིན་ནི་སྔ་ན་བ་ལས་གོན་རྒྱུ་དེ་གོན་དགོས་ན་ར་རྐང་བ་རྐང་རྗེན་ན་མ་རྗེན་ན་འཇོག་དགོས་ནོ་གི་དུས་སྐབས་དེ་མོ་ཟིག་རེད་ཟེར་ནས། ད་ཟོན་གྱི་ན་སློབ་བུ་རིགས་ཀ་ད་ཧ་ར་ཅིག་སྤང་ལྗོངས་ར་གནས་སང་ར་འདི་མོ་ཐོག་འདས་སོང་བའི་ཆེན་བོ་ནི་རྩེད་མོ་ལ་སོགས་པ་རྩེ་དགོས་ཐ་ཚོ། ད་ཟོན་གྱི་ན་མཉམ་དུ་རྒྱུག་ཡེ་དེ་ཟོ་ཡིན་ན་རྐང་ངོ་ཁ་བར་ཟོ་མེ་ཏོག་ཟོ་བ་ཀུ་ཟོན་གྱི་ན་ཅེ་ཀི་ཅེ་ཀི་ཟོ་ཧོང་ཐོང་ནོ། མཛུ་གུ་བཟོ་བར་གི་མེ་ཏོག་བཟོ་བཅད་གི་བཅད་གི་ཧང་བའི་ཆུང་བ་ནི་ད་བཟོ་གྱི་ན་དུ་མོ་གི་གནས་ཚུལ་བྱུང་ནོ་ད་ཚུན་ལོ་ལོན་པའི་སྐབས་བཟོ་གྱི་ན་གཞི་ལ་ཤར་གི་ཟེར་ནོ་དེ་ཚོ་ཤེས་གི་ཅིག་སྐྱིད་ལ་རེ་འདོད་ཅིག་གི་ད་དུ་མོ་གི་རྣམ་པ་དུ་ཤར་ཟིག་གི་ཟེར་ནས་དེ་ལྟ་བུའི་སློབ་གྲྭ་གི་འཚོ་བ་དེ་དག་ཏུ་ཧ་ཅང་དུས་ཡུན་རིང་བོ་ཟིག་མྱངས་མ་ཐུབ་ཐལ་ཟེར་ནས་ལོ་གཅིག་ར་ཤ་ཚ་ཙམ་འདི་མོ་ཟིག་ད་ཉམས་སུ་མྱངས་ཟེར་ནས་དེའི་སྐབས་དེ་དག་དེ་ད་ཁོ་ཡིན་གྱི་ན་རྒྱ་ཡིག་གི་རྨང་གཞི་ཟིག་ཙི་གེ་ཟིག་ཅིག་ཨེ་མོ་ཟིག་ཆགས་བཏང་ཐལ་ཟེར་ནས་ད་ཁོང་རིག་ག་ཡིན་གྱི་ན་གཞན་དང་མི་འདྲ་ནས་སྐྱེས་བུ་དམ་པ་རེད་མོ། དེའི་སྟབས་ཀྱིས་བཟོ་གྱི་ན། ད་ཁྱོད་ཅིག་ལྷན་སྐྱེས་ཀྱི་ཤེས་རབ་ཟེར་གྱི། ད་བཟོ་གྱི་ན་དུ་མོ་ཡོད་ཀ། ད་མཁྱེན་པའི་ཡེ་ཤེས་བཤད་པའི་འདུ་ཤེས་ཟེར་གྱི་འདི་འདི་ཡོད་ནི་རེད། ཡོད་ཚུལ་རྒྱུ་མཚན་མ་གནང་རྒྱུ་རིམ་གྱིས་བཤད་ཡོང་ཟེར་ནས། དེའི་སྟབས་ཀྱིས་བཟོ་གྱི་ན་རྒྱ་ཡིག་གི་རྨང་གཞི་ཁོས་ཙི་གེ་ཟིག་ཟིན་སོང་ཨ་ཟེར་ནས། འདི་དག་འདི་ཁིར་ཚང་གི་མྱི་ཚེ་གཅིག་གི་ནང་གི་ད་བཟོ་གྱི་ན་ཡང་གལ་ཆེན་གི་ཚང་མས་སེམས་མ་འཛིན་དགོས་ནི་གནས་ཚུལ་ཅིག་རེད། ཡི་གེ་ཙི་གེ་ཟིག་རྨང་གཞི་ཟིག་ཡོད་ནོ་འདི་དག་འདི་རྗེས་ཕྱོགས་ཕན་ཡང་ཆེན་པོ་ཐོགས་ནི་རེད། ཡང་དེ་ཁེ་ནི་རྒྱ་ཡིག་གི་རྨང་གཞི་ཙི་གེ་ཟིག་ཟིན་ཐལ་མོ་ར་དེའི་འཕྲོ་ནས་ལ་ཡང་རྒྱ་ཡིག་ཏུ་སྦྱོང་རྒྱུ་གི་སྐལ་བ་འདི་དག་འདི་མ་ལྡན་ཐལ་ཟེར། སྐལ་བ་འདི་དག་འདི་གཞན་དབང་གིས་གྱུར་སོང་བའི་ཆུང་ནི། ད་འདི་ཅང་མ་ཐུག་ད་ལྟ་ཆི་ཟིག་གི་ཟེར་ན། ད་མིན་གོའི་དམག་གི་མགོ་ན་ར་བ་ཡོད་ནོ་དེ་ཐམས་ཅད་པོ་གཅོད་དགོས་གི་ཟེར་ནས། ད་ཨ་ཟོ་བོད་ལ་ར་མགོ་དེ་ཐ་ཚོ་ར་བ་ཡོད་ན་ཁམས་སོག་ཟོ་ན་ལྷག་པ་ར་ད་ད་སྐབས་ར་ད་འོང་ར་བ་ར་ཟེར་རྒྱུ་ད་འདི་རམ་ཐུལ་འདི་མོ་ཡོད་ནོ་དེ་ར། དེའི་སྐབས་ཀྱི་བཟོ་ཉིན་ན་ཀྲུང་ཧྭ་མིན་གོ་གི་སྐབས་འདི་དག་འདི་རྒྱན་ཆ་ལ་ད་གོང་མའི་དམག་འདི་ཡང་ར་བ་ཡོད་ནི་དེ་མོ་ཟིག་ར། ད་ཡིན་ལ་ཐབས་གཅིག་ཏུ་ད་ཕྱི་གླིང་བ་གི་དམག་དོན་འབུད་དགོས་ནི། དེ་འཕྲོ་ད་བཟོ་ཉིན་ན་ར་བ་གཅོད་དགོས་ནོ། དེ་མོ་ཟིག་གི་སྐལ་བ་ཐོན་བཏང་ནོ་ཐབས་ཀྱིས་ད་མི་རབས་མང་བོ་མགོ་བ་བཞག་ནོ་གི་ར་བ་དེ་དག་དེ་ད་བཟོ་འདང་ཆེ་ནི་ར་གོ་མེད་ད་ནི་སྟབས་ཀྱིས་ད་དེའི་མི་ཚེ་གི་བཟོ་ཉིན་ན་གནའ་གི་ནང་ར་དམག་དོན་དེ་དག་དེ་བས་ན་ད་དེ་ཅིག་དེ་མོ་གི་དགའ་སྤྲོ་མེད་གི་བཟོ་ཉིན་རྣམ་རྟོག་ཟ་ཆེ་ནི་ར་དེ་མོ་ཡིན་ནི་ར་ཕྱི་གླིང་བའི་དམག་དོན་ཡིན་ནོ། དེ་ནི་སྟབས་ཀྱིས་ད་བོད་གངས་ཅན་པ་གི་སྐྱེ་འགྲོ་ཟིག་ག་མཚོན་ན། ད་གོང་མ་ལ་བློ་ལོག་ཡིན་ནི་རྒྱབ་འགལ་བྱེད་རྒྱུ་གི་བསམ་པ་དེ་ཡོད་ནི་མ་རེད། ད་དང་པོ་ར་གོང་མ་ཡང་དེ་དུས་སྐབས་དུ་བཟོ་བ་གི་ཙི་གེ་ཟིག་ཅིག་བློ་དཀར་གཞོན་ནུའི་སྟབས་ཀྱིས་ད་གསར་བ་ཟིག་ར་འདི་མོ་ཟིག་ད་ཡོང་ན་དེ་དག་དེ་རྒྱབ་འགལ་བྱེད་ཐུབ་ནི་མ་རེད། ད་རྒྱུ་འབྲས་མེད་ནོ་གི་ཨ་ནི་རེད་འདོད་ལས་ཆེ་བོ་ནི་ད་སྐྱེ་བོ་མི་ཉུང་བ་ཟིག་གི་ད་བཟོ་ཉིན་ན་མིན་གོའི་དམག་འདི་དག་འདི་ད། ལྡོག་ཐུབ་ཡིན་ནི་ཟེར་གྱི་རེད། འདི་དག་འདི་ངོ་རྒོལ་ཡེད་རྒྱུ་དེ་མོ་ཟིག་གི་བཟོ་ཉིན་ན་ད་ཚ་ལོ་འབྲི་མོ་ཚེ་ད་ལས་ཆེ་བོ་དེ་སྐབས་དེ་ནས་དེ་ནས་ཆེ་བོ་ནི། ད་མྱི་ཧམ་སེམས་ཟེར་གོ་ནི་རེད། ཧམ་སེམས་གཏོང་ནང་ད་འཁྲི་བ་ཅན་འདི་ཁ་ཤས་གི་བཟོ་ཉིན་ན། གླག་གཉིས་ལས་ད་ལས་ཆེ་བོ་ནི་ད་ཕུང་དཀྲུག་ཟེར་ནས་ཆེ་བོ་ནི་ཉེ་འདབས་ཀྱི་ཞིང་གྲོང་ར་ཟེར་གྱི་འདི་ཐམས་ཅད་པོ་བཟོ་ཉིན་ན་ད་མཁར་རྫོང་ན་སྡོད་ནོ་གི་ཡིན་ཀྲང་ཟེར་ན་ཡིན་ཀྲང་ཟེར་ན་པན་ཀྲང་གི་མྱིང་རེད་མོ། པན་ཀྲང་ཡིན་ཀྲང་ཟེར་ནས་ད་ཅིག་ཡིན་ཀྲང་ཟེར་ན་པན་ཀྲང་དོག་མ་རེད་པ། ད་ལྟ་ངས་གསལ་བོ་ཟིག་ཤེས་མེད་གི། ད་བཟོ་ཉིན་ན་ད་ཅིག་ཡང་གོ་གནས་ཟིག་རེད། ད་དེ་མོ་ཟིག་ཡིན་ཀྲང་ཟིག་ཁྲིན་ཧྥུ་སན་ཟེར་ནི་ཟིག་ཁྲིན་ཧྥུ་སན་ཟེར་ནི་ཟིག་གོ་གི། དེ་དོག་དེ་བཟོ་ཉིན་ན་ད་འཁོན་སེམས་འཆང་ངེ་ད་ལས་ནི། ད་བཟོ་ཉིན་ན་ཅི་ཟེར་ནོ་གི་རིགས་ཅན་ཟིག་ད་ཅི་ལུའུ་ཀྲང་ཟེར་ནི་ས་ཅི་ལུའུ་ཀྲང་ཟེར་ནི་ས་གོ་ལུའུ་ཀྲང་ཟེར་ནི་ཟིག་དེ་དོག་འདི་ཡིན་གྱི་ན་དམག་རིགས་ཐོབ་ཐང་ཟིག་རེད། ཅི་ཀྲང་ཟེར་གོ་ནོ་ད་བཟོ་ཉིན་ན། ལྟ་ཞིབ་པ་ཕེབས་པའི་ཡོང་གོ་ནོ་སྐབས་དང་བསྟུན་ནས་ཆེ་བོ་ནི་ད་ལི་ཀྲང་དེ་དོག་དེ་བསད་བཏང་ཟིག་ཟེར་ནས། ད་བཙོན་པ་རི་ཀ་བཟོ་ཉིན་ན་བཙོན་ཁང་ནང་ནས་བཏང་བཏང་ཟིག་དེ་ར་མཉམ་དུ་ད་བོད་འབངས་ར་མཉམ་འབྲེལ་ད་ལས་ཆེ་བོ་ལི་ཐང་རྫོང་མཁར་ཡང་བཅོམ་བཏང་ཟིག་ཟེར་ནས། དེ་མི་ཚད་གི་བཟོ་ཉིན་ན་རྫོང་དཔོན་གི་ནས་བསད་བཏང་ཟིག་ད་ཐོན་ཟིག་ནོ་ཐོན་ཟིག་གི་མེ་མདའ་གོ་མཚོན་ཐམས་ཅད་པོ་གི་ནས་འཕྲོག་བཏང་ཟིག་དེ་ནས་ད་ཁམས་གི་ཡུལ་གྲུ་ཐམས་ཅད་པོ་དབང་ང་བསྡུ་རྒྱུ་གི་གཏོང་སེམས་འདི་བཅངས་ད་ལས་ནི་དུས་དེ་ནས་བཟུང་སྟེ་ད་ཁམས་ཕྱོགས་ཐམས་ཅད་ལ་ཟང་ཟིང་ལོང་ལོང་གི་གྱུར་སོང་བའི་སྟབས་ཀྱིས་སློབ་གྲྭ་འདི་ཡང་སྒོ་མི་རྒྱག་ཀ་མེད་ཀྱི་ལོག་སོང་ཅིང་། ད་ཁིར་ཚང་གི་བཟོ་ཉིན་ན་ད་སློབ་སྦྱོང་བྱེད་མ་ཐུབ་ནོ་གི་རྒྱུ་རྐྱེན་ད་གོང་ནས་ཞུས་ནོ་འདི་ལྟ་བུ་ཟིག་གི་ལོག་སོང་ཟིག་ཟེར་ནོ། ད་གོ་ས་བོ་ཟིག་ད་ཅིག་མ་འོངས་ན་ཐང་གི་ར་ད་འོ་ཤི་མེད་ནས་ལ་ནི་ད་དེ་མོ་ཟིག་ཡིན་ཟེར་ནི། དེས་ན་ད་ཁོང་སང་ཡིན་གྱི་ན་ར། ཁིར་ཚང་གི་ད་ཞིག་རྫོང་མཁར་ན་ཡོད་ནོ་ཁིར་ཚང་ར་དཔོན་རྒྱུད་ཀྱི་ཁྱིམ་ཚང་ཟིག་ལོག་ད་ཀ། ད་ཁིར་ཚང་གི་རྒྱུ་ནོར་ཐམས་ཅད་པོ་ར་ཆོམ་རྐུན་གིས་འཕྲོག་སོང་ནས་མི་ཚད་ཁིར་ཚང་གི་ཁང་ཁྱིམ་དེ་ཡང་མྱེས་སྲེག་བཏང་ཟིག་ཟེར་ནས། ད་བཟའ་ཚང་གང་བོ་ཡིན་གྱི་ན་བྲོས་བྱོལ་ལ་སོང་བའི་ཆེ་བོ་ནི་ད་དགའ་བ་གྲོངས་ཟེར་གོ་ནོ་ད་ཁིར་ཚང་གི་དང་མ་གི་ཨ་ཕ་གི། ཡུལ་རི་ཀོ་ཚེར་མ་གྲོང་བ་མ་ཡོང་གོང་གི་དགའ་བ་གྲོང་ཟེར་གོ་ནོ་དེ་དོག་དེ་ནགས་གསེང་ཟིག་ག་ཞི་བའི་ད་ལས་ཆེན་བོ་ནི་ད་ལོ་ངོ་གཉིས་ར་གསུམ་ཙམ་ཟིག་ག་ལུས་སོང་ཨ་ཟེར་ནི། དེ་དོག་དེའི་སྐབས་དེ་ད་སློབ་སྦྱོང་གི་གོ་སྐབས་ཡང་བྲལ་སོང་ཨ། ཨ་ཕ་གི་དཔོན་ནི་ཡང་ད་ཅིག་བཟོ་རྒྱུ་ན་རྒྱུ་མཚན་ཡིན་མ་ཐུག་ཟེར། དེས་ན་ད་ལོ་ངོ་གཉིས་གསུམ་པོའི་རིང་བོ་དེ་དོག་དེ་ཁོང་ག་ཡིན་གྱི་ན་ར་ད་ཆུང་ལུས་ནས་ཡོང་ནས་ནོར་ལུག་གི་རྫ་ར་སོང་ནས་ནོར་ལུག་གི་རྫི་བོ་བྱས་ནས་མི་ཚད། ད་ལུས་གི་ཟུངས་དེ་ཐམས་ཅད་པོ་ཡང་རིམ་གྱིས་དར་ཡོང་ནས་བྱུང་ན་ད་འཛུན་གྱི་ན་ད་འདབ་ལག་རྒྱས་དང་ད་ཟེར་ནས། དེ་འཕྲོ་ད་ལྟེ་བ་ཕོ་ཅང་མདའ་ལ་སྐྱེན་ཟེར་ནས་ད་ཁོང་ག་ཡིན་གྱི་ན་ར་ཨ་ཕ་གི་ད་སློབ་སྟོན་འདྲ་མོ་ཡིན་ནས་བྱུང་ད་འུར་བརྩོན་འདྲ་འདི་མོ་འདི་ར་བ་གི་ཅང་གི་ཞིག་ནས་མི་ཚད། ད་རྟ་ཞོན་རྒྱུ་སྦྱོང་ཟེར་ནས་རྟ་རྒོད་ཀྱི་རྒྱབ་ར་དེ་མོ་བཙན་པོ་ཡི་སྐྱོ་ནས་བྱུང་བ་ན། དེ་མོ་ཡིན་ནས་སོང་བྱུང་བ་ན་ད་རྒུད་ན་ར་མི་ལྷུང་ནས། ད་རྟ་རྩལ་དྲ་མདའ་རྩལ་འདི་བ་གི་ཅིག་ཡོད་ཟེར་གྱི་ན་སྔ་སེ་ཟིག་གི་ཁོ་བ་གི་ཅིག་ཤེས་སོང་ནས། དེ་འཕྲོ་ད་རྟ་རྒྱུག་མདའ་འཕེན་གི་དུས་ཚོད་ཐོན་བཏང་ན། ད་ཟེར་གྱི་ན། ད་ཁོ་མི་འགྱོ་ཐབས་མེད་ཡིན་ཟེར་ནོ། མི་འགྱོ་ཟེར་ན་ར་ཨ་ཕ་གི་བཙན་པོ་ཡིན་ནས་དེ་ཅིག་གཏོང་བ་ཟེར་ནས། ད་འགྲན་བསྡུར་ཚོ་འདི་མོ་ག་བ་ཁོ་ཡིན་གྱི་ན་ར་ཨང་དང་པོ་ལ་སོགས་པ་གི་བྱ་དགའ་ཡང་ཐོབ་མྱོང་བ་ཟེར་ནས། ད་ཁ་བཏགས་དཀར་པོ་རེ་ཟོ་སྐེ་ཧང་ན་སྤྲོ་སེམས་རབ་ཏུ་སྐྱེས་ནས་གནས་ཚུལ་དེ་མོ་ཟོ་ཡིན་ནོ་ད་ཡིན་ན་ཡོད་གི་ཟེར་ཧ་ཅང་དགའ་ཟིག་ཟེར། དེས་ན་ད་ཁོ་རང་གི་ཕ་ཡུལ་ལི་ཐང་གི་ཕྱོགས་འདིའི་འཚོ་བ་རོལ་སྟངས་གི་དབང་དུ་བཏང་ན་ར། ད་བཟོ་གྱི་ན་ལ་ལ་གི་རྔོན་ལས་ནས་བྱུང་ན་ད་རི་དྭགས་ལ་སོགས་པ་བསད་ལས་བྱུང་ན་རི་དྭགས་གསོད་རྒྱུ་འདི་བྱང་ཆ་ཆེ་ནས་མི་ཚད། ད་ཞིང་ལྟ་བུ་ནས་བྱུང་ན་ས་ཞིང་ཡང་ཆེན་པོ་ཡོད་ལས་ད་སོ་ནམ་གི་གྲུབ་འབྲས་ཡང་ཆེན་པོ་ལེན་དགོས་ནོ། འདི་མོ་གི་གནས་ཚུལ་ཡང་ཡིན་ཟེར་ནས། ཁོ་ཡིན་གྱི་ན་ད་ལོ་17་དེ་མོ་ཟིག་གི་ཚ་ལ་ཐོན་དུས་ད་ཚོ་ད་བསམ་པའི་དུ་མ་མཆིས་པ་ཟིག་ཟེར་གྱི། ད་ཁོའི་གཅུང་པོ་ད་བསྟན་པའི་རྒྱལ་མཚན་ཚང་། ད་ཁིར་ཚང་གི་ཁྲོ་མོ་བསྟན་པའི་རྒྱལ་མཚན་འདི་ཡིན་གྱི་ན་མདོ་སྨད་བཀྲ་ཤིས་སྒོ་མང་གི་ད་བསྟན་པའི་མངའ་བདག་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་གི་མཆོག་སྤྲུལ་སྐུ་ཕྲེང་ལྔ་པ་འདི་དག་འདི་ཐུགས་ཐག་བཅད་གཏོང་ནི་སྟབས་ཀྱིས་ད་ཁོང་གི་བཟའ་མི་འཁོར་དང་བཅས་པ་ད་ཁོང་གི་སྐུ་རྩ་སྐུ་བདག་དང་བཅས་པ་ཡུལ་འདི་འགྱོ་དགོས་པ་བྱུང་དང་བྱུང་ནི་ད་བཟོ་གྱི་ན་རང་གི་གཅེས་སུ་རུང་བའི་ཕ་ཡུལ་འདི་ཡང་ཁ་བྲལ་ལས་ནི་ཟེར། ད་མདོ་སྨད་ཀྱི་ཕྱོགས་འདི་དག་འདི་ཆིབས་ཀྱི་ཁ་ལོ་བསྒྱུར་དགོས་ནོ། དེ་ལ་བརྟེན་ནས་ཆེན་པོ་ད་ཆོས་སྡེ་ཆེན་པོ་བཀྲ་ཤིས་འཁྱིལ་འདི་དག་འདི་ཡོང་ནོ་གི་རིམ་པ་དེ་མོ་ཟིག་ཡིན་ཟེར་ནས་ཀྱང་ད་དེ་གོང་དེ་མོ་ཟིག་གི་མཚམས་འཇོག་རྒྱུ་ཡིན། ད་དེ་ནས་ད་མདོ་སྨད་ཀྱི་ཡུལ་ཁམས་ཀྱི་གནས་ཚུལ་བཤད་ཆོག་མི་འདའ། ད་མདོ་སྟོད་ཟེར་གོ་ནི་རེད། ད་ཁམས་ཡུལ་གྱི་གནས་ཚུལ་ད་དེ་མོ་ཙམ་ཟིག་གི་ད་ཕལ་ཆེར་ཚོགས་ནས་ཡིད་གོ་རྒྱུར་པ། འོ་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་འདི་དབུས་ཚ་གྲོང་གླིང་གི་ཚོགས་གཙོ་མ་ལྷན་འཛོམས་གཙོ་ཡིན་ནས་ཚོགས་མི་ཡོངས་རྫོགས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་གི་ཆ་འདི་ཡང་ངའི་ཨ་ཕ་ཨ་ལོ་སྐུ་མཆེད་ཀྱི་ད་རྣམ་ཐར་ལོ་རྒྱུས་འདི་མ་ར་ཞུ་རྒྱུ་ཡིན། ད་ཁིར་སང་གི་བཟོ་གྱི་ན་འབའ་ལི་ཐང་ཕྱོགས་ཀྱི་ཕ་ཡུལ་གྱི་གནས་ཚུལ་དུ་ད་དེ་ཙམ་ཟིག་གི་ཕྱོགས་ནས་བཏང་རེད། དེ་ནས་ད་མདོ་སྨད་ཀྱི་ཡུལ་ཁམས་འདི་ཕེབས་ནོ་གི་རིམ་པ། ད་དེ་དག་ཏུ་ཞུ་རྒྱུ་རེད། ད་མདོ་སྨད་བཀྲ་ཤིས་འཁྱིལ་གི་ས་གནས་འདི་ཡིན་གྱི་ན་ཨ་ཕ་ཨ་ལོ་ཁོང་རིགས་ཀྱི་ཆི་ཟིག་ཡོད་གི་ཟེར་གྱི་ན་བླ་བྲང་བཀྲ་ཤིས་འཁྱིལ་འདི་ངི་ཕ་ཡུལ་གཉིས་པ་ཡིན། ཕ་ཡུལ་གཉིས་པ་ལ་བླ་བྲང་བཀྲ་ཤིས་འཁྱིལ་ཡིན་ཟེར་ནས་ཁྱེད་ནི་དུ་སོང་ཡོད་གི། ད་བཟོ་གྱི་ན་འདི་ཁུ་དཔོན་གཡོག་གི་བདག་གིར་འཛིན་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན། ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་ལྔ་པ། ད་ཀུན་མཁྱེན་འཇིགས་མེད་བསྟན་པའི་རྒྱལ་མཚན་འདི་བ་སང་ཡིན་གྱི་ན་ད་བླ་བྲང་དགོན་པའི་སྐུ་ཕྲེང་ལྔ་པ་སང་ད་ཐུགས་ཐག་བབས་ཡིན་ནི་འདི་ཁྲི་ས་བཀོད་བཏང་ན། ད་ཞབས་ཕྱི་སྐུ་འཁོར་དང་བཅས་པ། ད་མདོ་སྨད་ས་ཡི་ཐིག་ལེ་བླ་བྲང་བཀྲ་ཤིས་འཁྱིལ་བ་འདི་ཕེབས་པའི་ད་ལས་ནི། ད་ཁུ་སྤུན་མཆེད་ཀྱི་ས་གནས་འདི་བདག་གིར་བཞེས་ནས་མི་ཚད། ད་ཁིར་སང་གི་བཟོ་གྱི་ན་མྱི་ཚེ་གང་གི་ཟུངས་ཁྲག་དྲོན་མོ་འདི་ཡང་ཕངས་མེད་དུ་ཡུལ་ཕྱོགས་འདི་ར་དགོན་པ་འདི་འདིའི་ལྷ་སྡེ་དང་བཅས་པ། ད་དགོན་ལག་དང་བཅས་པ་འདི་མ་ནང་ནས་ངོ་སྤྲོད་ཡིན། འདི་ཐམས་ཅད་ལ་ཁིར་སང་གི་བཟོ་གྱི་ན་ཡོངས་སུ་ཕུལ་བཏང་ནོ་གི་མི་ཚེ་གང་བོ་ད་ཕྱོགས་འདི་ཕུལ་བཏང་ནོ་གི་གནས་ཚུལ་དེ་མོ་ཟིག་རེད་ཟེར། ད་འདི་བཟོ་ནས་ཡིན་གྱི་ན་ད་མདོ་སྨད་ཀྱི་ཡུལ་གྲུ་འདི་དག་འདིའི་ཕྱོགས་ནས་བླ་བྲང་གི་ས་གནས་འདི་དག་འདིའི་ལོ་རྒྱུས་གནས་ཚུལ་བཤད་ལས་འཇོག་གྱི་ན་འདི་བ་གི་བཟོ་གྱི་ན་རྒྱ་ཆེན་པོ་མང་ང་ཟིག་ཡོད་ནི་རེད། རི་བྲག་ར། ད་འདི་དག་འདི་བཤད་ལས་སོང་ན་ད་དེ་ཤེས་ནི་བཟོ་གྱི་ན་རྙོག་འཇོག་ནི་སྟབས་ཀྱི་མང་ང་ཟིག་མི་བཤད་ནི་ཡེ་ཟེར་ནས། ད་དེ་ཁིར་སང་གི་གདན་རབས་ལ་སོགས་པ་ད་བཀྲ་ཤིས་འཁྱིལ་བ་སང་ཆི་ཡོད་ལས་ཆི་མེད་གི་དེ་དག་དེ་འདི་ནས་བཟོ་གྱི་ན་ད་ཟུར་ཙམ་རེ་མ་ཐོན་ན་ཡང་། ཨོ་ད་ལྟ་རྒྱ་ཆེན་པོ་ཡིན་ནོ་སྟབས་ཀྱི་དེ་ཤེས་ན་ཅིག་ཡིན་ཡང་འཕྲལ་བསྟུན་གྱི་དབང་དུ་སོང་ན་ཡང་ཆུ་ད་ཞིག་རྣམ་ཐར་འདི་རྙོག་འཇོག་ནས་གནས་ཚུལ་དེ་མོ་ཟིག་གདའ་གི། དེ་ནས་ད་བཟོ་གྱི་ན་ཡང་ས་གནས་འདི་བོད་གི་བཞག་སྟངས་ས་ནས་འཇོག་གོ་ནི་མ་རེད། ད་ཁིར་སང་གི་བཟོ་གྱི་ན་གདུལ་བྱའི་ཞིང་ཁམས་ཟེར་ན་འདྲ་གི། ད་ཁི་བཟོ་གྱི་ན་སྐུ་མཆེད་ཚོ་ད་གདུལ་བྱ་གི་ཡུལ་དུ་མཛད་པ་བསྐྱངས་ས་གི་གནས་རེད། དེའི་སྟབས་ཀྱིས་ད་མདོར་བསྡུས་རེ་ཞུ་དགོས་དང་ནི། སྤྱིར་གི་མདོ་སྨད་ཟེར་གོ་ནོ་འདི་དག་འདི་བོད་ཆོལ་ཁ་གསུམ་པོ་ནོ་ནང་གི་ད་བཟོ་གྱི་ན་དབུས་གཙང་ཆོས་ཀྱི་ཞིང་ཁམས་ཟེར། ད་ཆོས་ཀྱི་ཆོལ་ཁ་ཟེར་གོ་ག། བར་ཁམས་མིའི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཟེར་ནས་ཁྱེར་འོང་ནི། ད་ཆོལ་ཁ་འདི་བཟོ་གྱི་ན་ད་བཤད་ཚིག་གི་དབང་དུ་བཏང་ན་མདོ་སྨད་རྟ་ཡི་ཆོལ་ཁ་འདི་མང་པོ་ཟིག་ཡོད་ནི་རེད། ད་བཤད་རྒྱུ་བཟོ་གྱི་ན་མདོ་ལ་རིང་མོ་ར་ཨ་ཆེན་གངས་རྒྱབ་གཉིས་ཀྱི་བར་བཟོ་ཟེར་ནས་ཁྱེར་འོང་ནི་དེ་མོ་བཤད་ཚིག་ཡོད་ཀ་ར། དེ་དག་དེ་ད་རྒྱ་ཆུང་ཆུང་ཟིག་རེད། ད་བཟོ་གྱི་ན་བྱང་ཕྱོགས་གི་དེ་ལས་སོང་ན་ཨ་ཆེན་གངས་རྒྱབ་ནས་མདོ་ལ་རིང་མོའི་བར་དུ་ཡིན་ན་ར་ད་དེ་ལྟ་བུ་ཟིག་ཡིན་གྱི་རེད། རེད་དྲ་ར། ད་འདི་ངས་འཛིན་ཚུལ་མི་གཅིག་ད་ལྟ་མང་བོ་མི་ཤེས་ནས་ལ་ནི། ད་དེའི་ནང་ནས་མདོ་སྨད་ས་ཡི་ཐིག་ལེ་འདིའི་ནང་ནས་ད་བླ་བྲང་བཀྲ་ཤིས་འཁྱིལ་བ་ཁུ་སང་གི་ད་བཟོ་གྱི་ན་ཁོངས་སུ་གཏོགས་ནོ། འདི་དག་འདི་བཤད་ནས་འཇོག་གྱི་ན་ར་ཡང་འདི་མཐའ་གཅིག་ཏུ་ངེས་པ་ནི་མ་རེད། གཏན་འཁེལ་ཡིན་ནས་ཁྱེར་འོང་ནི། ད་ས་བཀྲ་བཀོད་བཀོད་ཡིན་ནས་ཁྱེར་འོང་ནི། འདི་ད་བཟོ་གྱི་ན་ཕ་རང་ར་བུ་རང་ཉེ་རང་ར་ཉེ་རྒྱུད་ཐམས་ཅད་ལ་འདི་དག་འདི་མི་འདང་དགོས་ཀྱི་མེད་ཟེར་ནས་ཁྱེར་འོང་ནི། དེ་ཁེ་རེ་ཐག་བཅད་རེ་བཤད་ཐུབ་ནི་མ་རེད། ད་མངའ་ཁོངས་ཀྱི་དབང་དུ་བྱས་རེ་སོང་ན། ད་བཟོ་གྱི་ན་གོང་མ་གོང་མ་གི་སྐབས་ན་འདྲ་གི། སྲིད་དབང་སྲིད་དབང་གི་སྐབས་ན་འདྲ་གི། ད་བཟོ་གྱི་ན་དུས་ཚོད་དུས་ཚོད་ཀྱི་དབང་དུ་བཏང་ན་འདྲ་གི། འདི་ཡང་འགྱུར་ལྡོག་ཡང་མང་བོ་བྱུང་བས་སོང་ནས་དེ་མོ་ཟིག་ཡིན་ནོ་སྟབས་ཀྱིས་བཟོ་གྱི་ན་ད་བླ་བྲང་སང་གི་ཁོངས་སུ་གཏོགས་པ་འདི་དང་འདི་ལྟ་བུ་རེད་ཟེར་ནས་ཁྱེར་འོང་ན་དེ་ག་ནི་ཐག་གི་བཅད་ལས་ནི་བཤད་ཐུབ་ནི་མ་རེད། དེ་འགྱུར་ལྡོག་ཡང་བྱུང་གི་བསྡད་ནི་རེད་ཟེར་རྒྱུ་དེ་དག་དེ་གཅིག་ཡིན། དེའི་འཕྲོ་ནས་ད་ཁིར་སང་གི་མངའ་ཁོངས་འདི་དག་འདི་ཁིར་ཚོའི་སྐབས་འདི་ཟེར་གྱི། ད་གཙོ་བོ་ཀན་སུའུ་རེད། ད་གཙོ་བོ་ཡིན་གྱི་ན་ཀན་སུའུ་གི་ས་གནས་གི་ཀན་ལྷོ་གི་ཕྱོགས་ཀ་དོག་ག་གཙོ་ཆེ་བ། ད་ཁིར་སང་རྣམ་པ་ཟིག་ཡིན་གྱི་ན་ད་དུ་ཤ་གི་ཞིང་ཁམས་གི་ལྟེ་བ་ལྟ་བུ་དེ་རེད། དེ་ནས་ད་སི་ཁྲོན་གི་ཁོངས་ཀ་ན་ར་ཡོད་ནི་རེད། མཚོ་སྔོན་གི་ཕྱོགས་འདི་ན་ར་ཡོད་ནི་རེད། ཁམས་ཕྱོགས་ན་ར་ཡོད་ནི་རེད་ཟེར་ནས་ཞིང་ཆེན་བཞི་གི་འདྲེས་མཚམས་ལྟ་བུ་འདི་མོ་ཟིག་ཆགས་བསྡད་ནོ་སྟབས་ཀྱིས་ད་བཟོ་གྱི་ན་བོད་རིགས་གི་ས་ཁུལ་འདི་རེད། འདི་ན་ད་བཟོ་གྱི་ན་བྱང་ཉི་མ་བླ་བྲང་སང་གི་ད་མངའ་ཁོངས་ཟེར་ནས་ཁྱེར་འོང་ན། ད་ཁིར་སང་གི་དེའི་ལྟེ་བ་ལྟ་བུ་ཡིན་གྱི་ན་ད་ཀན་སུའུ་ཞིང་ཆེན་གི་ཁོངས་སུ་གཏོགས་ནོ་གི་བསང་ཆུ་རྫོང་འདི་རེད། བསང་ཆུ་རྫོང་གི་བཟོ་གྱི་ན་མངའ་ཁོངས་སུ་དགོས་ནས་ནང་ད་དེའི་སྐབས་ཀྱི་ཡིན་གྱི་ན་ད་བ་ཙེ་ཟེར་གྱི་མེད་གི། ད་ཅོ་ནེ་ར་ཟེར་གྱི། ད་འདི་མོ་ལ་སོགས་པ་བཟོ་གྱི་ན་རྨ་ཆུ་ཀླུ་ཆུ་ཟེར་ནས་ཁྱེར་འོང་ན། ད་དེའི་སྐབས་ཀྱི་དེ་རིང་ནངས་ཀ་ཡིན་གྱི་ན་ཡང་ཅིག་རྫོང་ཁག་གི་བགོས་བཞག་ནོ་གི་ད་དེའི་ཀན་ལྷོ་གི་ས་གནས་འདི་ད་བརྒྱ་ཆ་གི་རྒྱ་བོ་རེད། ད་མཚོ་སྔོན་གི་ཁོངས་སུ་གཏོགས་པ་ཡང་འགའ་རེ་ཡོད་ནི་རེད་ཟེར་ནས། ད་ཁིར་སང་གི་ད་དགོན་མ་ལག་གི་གྲས་སུ་ཚུད་ཡོད་ནི་འདྲ། ད་ལྟ་ཐམས་ཅད་པོའི་ནང་ན་ཡང་མཚོ་སྔོན་གི་མངའ་ཁོངས་ན་ར་ཡང་ཡོད་ནི་རེད་ཟེར་ནས། དེ་ནས་ད་སི་ཁྲོན་ཞིང་ཆེན་གི་མངའ་ཁོངས་འདི་ན་ཡིན་གྱི་ན་ར་ད་བསང་ཆུ་རྫོང་བཟོ་སི་ཀ་འདྲ་འདྲ། ད་ལི་ཤན་བཟོ་སི་ཀ་འདྲ་མ། ད་ཁམས་གི་ཞིང་ཆེན་འདིའི་ཁོངས་སུ་གཏོགས་ནོ་གི་ཡང་ད་རྫ་སེར་ཤུལ་ལྟ་བུ་འདི་མོ་བཟོ་ཡིན་གྱི་ན་ར་ཡང་ཁིར་སང་གི་ཁོངས་སུ་གཏོགས་ནོ་ཡུལ་གྲུ་འདིར་ཀ་ཡིན་གྱི་ན། ད་རྫོང་ཁུལ་རེ་རེ་འདྲ་འདྲ། ད་བཟོ་གྱི་ན་སྔ་མོ་མངའ་ཁོངས་ཡིན་ན་ཡང་ཕྱིས་སུ་མངའ་ཁོངས་སུ་མི་གཏོགས་པ། ད་ཆབ་སྲིད་དྲ་འདིའི་བཟོ་གྱི་ན་ད་དབང་གི་འགྱུར་བ་བྱུང་སྟངས་ནས་མང་བོ་ཡོད་ནི་རེད་ཟེར་ནས། ད་སྤྱི་གི་བཤད་ལས་སོང་ན་སའི་རྒྱ་ཁྱོན་གི་བཤད་ཀྱི་ན་ར་ད་སྤྱི་ལེ་གྲུ་བཞི་ད་འབུམ་ཕྲག་བརྒལ་བ་ཡོད་ཟེར་ནས་ཁྱེར་འོང་ན་ད་དེ་མོ་བཤད་ཀྱི་ཡོད་ཀི་ར་ར། ད་དེ་འདྲ་ཟིག་མི་ཤེས་གི་ར། ད་གང་ལྟར་ཀྱང་ཟེར་ནས། ད་རི་བོ་མང་བོ་ཚར་དུ་དངར་རེ་བསྡད་ནོ་གི་མུ་ཁྱུད་གི་ད་བསྐོར་རེ་བསྡད་ནོ་གི་གངས་རིའི་ར་བ་ཟེར་གྱི་འདིའི་ནང་ན་ད་ས་མཐོ་ཞིང་གཤོང་ཆེ་བ། ཆུ་སྣ་འབུམ་ཕྲག་མང་བོ་གི་བཟོ་གྱི་ན་མགོ་ཁུངས་ལྟ་བུ་གི་ཡང་གྱུར་ཡོད་ནོ་གི། དབྱར་དགུན་དཔྱིད་སྟོན་གི་དུས་ཚོད་འདི་དག་འདི་ཡིན་གྱི་ན་ར་རེ་རེ་བཞིན་དུ་ཁིར་ག་དཔྱིད་ཀ་དཔྱིད་ཀྱི་དུས་ཚོད། ཡ་ད་དབྱར་ཁ་དབྱར་གི་དུས་ཚོད། དགུན་ཁ་དགུན་གི་དུས་ཚོད་གི་ད་སའི་འགྱུར་བ་ཡིན་གྱི་ན་ར་ཡང་མཚམས་མཚམས་གངས་རི་ར་ཟེར་གྱི་འདི་མོ་གི་རྣམ་པ་ཆགས་དར་དུ་བཟོ། མཚམས་ལ་འདྲ་ཡིན་གྱི་ན་གཡུ་ལོ་ར་ད་མེ་ཏོག་གི་སྤང་ལྗོངས་ལྟ་བུ་གི་རྣམ་པ་དེ་མོ་གི་གྱུར་བསྡད་ནོ་གི་དབང་དུ་བཏང་སོང་ན་འདི་སྣ་ཚོགས་ཚོགས་ཡིན་ནོ། དེའི་སྟབས་ཀྱིས་ད་བཟོ་གྱི་ན་སའི་དཔངས་རྒྱ་མཚོའི་ངོས་ལས་བཤད་ལས་འགྱོ་གྱི་ན་ར་ད་13000་ཡན་ཆད། ད་4000་ནས་5000་གི་བར་ཡོད་ནི་ད་དེ་མོ་གི་མན་ཆད་ལྟ་བུ་ད་འདི་མོ་གི་ད་ས་གི་ཕྱོགས་གི་གྱུར་བསྡད་ནོ་སྟབས་ཀྱིས་བཟོ་གྱི་ན་རྟ་ནོར་ལུག་གསུམ་ཆེ་ན་ཡང་འདིའི་ད་ཞིག་ས་གཤིས་གི་སྟེང་ནས་རྟ་ནོར་ལུག་གསུམ་ལ་སོགས་པ་ད་ཞིག་མ་སྣར་གི་ད་གང་དང་གང་ཆེ་ན་འདི་འཚོ་སྐྱོང་གི་གནས་ཡང་ཕུན་སུམ་ཚོགས་པ་ཡིན་ནོ། དེའི་མི་ཚད་གི་གྲོ་ནས་སྲན་གསུམ་ལ་སོགས་པ་ ད་འབྲུ་རིགས་སྣ་ལྔ་ཡང་སྨིན་ས་གི་ད་ཞིག་བཟོ་རྒྱུ་ན་ཞིང་ས་གཤིན་པོ་ཡང་མི་ཉུང་བ་ཡོད་ནོ། དེ་མོ་གི་ད་ས་གནས་ཡིན་ནོ། ད་བཟོ་རྒྱུ་ན་སྣོད་བཅུད་འདིའི་དབང་དུ་བཏང་ན་ཟེར་ནས་བོད་གངས་ཅན་གྱི་རིགས་སུ་གཏོགས་པ་ཤ་སྟག་ཡིན་ནས། ད་མངའ་ཁོངས་ན་མི་རིགས་གཞན་པ་ར་ཡོད་རྒྱུ་ཡོད་ནི་རེད་དྲ། ད་གཙོ་བོ་བཤད་ལེན་འཇོག་རྒྱུ་ན་ད་ཁིར་སང་གི་མངའ་ཁོངས་འདིའི་དབང་དུ་བཏང་ན་ད་བོད་གངས་ཅན་གྱི་མི་རིགས་ཟེར་ནས། ད་འདི་དག་འདི་གཙོ་བོ་ཡིན་ནི་རེད་ཟེར་ནས། ཡིན་ནི་རེད་དྲ། འདི་གནའ་རབས་ནས་ལས་མ་ར་ཞིབ་འཇུག་ཡོང་རྒྱུ་ན་འདི་མི་རིགས་མང་ང་ཟིག་གི་གྲུབ་ནོ་གི་ས་གནས་ར། འདི་ད་མཁས་པ་མང་བོ་གི་དེ་རིང་ནངས་ཀ་ཞིབ་འཇུག་ནས་དག་གི་ཆ་ལས་བཟོ་ནས་ཡོད་ནི་རེད། དེའི་སྟེང་དུ་ན་ད་འོང་བཞེད་པ་མི་མཐུན་ས་ར་སྣ་ཚོགས་ཡོད་ནི་རེད་དྲ། ད་ཅི་སྤྱི་ལོ་ད་2020གི་མཚམས་འདི་མོ་ཟིག་ན་འཇོག་ཁ། སྤྱི་ལོ་ཟེར་གོ་ནོ་གི་བགྲང་བྱ་འདི་དག་འདི་འགོ་མ་ཚུགས་གོང་གི་སྔོན་བཟོ་ཡིན་གྱི་ན་ཟེར་གྱི་རེད། ད་བཟོ་གྱི་ན་དེའི་ཡར་སྔོན་དེ་ཡིན་གྱི་ན་ཡང་ད་ལོ་རབས་མང་བོ་ཟིག་གི་བར་དུ་མི་རིགས་གཞན་གྱིས་བཟུང་ནོ། དེ་མོ་གི་གནས་ཚུལ་དེའི་ཡར་སྔོན་གྱི་དབང་དུ་བཏང་སོང་ན་ས་གནས་འདི་དག་འདིའི་ཁོངས་གཏོགས་ཡིན་གྱི་ན་ད་བཟོ་གྱི་ན་སྤྲ་ར་སྤྲེའུ་གིས་བཟུང་ནི་སྐབས། ད་བཟོ་གྱི་ན་སྲོག་ཆགས་ར་རི་དྭགས་གིས་བཟུང་ནི་སྐབས་དེ་མོ་ཡོད་ནི་མི་ཚད་ན་ནིང་བཟོ་གྱི་ན། ད་རྒན་གྱི་བྲག་དཀར་གི་གནས་ཁང་ག་ཟོའི་ནང་ནས། ཡ་སོ་རིན་ཛོ་ཟེར་གོ་ཀ་ད་ཅིག་དེ་མོ་ཟིག་གི་མི་རིགས་ཟིག་གི། ད་ལོ་ངོ་ཁྲི་ཕྲག་བཅུ་རིག་གི་ཡར་སྔོན་གི་མྱི་གི་རུས་པ་རྙེད་ལས་ཆེ་བོ་ནི། ད་ཅིག་གི་རྙེད་ལས་ད་ལས་གྲྭ་བ་ཟིག་གི་རྙེད་ཚུགས་པ། ད་བཟོ་གྱི་ན་གུང་ཐང་རིན་པོ་ཆེ་བསྟན་པའི་དབང་ཕྱུག་ད་ཁོང་རིག་ག་ཡ་ར་ཤག་ཤག་ད་ལས་ཁོང་རིག་གི་དགེ་རྒན་ཆེན་མོ་ཟིག་ག་འདི་ཞིབ་འཇུག་ཟིག་བྱས་ཟེར་ནས་ཆེ་བོ་ནི་མཇུག་འབྲས་ད་ན་ནིང་ཟིག་ཐོན་ནོ་དབང་དུ་བཏང་ན་ལོ་ཁྲི་ཚོ་བཅུ་རིག་གི་ཡར་སྔོན་གི་མྱི་གི་རུས་པ་རེད་ཟེར་ནས་ཆེ་བོ་ནི། ད་སུའུ་ལེན་གི་ས་ཆ་ག་ན། ད་བཟོ་གྱི་ན་ཀའོ་ཁ་འདི། ལོ་ཁྲི་ཚོ་10ཐམ་པ་གི་ཡར་སྔོན་གི་མྱི་གི་རུས་པ་རྙེད་ལོ་ནི་རེད། འདི་བཟོ་ནི་ཁྲི་བཅུ་རིག་གི་ཡར་སྔོན་གི་མྱི་གི་རུས་པ་རྙེད་ནོ་དབང་དུ་བཏང་སོང་ན། ད་འདི་བཟོ་ད་འཛམ་བུ་གླིང་གི་བཟོ་གྱི་ན་འགྲོ་བ་མི་ཟེར་ནོ་གི་བྱུང་ཁུངས་ལྟ་བུ་ཡང་གནས་མཆོག་འདིར་ཟེར་ནས་བཤད་བཏང་ན་ར་མི་ཆོག་རྒྱུ་མེད་ནི། ད་རྒྱལ་ཁབ་གི་རིམ་པ་དེ་ནས་ད་བཟོ་གྱི་ན་ད་ཕྱི་རྒྱལ་གི་མཁས་པ་མང་བོ་ལ་སོགས་གི་ཞིབ་འཇུག་གོ་ནོ་གི་དེ་མོ་གི་གནས་ཚུལ་ལ་ཡོད་གི། འདི་ཨ་ཕ་ལོའི་རྣམ་ཐར་ནང་ན་ཡོད་ནི་མ་རེད་གོ། ང་ཉོག་གོ་ནི་རེད། ཡང་དགའ་ལྡན་བ་གི་མི་དགོས་སོ་ར་ང་འཇུག་ཐོག་གི། ད་འདི་དོག་འདི་ཚ་མེད་ལ་བཏང་ན་གང་ལྟར་ཀྱང་སྤྱི་ལོ་ཟེར་གོ་ནོ་གི་འདི་རྩིས་གཞི་འདི་མ་གྲུབ་གོང་གི་ད་བཟོ་གྱི་ན། ཡར་སྔོན་དེ་མོ་ཟིག་ཨ། དེ་མོ་ཟིག་ཡིན་གྱི་ན་ད་ཚོ་བ་ར་ཤོག་ཁག་ཤོག་པ་བཟོ་གྱི་ན་600ལྷག་ཟིག་གི་ད་མི་གྲངས་འབུམ་ཕྲག་15བརྒལ་བ་འདི་མོ་ཟིག་གི་བཟོ་གྱི་ན་ཡང་འདི་ནས་ད་འཚོ་བ་རོལ་མྱོང་ནོ་གི་གནས་ཚུལ། ད་བཟོ་གྱི་ན་དེ་མོ་གི་གནས་ཚུལ་ལ་ར་བཤད་ཀྱི་ཡོད་གི་ཟེར་ནས། ད་དེ་མོ་བཤད་ལ་འཇུག་གྱི་ན་ད་འདི་ཙིག་ཟིག་ཅིག་ཉོག་ཤིག་གི་ལོག་འཇུག་ནས་གནས་ཚུལ་དྲི་ད་མི་ཤེས་ནི་ཡེ། ད་གང་ལྟར་ཀྱང་ཡུལ་གྲུ་འདི་དག་འདིའི་ཁིར་ག་ཆོས་ལུགས་རིག་གནས་ཀྱི་དབང་དུ་བཏང་ན། ད་འུ་ནང་པ་སངས་རྒྱས་ཚང་གི་བསྟན་པ་ལ་དད་པ་འདི་ཤ་སྟག་རེད་ཟེར་ནས། ད་སྐྱེ་འགྲོ་མང་ཆེ་བ་ཟིག་ཡིན་གྱི་ན། བསྟན་པ་དེའི་ནང་ནས་ཀྱང་ད་བླ་རུང་ཚང་གི་མངའ་ཁོངས་འདི་བཟོ་གྱི་ན་གཙོ་བོ་ད་དགེ་ལྡན་པའི་རིང་ལུགས། ད་རི་བོ་དགེ་ལྡན་པ་རྒྱལ་བ་བློ་བཟང་གྲགས་པའི་རིང་ལུགས་འདི་དག་འདི་ལ་བཟོ་གྱི་ན་དད་ཞེན་ཆེ་ནོ་གི། ད་ཡིན་ཁུར་ཟེར་ན་འདྲ་གི། ད་ལྷ་སྡེ་མི་སྡེ་འདི་མོ་ཟིག་གི་སྐབས་རེད་ཟེར་ནས། ད་གོང་མ་གི་བཤད་ལེན་འཇུག་གྱི་ན་མིན་རྒྱལ་རབས་ཀྱི་རྫ་ར་མན་ཇུའི་རྒྱལ་རབས་ཀྱི་འགོ་ཙམ་འདི་མོ་ཟིག་ག་ཡུལ་གྲུ་འདི་དག་འདིའི་སྲིད་དབང་ཁ་ལོ་བསྒྱུར་ནོ་སུ་རེད་ཟེར་གྱི་ན། ད་ཧོར་གྱི་རྒྱལ་པོ་གི། ཧོར་གྱི་ད་ཞིག་བཟོ་གྱི་ན། ས་གནས་འདི་དབང་སྒྱུར་ཡིན་ནོ་སྐབས་དེ་མོ་ཟིག་ད་སྤྱི་གི་ཡིན་ན་མདོ་སྨད་ཡོངས་སུ་རྫོགས་པ་ཟེར་གྱི་མེད་གི། ད་བོད་ཡུལ་ཁྲི་སྐོར་གཅིག་གཉིས་ར་ད་དབང་སྒྱུར་མྱོང་ནི་རེད། ད་དེ་དབང་སྒྱུར་མཁན་གི་ད་ཁྲི་རབས་དང་པོ་ཟེར་ཟེར་གྱི་ན་ད་ཅི་ཚང་མས་ཤེས་ནོ་གི། ད་ཁྲིན་ཆི་སི་ཧན་ཟེར་གོ་ནོ། ད་བཟོ་གྱི་ན། ད་གོང་མ་ཁྲིན་ཆི་སི་ཧན་ཟེར་གྱི་ཟིག་ད་ཇིང་གུར་རྒྱལ་པོ་ཟེར་གྱི་ཡོད་ཀ། ཇིང་གུར་རྒྱལ་པོ་དེ་དག་དེ་དེའི་དབང་སྒྱུར་ད་རེས་བྱུང་ནི། ད་འདི་དག་འདི་ཡིན་ན་མིན་རྒྱལ་རབས་ཀྱི་མཇུག་ར་མན་ཇུའི་རྒྱལ་ཁབ་ཀྱི་འགོ་ཙམ་མ། ད་སེ་ཆེན་རྒྱལ་པོ་ལ་སོགས་པ་དེའི་ཁིར་གི་སྐུ་མཆེད་ར་དེའི་རྒྱུད་པ་འདི་ཆད་ལས་ཡོང་ནོ་གི་ནང་ནས་ཟེར་གྱི་རེད། དེ་ཁྲིན་ཆི་སི་ཧན་གི་ཕ་ཚ་བུ་རྒྱུད་ཀྱི་ནང་ནས་ད་གོ་ཤར་ཧན་ཟེར་ནས་བྱུང་ན། གོ་ཤར་ཧན་འདི་དག་འདི་ཡིན་གྱི་ན་ཀན་ལྷོའི་ས་ཆ་འདི་དབང་སྒྱུར་ཡེ་ཟིག་ཟེར་ནས། དེ་ཡིན་གྱི་ན་སྲིད་ཀྱི་ཁ་ལོ་གི་མངའ་དབང་བསྒྱུར་ནོ་གི་ད་བཟོ་གྱི་ན་དམིགས་འདུན་འདི་མོ་དེའི་ཆེད་དུ་ཟེར་གྱི་རེད། རི་བོ་དགེ་ལྡན་པའི་གྲུབ་མཐའ་འདི་དག་འདི་ཡིན་གྱི་ན་ཁིར་གི་བཟོ་གྱི་ན་གཟིགས་སྐྱོང་ཡིན་ནས་འདི་སྤྱི་གཙུག་ག་ཀི་རེ་བསྡད་བཏང་ཡིན་ན། ད་ཁིར་གི་ཚ་བོ་ཟིག་ཚ་ཧན་བསྟན་འཛིན་ཟེར་གོ་ནོ། ད་དེ་མོ་ཟིག་བྱུང་བ་ནི་རེད། ད་སོག་པོའི་རྒྱལ་པོ་གི་ཚ་ཧན་བསྟན་འཛིན། འདི་དག་འདི་གོང་མའི་སྲིད་གཞུང་གི་ཡིན་གྱི་ན་མན་ཇུ་གི་གོང་མ་གི་སྲིད་གཞུང་གི་ད་འདི་གོ་གནས་ཆི་ཟིག་གནང་ཟེར་ན་ཨར་ཏི་ནི་ཟེར་གོ་ནོ། ཨར་ཏི་ནི་ཟེར་གོ་ནོ་དེ་འཇའ་ས་ཟེར་གོ་ནི་ནང་ད་བཟོ་གྱི་ན་ཐིས་ཐམ་པ་དེ་དག་ད་གནང་ངེ་བཞག་བཏང་ཡིན་ན། དེའི་ཁུར་གི་མྱིང་ཧྲིལ་བོ་ཆི་ཟིག་བཏགས་ཡོད་གི་ཟེར་ན། མཚོ་སྔོན་གཡས་རུ་དཔོན། སོག་པོའི་མདའ་ཚན་གྱི་ཨར་ཏི་ནི་ཆང་ཝང་ཟེར་ནས་ཆང་ཝང་ནི་དེ་ཤེས་ནི་མྱིང་བཏགས་ཡོད་གི། ད་དེ་རིང་ནི་གན་གྱི་ན་ཆུ་རྨ་ལྷོ་སོག་རྫོང་འདི་དག་འདི་ད་ཁུར་གི་ཟེར་གྱི་ན་སྲིད་འཛིན་གི་ལྟེ་བ་གི་གྱུར་ནོ། ཉེ་སྔོན་འདི་གྱི་ན་དེ་དག་དེ་ཟེར་གྱི་ན་ད་རྒྱལ་བོ་ཝང་སང་ཟེར་གྱི་ཟིག་ཁ་ཆེ། རྒྱལ་བོ་ཝང་སང་ཟེར་གོ་ནོ་འདི་དག་འདི་གྱི་ན་ད་ཁུར་གི་དེའི་ཐོག་མ་མོ། ད་ཟེར་གྱི་ན། ཚ་ཁན་བསྟན་འཛིན་རེད། ཚ་ཁན་བསྟན་འཛིན་དེ་ད་མྱིང་ཧྲིལ་བོ་ད་ཆི་ཟེར་གྱི་ན་མཚོ་སྔོན་གཡས་རུ་གཡོན་རུ་སོག་པོའི་མདའ་ཚན་གྱི་ཨར་ཏི་ནི་ཆང་ཝང་ཟེར་ནས་ཆང་ཝང་ནི་ད་དེ་མོ་མྱིང་ཟིག་བཏགས་གི། འདི་དག་འདི་ད་རྒྱལ་བོ་ཝང་ཏེ་དཔོན་རབས་ད་14་ད་བུད་སོང་ཟིག་ག་ཟིག་རེད། ད་དཔོན་རབས་རྗེས་མ་ད་བཀྲ་ཤིས་ཚེ་རིང་། ད་ཨ་མ་སང་ཟེར་གོ་ནོ། ད་ཨ་མ་བཀྲ་ཤིས་ཚེ་རིང་འདི་བ་སང་གི་བར་དུ་བརྩིས་ནས་ཡོང་ན་ད་དཔོན་རབས་14་བུད་སོང་ནི་ཟིག་ག་ཟིག། ད་འདི་སང་དེ་ལྟར་གི་བ་ཟེར་གྱི་ན་དཔོན་རབས་ར་ཟེར་གྱི་འདི་མོ་ཡོད་ནོ་སྟབས་གི་འདི་ནས་ཡང་ཁྲེལ་དོན་ནས་མང་ཟིག་ཧ་ར་ཁྲེལ་གི་མི་འཇུག། ད་འདི་དག་འདི་ཁུར་ཟིག་གི་ན་ཀན་ལྷོ་གི་ཕྱོགས་ར་ད་གཡས་རུ་གཡོན་རུ་འདི་དག་འདི་དེའི་དབང་གྱི་རེད་ནོ་གི་དུས་ཚོད་དེ་དེ་མོ་ཟིག་རེད་ཟེར་ནས། ད་ཚིག་འདི་ཡིན་ནས་སོང་ན། ད་འདི་དག་འདི་ད་ཧོ་ནན་ཆང་ཝང་ཟེར། ཧོ་ནན་ཆང་ཝང་ཟེར་ནས་ཆང་ཝང་ནི་ད་རྨ་ལྷོ་གི་ཆང་ཝང་ཟེར་ནས་ཆང་ཝང་ནི་ད་མྱིང་མཚན་དེ་མོ་ཟེར། རྒྱལ་བོ་ཝང་སང་ཟེར་ནས། ད་རྒྱལ་བོ་འཇུ་ནང་གི་རྒྱུད་པ། རྒྱལ་བོ་འཇུ་ནང་ཟེར་ཆང་ཝང་། ད་དོན་གྱི་ན་དེ་དག་དེའི་ད་ཆབ་སྲིད་ལ་དམིགས་ཡི་ད་ལས་ནི། ཕྱོགས་དེ་ནས་རི་བོ་དགེ་ལྡན་པའི་དགོན་པ་ཟིག་བཏབ་བཏང་ན་ཁུར་གི་སྲིད་དབང་དེ་སྲ་བརྟན་ཡོང་རྒྱུའི་ཆེད་དུ་ཟེར་གོ་ནི་རེད། ད་གང་ལྟར་ཀྱང་དེ་ལ་བརྟེན་ནས་ད་ལས་ཆུང་ད་དགོན་པ་འདེབས་རྒྱུ་གི་སྦྱིན་བདག་བུ་ལས་ད་ལས། དགོན་པ་གང་བཏབ་ནི་རེད། བླ་རུང་དགོན་པ་བཏབ་ནི་རེད་ཟེར། ད་དེ་ཁུར་གི་དགོན་པ་དེ་འདེབས་རྒྱུ་གི་ལག་ལེན་འདྲ་དེ་སྔོན་གི་གྲ་སྒྲིག་ར་དེ་མོ་དེ་མང་གི། ད་བླ་རུང་དགོན་པའི་གདན་རབས་དེ་རྒྱ་ཆེན་པོ་རེད། ད་དེ་འདི་ནས་མི་ཤི་རྒྱུ་ལ་འདུག་ན། ད་བླ་རུང་དགོན་པ་གི་དགོན་པ་འདི་འདེབས་རྒྱུ་གི་ཁུར་གི་བཟོ་གྱི་ན་ལག་ལེན་གི་འགོ་ནམ་ཟིག་བརྩམས་ཟིག་ཟེར་ན་ད་སྤྱི་ལོ་1000་ད་བཟོ་གྱི་ན་709། ད་ན་ནིང་ཟིག་ད་ལོ་ད་བཟོ་གྱི་ན་300་ལོངས་སོང་བ་ཟེར་ནས་ད་དེ་ཟེར་གོ་ལ། ཕྱི་ལོ་1000་ད་བཟོ་གྱི་ན་709་རེད། 709། ད་2709་ནས་ད་809། 909། ད་2009་ཡིན་ན་ནང་བཟོ་གྱི་2009་གི་ལོ་འདི་ད་དེ་སུན་ཆི་ལ་ལོ་འཁོར་300་ལོན་ནོ་གི་རྗེས་དྲན་ད་སྐབས་དེ་མོ་ཟིག་ད་ཡིན་གྱི་ན་ད་དེ་སུན་ཆི་ལ་300་ར་ད་བཅུ་ཕྲག་ཟིག་སོང་ནོ་ད་ར་312་ནི་འདྲ་ཟིག། འདི་དག་འདི་ཡིན་གྱི་ན་ད་བླ་རུང་དགོན་པ་གསར་དུ་བཏབ་ནོ་གི་ཟེར་ནས། ད་ཨ་བ་ལོ་སྐུ་མཆེད་ཀྱི་ཁུར་གི་སྲིད་དབང་སྒྱུར་སོ་གི་གནས་གཞི་ཟེར་གོ་ནི་རེད། ད་རྒྱལ་ས་ལྟ་བུ་ཡིན་གྱི་ན་ད་མཚན་འདི་མོ་ཟིག་ད་བཏབ་ཟིག་ཟེར་ནོ། འདི་དག་འདི་ཡིན་གྱི་ན་འཛམ་གླིང་སྤྱི་གི་སྤྱི་ལོ་ཡིན་གྱི་ན་1900། འོ་1700། 709་གི་ལོ་བཏབ་ཟིག། གོང་མ་ཁང་ཤིས་ཟེར་ནི་ཟིག་ལ། ད་ཆེ་བརྙན་འཕྲིན་ཚོའི་ནང་ནས་རིག་མྱོང་ནོ་གོང་མ་ཟིག་ཙིག་ཨ་ཛ་ཟིག་ནོ་གི། གོང་མ་ཁང་ཤིས་གི་དབང་བཟུང་བའི་ནི་ཁུར་གི་སྲིད་ལོ་དེ་ཡིན་གྱི་ན་ལོ་48་པ། སྐབས་འདི་དག་འདི་ཟིག་ད་དགོན་པ་འདི་བཏབ་ནི་རེད་ཟེར། དགོན་པ་འདེབས་མཁན་གི་བླ་མ་གང་རེད་ཟེར་ན་ད་ཨ་བ་ལོ་སྲིན་ད་ཞིག་ཟེར་གྱི་ན་བསྟན་པའི་རྒྱལ་མཚན་ཚང་གི་ད་སྐུ་རབས་ཐོག་མ། ད་ལྷ་ས་གི་སྒོ་མང་གྲྭ་ཚང་གི་སྒོ་མང་མཁན་པོ། དེའི་མི་ཚད་གི་བཟོ་གྱི་ན་ད་སྒོ་མང་གཞིས་ཆེ་བདག་པོ། ད་བཟོ་གྱི་ན་སྒོ་མང་མཁན་པོ་གི་ཁྲི་རབས་ཁྲི་བ། ཁྲི་བ་ཞེས་དང་ད་ཁྲི་རབས། ད་ཁྲི་རབས་དུ་བ་ཡིན་ནི་ནང་ད་བཤད་མ་ཤེས། ད་འདི་ན་སོང་མེད་གི། ད་རྒྱུ་ཚོང་ཟིག། ད་བཟོ་གྱི་ན་བློ་བཟང་རྒྱལ་མཚན་ན་ཟེར་ནི་རེད། ད་ཕ་ཡུལ་ན་བཞུགས་ཐ་ཚོ་དབའ་ཤོད་ངག་དབང་བརྩོན་འགྲུས་ཚང་ཟེར་ནི་རེད། ད་བཟོ་གྱི་ན་ཡ་ར་ཧེ་ད་ལེ་ན་ཁི་སང་གི་བཟོ་གྱི་ན་སློབ་གཉེར་གི་རྣམ་པ་མཛད་སྐོར་ཐ་ཚོ་རྗེ་བཙུན་བློ་བཟང་རྒྱལ་མཚན་དུ་ཟེར་ནི་རེད། ད་མཚན་ནི་ཡོངས་སུ་རྫོགས་པ་ཡོངས་གྲགས་སུ་ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་ཟེར་ནི་ད་འདི་སྐུ་ཕྲེང་དང་པོ་མོ། ད་བསྟན་པ་ཐམས་ཅད་ཀྱི་མངའ་བདག་ལྟ་བུ་ཁོང་རིགས་ག་རེ་ཟེར་ནི་འདི་དག་འདི་ད་མཚོན་གྱི་ན་སོག་པོ་འཇུ་ནང་རྒྱལ་པོ་འདིས་ད་ཁིར་གི་དབང་སྒྱུར་བྱེད་རྒྱུ་ཆེ་ཟེར་ན་འདྲ་གི། སྦྱིན་བདག་བུ་ལི་ད་ལི་ཆུང་ནི་དགོན་པ་འདི་འདེབས་རྒྱུ་ཆེ་ལ། ད་ཁི་ཟུ་རིགས་ག་སྐྱེ་བ་སྔ་རོལ་གི་སྔ་རོལ་ནས་ལས་ད་སྐྱེ་འཕྲེང་མང་བོའི་བར་ནས་ཁིར་ག་ཐུགས་ཀྱི་སྨོན་ལམ་མེད་ལ་སྲིད་སྐྱོ་ནི་མ་རེད། འདི་སྨོན་ལམ་གི་ཐེབས་ཤུགས་ཟིག་གི་སྟེང་ནས་འདི་ཤེས་ན་འདི་ལྟ་བུ་ཟིག་གྲུབ་སོང་ནི་མ་གཏོགས། གཅིག་གི་འདི་ཡིད་ཀྱི་ཟེར་ནས་བྱུང་ནི་རང་གཅིག་འཆར་གཞི་ཟིག་བཀོད་ལས་བྱུང་ནི་དེ་ཤེས་འགྲུབ་རྒྱུ་ནི་ཟིག་རྩ་བ་ནས་ཡིན་ནི་མ་རེད། བསྟན་པ་རིན་པོ་ཆེ་དར་དགོས་ན་དེ་ཁིར་ག་རྒྱུ་རྐྱེན་རྟེན་འབྲེལ་མང་ཟིག་ཚང་དགོས། འོ་ད་ཡིན་གྱི་ན་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་འདི་ཡིན་གྱི་ན་ར། ད་ཞིག་ཡིན་གྱི་ན་རྒྱ་གར་གི་ཡིན་གྱི་ན་རྒྱལ་པོ་དད་པ་བརྟན་པོ་གི་སྐྱེ་བ་བཞེས་རིང་ནས་འོ་ལས་འདི་ནས་ད་ཞིག་ཡིན་གྱི་ན་དགོན་པ་འདེབས་རྒྱུ་གི་ད་ཐུགས་སྨོན་དུ་ཡོད་ནོ་ཅེ་རྣམ་ཐར་བཟོ་རྩིས་ནས་སོང་ན་ར། དེ་ནང་ན་ར་བསྟན་ནོ་ནོ། དེའི་སེམས་ཅན་ནས་ཡིན་གྱི་ན་བཀའ་གདམས་ཕལ་ཆེར་བུ་ཆེ་ཟུ་ནང་ན་ར། ད་ལུང་བསྟན་འདྲ་བཏང་ངེ་འདི་ནས་མང་བོ་ད་མི་འདྲེན་ནས་འདྲེན་གྱི་ན་ང་བ་གི་འདྲེན་རྒྱུ་མང་གི་ར་ར། དེ་ཤེས་ནས་ཡིན་གྱི་ན་བཀའ་གདམས་ཕལ་ཆེར་བུ་ཆེ་མང་བོ་ལུང་གི་ཟེར་ནས་མི་ཚེ་ད་ཡིན་གྱི་ན། ད་ཞིག་ག་འདི་གན་གི། ད་འཇམ་དཔལ་རྩ་རྒྱུད་ལ་སོགས་པ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་བཀའ་འགྱུར་ན་ར་ལུང་གི་མང་བསྟན་ཡོད་ནོ་གི། ད་སྐྱེ་བ་ར་དེ་གདན་ས་ད་འདི་མོ་ཡིན་དང་ནི། ད་དེ་ཐུགས་ཀྱི་སྨོན་ལམ་གི་དབང་གི་རྒྱུ་རྐྱེན་རྟེན་འབྲེལ་ཚོགས་ད་ལས་བྱུང་བ་ནི་སྐབས་འདི་མོ་ཟིག་ད་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་གི་དགོན་པ་འདི་གསར་དུ་བཏབ་ཟིག་ཟེར་ན། དེས་ན་ད་འདི་ནས་ཡང་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེའི་སྐུ་ཕྲེང་དང་པོ་འདིའི་ད་རྒྱུ་མཚན་ཟིག་ད་འཁྲུངས་སོ་ར་འདི་རྩིས་ཚོ་ཟིག་ཞུ་དགོས་དང་ན། དེས་ན་ད་ཁུ་སང་གང་ནས་འཁྲུངས་ནི་རེད་ཟེར་ན། ད་འདི་ཡན་ཆད་ཀྱི་བཟོ་གྱི་ན་མ་ཟིག་ཡོད་དྲ། ད་ཕ་ཚ་བུ་རྒྱུད་ཀྱི་གནས་ཚུལ་དུ་མི་ཤེས་ནས། ད་ཨ་རིག་བ་འདི་མགོ་ཨ་རིག་བ་འདི་གི་བུ་སྲས་དང་ཆུང་བ་ནི་ད་དུ་ཟིག་ནས་ལས་མ་ར་ཅིག་ཧོང་ཚེ་ཀ་མའི་གི་སྐོར་ཡེ་སོ་རོགས་ཟེར་ནས་ཆུང་བ་ད་དུ་མོ་གི་ལོ་རྒྱུས་མང་ང་ཟིག་ཡོད་དྲ། ད་ཐམས་ཅད་པོ་དུ་མི་ཤེས་ནས་ལ་འདུག་ན། ཁུ་སང་འཁྲུངས་སོ་དངོས་གཞི་དུ་བཤད་ནས་འཇོག་རྒྱུ་ན། ད་སྔན་ཆད་ཡིན་གྱི་ན་གེ་སར་རྒྱལ་པོ་གི་བསང་བཏང་ནོ་གི་དབང་གི་མྱིང་ང་བསང་གཞུང་ཟེར་ནས་ཆུང་བ་ནི་བསང་ཁོག་ཟེར་གྱི་ཟིག་ག་བསང་ཁོག་གི་ལུང་ལག་འདི་དག་ཡིན་གྱི་ན་ད་བཟོ་ཡིན་གྱི་ན། རྡོ་གུར་བཟོ་ཟེར་ནས་ཆུང་བ་ན། ད་དུ་མོ་ལ་སོགས་ས་གནས་ཙིག་མྱིང་ལྕགས་ཡོད་ནོ་དུ་དོག་དུ་ར་ཐག་ཉེ་སོ་གི། ད་ཙི་ཙི་བོ་ཟིག་ཅི་ན་ཤར་ཕྱོགས་ཚ་འདི་ན་སུ་ནི་ཟེར་ན་རྒན་རྒྱ་ཟེར་ནས་རྒན་རྒྱ་བ་ནི། རྒན་རྒྱ་འདིའི་ནང་ནས་ཀྱང་རྒན་རྒྱ་སྟེང་རང་ཟེར་ནས་རྒན་རྒྱ་སྟེང་རང་གི་ལྷའི་ཁ་གདངས་ཟེར་ནི་ཟིག་ནི། དུ་དོག་བསྟན་གྱི་ན་ད་སྐབས་ཀན་སུའུ་ཞིང་ཆེན་གི་བསང་ཆུ་རྫོང་གི་རྒན་རྒྱ་ཤང་གི་ཁོངས་སུ་གཏོགས་ནི་རེད། ད་སུ་གྱི་ན་ལྷའི་ད་ཞིག་ལྷའི་ཁ་གདངས་ཟེར་གོ་ནོ་དུ་དོག་དུ་ན། ད་དབུས་རིགས་ཆེན་བཞི་གི་ཡ་གྱལ་གི་ནང་ནས་གདོང་ཤུགས་ཆེན་18་ཀྱི་ནང་ཚན་ད་དཔལ་ཤུལ་ཟེར་ནས་ཁྱེར་འོང་ནི། ད་སུ་གྱི་ན་ད་དུ་མོ་རྒྱུད་པ་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད། གདོང་ཤུགས་ཆེན་18་ཀྱི་ནང་གི་དཔལ་ཤུལ་དྲི། དཔལ་ཤུལ་འདི་དོག་འདི་དེ་རིང་ནངས་ཀ་བྲིས་ནས་འོང་གྱི་ན་ས་གནས་ཐག་རིང་ཟིག་གི་དཔལ་ཤུལ་གང་ན་ཡོད་ནི་རེད་ཟེར་གྱི་ན། ད་ཡི་གེ་གི་བརྡ་འགྲོ་ལོག་སོང་ཁྱེར་འོང་ནི། དཔལ་ཤུལ་ཟེར་ན་གོ་ནི་མ་རེད། བ་དེ་ཟེར་ནི་རེད། བ་དེ་ཟེར། ད་ཚིག་གཅིག་ཧ་ན་གྱི་ན་དཔལ་ཤུལ་དུ་ནི་ལས་བཟོ་གྱི་ན། ད་བཟོ་གྱི་ན་ག་ཟེར། དཔལ་ཤུལ་ཟེར། དཔལ་ཤུལ་ཟེར། ད་བཟོ་གྱི་ན་དབའ་ཤུལ་ཟེར། དེ་ནི་ལས་ད་དབའ་ཤུལ་ནི་ད་དེ་རིང་ནངས་ཀ་བ་དེ་ཟེར་གྱི་ནི་འདྲ། དུ་མོ་ག་ཟེར་ཚིག་འདི་ཡང་འགྱུར་གི་འདུག་རྒྱུ་ཟིག་ཡིན་གོ་གི། དེ་སོང་ན་ད། བརྡ་ནི་འགྲོ་ལོག་གི་ལོག་གི་འདི་ཁྱེར་སོང་ན་དེ་རིང་ནངས་ཀ་བ་དེ་ཟེར་ནི་རེད། བ་དེ་ས་ཆ་དེ་ན་ད་དེ་རིང་ནངས་ཀ་ད་ཀུན་མཁྱེན་ཆེན་པོ་འབྲུག་པ་རིན་པོ་ཆེ་འདིའི་བཟོ་གྱི་ན་དུང་སང་གི་འཁྲུངས་ཤུལ་དུ་དོག་དེ། ད་ལྷ་ཁང་ཡིན་གྱི་ན་ར་རྟེན་དང་བརྟེན་པར་བཅས་པ་བཞེངས་ནས་མི་ཚད། ད་བླ་བྲང་བཀྲ་ཤིས་འཁྱིལ་བ་སང་གི་དགེ་འདུན་པ་འགའ་རེ་གི་ཡོང་བའི་ཁྱེར་འོང་ནི་དེ་ན་ཕྱག་མཆོད་ལ་སོགས་པ་ཡིན་ནི་ན་བདག་སྐྱོང་ཡེད་གོ་ནོ་གི་གནས་ཚུལ་དུ་མོ་ཡོད་ནི་རེད། དེའི་གནས་དུ་ད་རྩ་ཡི་ཡོང་ན་མཇལ་ནི་ཟིག་ཡིན་གྱི་ན་ར། ད་ཁིར་ག་མཇལ་ས་ནས་དེ་རིང་ནངས་ཀ་ངེས་སུ་ཡོད་ནི། ད་བཟོ་གྱི་ན། རྒྱ་གི་ཐུང་ཤ་ཀོང་ལུ་སོགས་ཀ། ད་རེབ་གོང་ནས་ཧ་ར་བླ་བྲང་འགྱོ་གོ་ནོ་ལམ་ཆེན་དུ་དེ་རེ་སོང་ན་ད་ལོག་པ་གཡོན་ཕྱོགས་ཚ་ཟིག་ག་ད་སྤྱི་ལེ་ཟིག་ག་བཞི་ལྔ་ཟིག་གི་ཚད་དུ་མོ། དུ་མོ་གི་ས་གནས་དུ་མོ་ཟིག་རེད་ཟེར་ནས། ས་དེ་ནས་འཁྲུངས་རིའི་ཐ་ཚོ་གི་ཡབ་གི་མྱིང་ང་ད་བཟོ་གྱི་ན་དབའ་ཤུལ་དཔལ་འབུམ་རྒྱལ་ཟེར་ནི། དཔལ་འབུམ་རྒྱལ་ཟེར་ནི། ཡུམ་གི་མྱིང་ང་ཐར་མོ་བྱམས་ཟེར་ནི། དེ་གཉིས་གི་སྲས་ཡིན་ནི་ཆུང་ནི་ད་ས་གནས་དེ་ནས་འཁྲུངས་ནི་རེད་ཟེར་ནི། ད་ཀུན་མཁྱེན་དང་པོ་མོ་བཤད་གོ་ནི་གོ། ད་རྗེ་དུ་བ་སང་གི་ཉིན་ན་བཀྲ་ཤིས་འཁྱིལ་གི་ད་ས་སྟག་གླིང་ལ་སོགས་པ་ཡིན་ནི་ད་ལས་གནས་གཞི་དུ་བྱིན་གྱིས་བརླབས་པའི་ད་ལས་ནི་དགོན་པ་བཏབ་ནོ་གི་རིམ་པ་དེ། ད་གདན་རབས་ན་ཡང་རྒྱ་ཆེ་ནི་རེད། ད་དེ་ནང་ཧ་ར་མི་འཇོག་དེ་ནས་ད་ཁ་རྒྱ་ཚོ་དྲུག་གི་ཤིང་ཆ་དྲངས་ང་ཟེར་ནས། ད་ཚོའི་ཁ་རྒྱ་ཚོ་དྲུག་གན་གན་གྱི་ན་ཤིང་ཆ་དྲངས་ནས་མི་ཚད། ད་ཆོས་འཁོར་ར། ད་ཟམ་ས་ར། ད་རོང་ཚོ་ཆེན་18་ལ་སོགས་པ། དེ་ནས་ད་རོང་བོ་ཡར་ནང་མར་ནང་བཟོ། ད་རྡོ་སྦིས་ལ་སོགས་པ། ད་བཟོ་གྱི་ན། བཞི་མདོ་ར་ཟེར་རྒྱུ། དེ་ནས་ད་རྔ་བ་ར་ར་མདོ་ར་ཚ་ཀོ་ལ་སོགས་པ་འདི་ཐམས་ཅད་པོ་ནས་ཨ་ལག་བསྡུས་ནས་བཞག་ཡོད་ཟེར་རྒྱུ་རེད། ད་གར་ཐིག་ལ་སོགས་པ་ཡང་བསླངས་ནས་ཁྱེར་འོང་ནི། ད་ལས་མི་ལ་སོགས་པ་བསྡུས་ནས་བཞག་བཏང་ཁྱེར་འོང་ནི། ད་བཟོ་རྒྱུ་ན་སྦྱོར་དངོས་རྗེས་གསུམ་ཡོངས་སུ་རྫོགས་པ་གི་མཐུན་རྐྱེན་འགྲུབ་ནས་མི་ཚད། ད་འདུ་ཁང་ཀ་བ་80་ཅན། ད་དྲི་གཙང་ཁང་དང་དྲི་གཙང་ཁང་དང་བཅས་པ། ད་དེ་དག་ཏུ་བཟོ་རྒྱུ་ན་གསར་བཞེངས་གི་དབུ་བཙུགས་ད་ལས་ཁྱེར་འོང་ནི། ད་ཡོངས་སུ་འགྲུབ་ནོ་གི་རིམ་པ་དེ་དག་ཏུ་རྒྱ་ཆེ་ནི་ཟེར་ནས། དེ་ལྟ་ན་ད་དགོན་པ་འདི་ལྟ་བུའི་བཞག་བཏང་ནི་དགོན་པ་འདིའི་མཚན་ནི་ཆི་ཟིག་གི་ཟེར་ན། ད་དགེ་ལྡན་བཤད་སྒྲུབ་དར་རྒྱས་བཀྲ་ཤིས་གཡས་སུ་འཁྱིལ་བའི་གླིང་ཟེར་ནས་དེ་ཟེར་ནི། ད་ཟེར་ཡོངས་གྲགས་ད་ཚིག་བསྡུས་ནས་བཞག་བཏང་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ་བ་ཚང་ཟེར་ནི། བྱང་ཉི་མ་བླ་བྲང་ཚང་ཟེར་ནས་བྱུང་ནི། དེ་ནས་རིམ་གྱིས་བསྡུས་ན་བླ་བྲང་བླ་བྲང་ཟེར་ནས། བླ་བྲང་བླ་བྲང་ཟེར་ནས་དེ་གས་བཤད་ནི། བླ་བྲང་འདི་དག་འདི་ཆི་གི་བཤད་ལེན་འཇོག་རྒྱུ་ན་འཇམ་དབྱངས་བཞད་པའི་བཟོ་རྒྱུ་ན་བཞུགས་གནས་ད་བདེ་ཡངས་འདི་དག་འདི་གོ་དགོས་དང་ནི། ད་ནང་ཆེན་ལྟ་བུ་འདི་བླ་མའི་ཕོ་བྲང་ལྟ་བུ་དེ་གོ་དགོས་དང་ནི། ད་ཕྱིས་སུ་གང་ཟག་གི་མྱིང་ཡིད་ལ་ཐོགས་ནི། ཡིད་ཀྱི་བཟོ་རྒྱུ་ན་མྱིང་བདེ་བ་ཐོགས་ནི་ལ་སོགས་པ་དེ་མོ་ཐ་སྙད་ཀྱི་ནང་ན་མང་ང་གོ་མོ། ད་ཕྱིས་སུ་རྒྱུ་ན་བླ་བྲང་བླ་བྲང་ཟེར་ནས་དེ་དག་འདི་རྒྱུ་ན་དགོན་པ་གི་མཚན་ན་བླ་བྲང་ཐོགས་སོང་ནི། ད་ཕྱིས་སུ་ཡིན་ན་ར་ཐུན་མོང་གི་བླ་བྲང་ཟེར་རྒྱུ་དེ་དག་དེ་རེད། དེས་ན་ད་བླ་བྲང་དགོན་པ་འདི་ཡང་ལོ་རྒྱུས་ཟིག་ཡང་ཉུང་བསྡུས་ཟིག་ཞིག་གཏོང་དགོས་རྒྱུ་རེད། ད་མདོ་སྨད་ཀྱི་ས་ཆ་ན་བླ་བྲང་ཟེར་གོ་ནོ་འདི་དག་འདི་རྒྱུ་ན། ད་ཞིག་ད་འདིར་མོ། ད་སྤྱི་ལོ་ཟེར་ནས་ཡོངས་གྲགས་ཀྱི་བགྲང་བྱ་འདྲེན་སྲོལ་ཟིག་ཡོད་གི་རེད་ཟེར། འདི་དག་འདིའི་གོང་རོལ་གི་ད་བཟོ་རྒྱུ་ན་འདི་ནས་ཡང་གཞན་པ་མང་ཟིག་གི་དབང་གི་རེད་ནོ་གི་གནས་ཚུལ་དུ་ད་རྩིས་ཙོག་ཟིག་ཞིག་གཏོང་དགོས་རྒྱུ་རེད་ལ། ད་ཀྲོའུ་རྒྱལ་རབས་ཟེར་རྒྱུ་ཟིག་ར་ཆིན་རྒྱལ་རབས་ཟེར་རྒྱུ་ཟིག་གོ་གི་གི་བ། དེའི་དུས་སུ་ཡིན་གྱི་ན་འཇང་ནུབ་མ་གི་མངའ་ཁོངས་གཏོགས་ད་རེ་ཁྱེར་འོང་ནི་དེ་མོ་གི་དབང་གི་རེ་ནི་སྐབས་ཟིག་གི་ནི་ཡོད་གི། དེ་ནས་ད་ཧན་ནུབ་མ་གི་དུས་སུ་ད་བཟོ་རྒྱུ་ན་པེ་ཧྲི་ཟེར་གོ་ནོ་གི་ཁོངས་ང་སྦྱར་རེ་བཞག་བཏང་ཁྱེར་འོང་ནི། ཅིན་ཁྲིན་ཟེར་ནོ་གི་གསེར་མཁར་རྫོང་ཟེར་གོ་ནོ་དེ་དག་དེའི་མངའ་ཁོངས་ང་ཡང་གཏོགས་ནི་གི་དེ་མོ་ཟིག་གི་དུས་ཚོད་ལ་ཡོད་གི། ད་འདི་ལོ་རྒྱུས་འདི་འདི་ཁའི་འགྱུར་བ་ནི་འགྲོ་བྱུང་གི་བྱུང་གི་བུད་སོང་ནི། ད་ཁོ་འདི་མཐའ་གཅིག་གི་གཅིག་གི་ཐག་གི་བཅད་ལས་བཤད་མི་ཐུབ་ནི། གཅིག་གི་བཤད་ན་འདི་རྩ་བ་ནས་མ་རེད་ཟེར་ནས་ཡང་དེ་དགག་པ་རྒྱག་མི་ཐུབ་ནི། དེ་མོ་གི་རྣམ་པ་གྱུར་བ་ནི་རེད། དེ་ནས་ད་ཧན་ཤར་མ་གི་དུས་སུ་ཡིན་གྱི་ན་ཕྱི་མ་མཁར་རྫོང་ཟེར་ནས་ད་དེ་མོ་ཟིག་གོ་ཁར་ར། ད་བཟོ་རྒྱུ་ན་ཕྱི་མ་མཁར་ཟེར་ན་ད་ཟི་ལིང་འདི་ཚོ་ཆུ་འཕང་མཁར་ཚོ་ཟེར་གྱི་ནི་འདྲ་ཡོད་ནོ་གི། དེའི་མངའ་ཁོངས་སུ་གྱུར་རེ་ད་དང་ཁྱེར་འོང་ནི་ཡང་ད་དེ་ཤེས་ནི་དབང་གྱུར་རེ་ནི་སྐབས་ར། དེ་ནས་ད་རྒྱལ་རབས་ལྷོ་བྱང་གཉིས་གི་ཆེད་ལས་ད་ནོ་གི་སྐབས་སུ་ཡིན་གྱི་ན་ད་ཀ་ཆུ་གི་མངའ་ཁོངས་འདི་དག་འདེད་དུས་ནས་ཀ་ཆུ་འདི་ན་ད་ཁྲིན་ཆི་སི་ཧན་གི་སྐབས་བཟོ་རྒྱུ་ན་ར་ཡང་འདི་ཅིག་ག་ཟིག་ཡོད་གི་མོ། པེ་ལི་ཝན་ཧུ་བཟོ་ཟེར་ནས་ཁྱེར་འོང་ནི། ད་དེ་མོ་གི་བཟོ་རྒྱུ་ན་ད་སྲིད་དབང་གི་ལྟེ་གནས་ནི་འདྲ་དེ་མོ་གི་གྱུར་འོང་ནོ། ད་དེའི་མངའ་འོག་ཡ་ར་ཚིག་གི་མ་ར་ཚིག་ལས་སོང་ནི་ད་ས་གནས་ཟིག་རེད། ད་དེ་ས་གནས་གི་དབང་དུ་བཏང་རྒྱུ་བླ་བྲང་དགོན་པ་མ་ཆགས་གོང་ཟེར་གྱི་གོ། དེའི་རྫ་ནས་ད་བཟོ་རྒྱུ་ན་ཨ་ཤ་ཟེར་ནས། ཨ་ཤ་ཟེར་གྱི་ཟིག་ནོ་ཡང་ད་མི་རིགས་ཟིག་ནོ། དེའི་མངའ་ཁོངས་ཡང་གཏོགས་ནི་མི་ཚད། ད་སུའེ་རྒྱལ་རབས་ར་ཐང་རྒྱལ་རབས་འདི་མོ་སྐབས་སུ་ཡིན་གྱི་ན་ད་ཁོ་ཆུ་ཟེར་ནི་ལམ་ལུགས་ཟིག་གོ་ཀ། ད་ཁོ་ཆུའི་ལམ་ལུགས་དེ་དག་ཏུ་ད་ཁ་ཚང་ཨ་བོ་